ཐོག་མ་དེ་རྡ་རམ་ས་ལ་གི་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་གནས་སྡོད་བོད་མི་ཚང་མ་ལོག་རེད། ད་མི་མང་བྱས། དེ་ནས་དེ་ས་གནས་ལ་འགན་འཁྱེར་མཁན་གྱི་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་རེད། ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་བྱས། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་དང་། ཨ་ནི་གཞུང་ཁོངས་མ་ཡིན་པའི་གི་ད་སྒྲིག་འཛུགས་ཀྱི་ལྟེ་གནས་དེ་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད་རེད། ཚང་མ་དེ་ཡོད་ན་མེད་ན་མི་ཤེས། ད་གིན་འགོ་ཁྲིད་དེ་བ་ཅིག་འདུག་བསམ་བྱུང་། དེ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ད་དེ་རིང་ངས་སྲིད་སྐྱོང་གི་འགན་འཁྱེར་ནས། ཨ་ནི་གཞུང་འབྲེལ་གྱི་ད་མི་མང་ལ་བཀའ་མོལ་ཞུ་ཡག་ཐེངས་དང་པོ་གོ་སྐབས་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་བཀའ་ཤག་སྐབས་16གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཐོག་མ་འོས་གཞི་ལ་ལངས་པའི་སྐབས་ལ་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་བྱས། ཨ་ནི་ཅིག་སྲིད་སྐྱོང་གི་འགན་དེ་མི་མང་གིས་བསྐུར་བ་ཡིན་ན། ཨ་ནི་ཅིག་དོན་དག་ག་ཚོད་རེད་ད། ལས་དོན་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་གདེང་སྤོབས་ཅིག་གི་ཐོག་ནས་ཡར་ལངས་པ་རེད། ད་ག་ནང་བཞིན་བྱས་ནས་མི་མང་མང་ང་ཅིག་གིས་ད་རྒྱབ་སྐྱོར་བྱས་བྱས་འོས་འཕེན་ནས། ད་ད་ལྟ་སྲིད་སྐྱོང་རྐུབ་བཀྱག་དེ་ག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་མི་མང་གིས་ཡིད་ཆེས་བྱས་པ་ནང་བཞིན་ཅིག་གི་ལས་དོན་ཚོ་གི་ཆ་ཚང་ཅིག་འགྲོ་གི་ཡོད་མེད་ད་མི་ཤེས། དེ་ཡིན་ནའི་ད་མང་ཚོགས་ཀྱིས་རེ་བ་ཅིག་བཅོལ་བའི་སོང་ཙང་། ཨ་ནི་སོ་སོའི་ངོས་ནས་ཅིག་འདས་པའི་ལོ་2ལྷག་ཙམ་རིང་ལ་ཡ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་ཧུར་ཐག་འབད་ཐག་གི་ཞབས་ཕྱི་རེ་ཞུས་བྱས་འགྲོ་བསྡད་ཀྱི་ཡོད་པའི་ཁུལ་རེད། དེ་ཡིན་དུས་ཨ་ནི་ད་རིང་ལས་བསྡོམས་ཀྱི་ཚུལ་དུ་ཨ་ནི་བཀའ་ཤག་སྐབས་16པའི་གི་ད་འདས་པའི་ལོ་2ལྷག་ཙམ་རིང་ལ་ག་རེ་བྱས་ཡོད་རེད་ཟེར་གནད་དོན་གཅིག་རེད། ཨ་ནི་གཉིས་པ་འདི་ད་ཁྱེད་རང་ཚོ་ད་དེ་ཁ་སང་ཁྱེད་རང་ཚོ་དེ་ས་གནས་འགོ་འཛིན་གྱི་ཚོགས་ཁང་དང་རང་ནང་ཡིན་པ་རེད། ད་ལྟ་ང་ཚོ་གཞིས་སྤོས་ལས་གཞི་འདིའི་སྐོར་ལ་ཡང་ཁྱེད་རང་ཚོ་ཚོགས་འདུ་ཚོགས་བྱས། ཨ་ནི་བོད་ཀྱི་བང་ཆེན་གྱི་འདི་ལ་ཡང་གནས་ཚུལ་ཅིག་བཟོས་གནང་ཤག་དེ་ཚོ་མཇལ་སོང་། ཨ་ནི་ཁྱེད་རང་ཚོ་དགོངས་ཚུལ་ག་རེ་ཡོད་པ་དེ་ཚོ་གོ་ཡག་གི་གོ་སྐབས་བྱུང་སོང་། ནོར་བུ་གླིང་ག་གཡས་གཡོན་དུ་བ་ལས་སྙན་ཞུ་ཞིག་བརྒྱབ་ཡོང་གི་འདུག་ཨ་ནི་ཁ་སང་ཐུག་ག་ཡོང་གི་ཡིན་གསུང་གི་འདུག་ཐུག་ག་ཡོང་གི་མ་རེད། ད་ང་ཡང་བཅར་གི་ཡིན་ཟེར། མི་མང་རྩར་བཅར་རན་གི་འདུག་དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ཐུག་ག་ཡོང་གི་མ་རེད། ཨ་ནི་དེ་དུས་ང་ཚོ་བཀའ་མོལ་ཡོང་གི་རེད་ཟེར་ཞུས་པ་ཡིན། ད་དོན་དག་དེ་གཉིས་གཉིས་འདྲ་བོ་ཅིག་སྒང་ནས་ཞུས་བཞག་པ་ཡིན་ན་ང་ཚོ་ཏོག་ཙམ་ཁ་གསལ་པོ་བྱས། མ་འོངས་པ་ལས་ཀ་བྱས་པ་ཡིན་ནའི་བྱེད་བདེ་པོ་ཅིག་མ་གཏོགས་ཅིག་གི་གཞན་པ་ད་ལྟ་བྷི་རེག་ལ་མ་སོང་ནས་འགག་བསྡད་པ་ད། མདུན་ལ་ཡང་གོམ་པ་རྒྱག་མ་ཐུབ་ལྷག་བསྡད་ཡོད། དེ་མི་མང་གི་ཐག་གཅོད་དེ་མ་བྱས་པ་ཡིན་ན་ང་ཚོ་གོམ་པ་རྒྱག་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་འདིའི་སྐོར་དེ་ལ་ཏོག་ཙམ་ཅིག་ད་རིང་འགྲེལ་བཤད་དང་གསལ་བཤད་ག་རེ་ཞུ་དགོས་ན་ད་དུང་ཞུས་ཚར་བའི་རྗེས་ལ་ད་དུང་གསལ་པོ་མ་ཆགས་པ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ་བཏང་གནང་བ་ཡིན་ན་འགྲིག་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་ད་ཐོག་མ་ཡང་སླེབས་པའི་སྐབས་དེ་ཨ་ནི་5པའི་27དེ་དམ་བཅའ་ཕུལ་བ་རེད། ཨ་ནི་ཁྱེད་རང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་ལྟ་འདི་ནས་ས་གནས་འཐུས་ཚོགས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྐབས་དེ་དུས་ཙམ་པ་ད་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་བྱས། ཨ་ནི་ཕར་ཚུར་འགྲོ་ཡས་ཀྱི་དཀའ་ངལ་རེད་ཤག་གཞིས་ཆགས་ཁག་ལ་སྐོར་ར་རྒྱག་དགོས་བསམ་ནས་འགྲོ་ཡས་མི་འདུག་ཕྱི་རྒྱལ་ལུང་པ་ལ་གཞུང་ཚོ་ལ་ཞུ་གཏུག་བྱེད་ག་འགྲོ་དགོས་བསམ་ནས་འགྲོ་ཡས་མི་འདུག་ཆང་ས་ཆེན་ཆེན་པ་རེད། ད་རིང་དམ་བཅའ་ཕུལ་བ་དེ་སང་ཉིན་དེ་ལ་ཡང་འགྱིག་ཤོག་དེ་ག་ཚང་མ་གོན་བྱས་ནས་ནད་པ་ཚོ་ཐུག་ག་ཕྱིན་པ་རེད། འོ་འདི་འདྲའི་བྱས་ནས་འགོ་ཚུགས་ནས་ད་ཕྱི་ཟླ་8པ་ཙམ་བར་དུ། ཕྱི་ཟླ་6པ་7པ་8པ་ཙམ་རེད། ཟླ་བ་2ལྷག་ཞིག་དང་པོ་འཛིན་སྐྱོང་རང་སྒང་ལ་ཡང་དུས་ཚོད་བཏང་བྱས། ཨ་ནི་འཛིན་སྐྱོང་ནང་ད་སོ་སོའི་ཉམས་མྱོང་དང་བསྟུན་བྱས། ཨ་ནི་ཅིག་འགྱུར་བ་གཏང་དགོས་ཡ་རིགས་དང་། ཨ་ནི་ཅིག་འཛིན་སྐྱོང་ནང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། འདི་སྒང་ལ་ལྷག་པར་དུ་ཅིག་ཁྲིམས་དང་སྒྲིག་གཞི་དང་བཀོད་ཁྱབ་ཟེར་ཡ་དང་ལམ་སྟོན་ཟེར་ཡ་སོགས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཚང་མ་ལོ་ཡང་དུས་དང་བསྟུན་པའི་གི་གོ་ཡ་ཅིག་བསྐྱར་བཅོས་བྱེད་དགོས་ཡ་དེ་གའི་དེ་མ་བྱས་པ་ཡིན་ན། ཨ་ནི་སྔས་མ་ནས་གཏན་འབེབས་བྱས་བཞག་ཡོད་དེ་ག་རང་གཞི་བཅོལ་ནས་ཕྱིན་པ་ཡིན་ན་དེང་སང་གི་དུས་ཚོད་དང་མ་འཚམ་པ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཚོ་བསྐྱར་བཅོས་བྱེད་ཡ་ཚོ་ལ་དུས་ཚོད་ཞེ་པོ་འགོར་གྱི་འདུག་ག་རེ་ཟེར་ན་ང་ཚོ་ད་གྲོས་ཚོགས་ནང་དེ་ཁྲིམས་དང་སྒྲིག་གཞི་དེ་འདྲ་བཟོ་ཡ་གི་ཉམས་མྱོང་འདྲ་བོ་ཏོག་ཙམ་ཡོད་རེད་དེ། ཡིན་ནའི་ད་ལས་བྱེད་མཉམ་དུ་གོ་བསྡུར་བྱེད་དགོས་རེད་བ། ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ག་འདྲས་ཡོང་ས་རེད། ཁྱེད་རང་ཚོ་ངོས་ནས་ད་ལྟ་བར་དུ་དངོས་སུ་ལག་ལེན་བསྟར་བསྡད་ཀྱི་ཡོད་དུས་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ག་ཚང་མ་སྐད་ཆ་དྲིས། ཡང་མར་བཏང་ཡང་ཡར་ཡོང་མར་བཏང་བྱས་ནས། ཁྲིམས་དང་སྒྲིག་གཞི་རེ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 ་ལ་ཡང་ཐེངས་མ་བཞི་ལྔ་དྲུག་དེ་འདྲའི་ཚོགས་འདུ་དེ་འདྲའི་ཚོགས་ཐུབ་ཀྱི་འདུག་ཁོ་གཅིག་བརྟན་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཁོ་རང་ཁོ་རང་རིམ་པ་གཅིག་རེད། ཡང་འཛིན་སྐྱོང་རང་གིས་བྱེད་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་གས་དེ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དེ་གས་དེ་བསྐྱར་བཅོས་བྱས་ལས་དུས་ཚོད་ག་ལ་གང་འཚམ་ཅིག་ད་ལྟ་ཡི་ཆ་ཚང་ཅིག་ཚར་མེད། ད་རེ་བ་འདྲ་བོ་འདི་ལ་ཨ་ནི་ད་ལན་ཕྱི་ཟླ་9པའི་གི་ཏ་རིག་19གི་སྔོན་ལ་ཡ་ད་བདུན་ཕྲག་གཅིག་ཙམ་མ་གཏོགས་ལྷག་མི་འདུག་བ། ད་ལྟའི་ཁྲིམས་དང་སྒྲིག་གཞི་ཁ་ཤས་ཤིག་གཏན་འབེབས་བྱེད་དགོས་ཡོད། དེ་གས་དེ་ཅིག་ཚར་བ་ཡིན་ན་ཨ་ནི་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་མང་ཆེ་བ་ཅིག་ཚར་བྱས་ད་ཆབ་སྲིད་དང་དེ་ཚོའི་སྒང་ལ་ཡང་ལས་ཀ་ཏོག་ཙམ་ཞིག་ཤུགས་ཆེ་ཞིག་བྱེད་ཐུབ་ན་བསམ་ནས། ཨ་ནི་ཁྲིམས་དང་སྒྲིག་གཞི་ནང་ནས་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། དང་བླངས་ལྕགས་སྐུད་ལག་དེབ་འདི་བཀོད་དེ་རྙོག་དྲ་ཚ་ཤོས་ཅིག་རེད། ང་སྤྱིར་བཏང་སྤྱི་འཐུས་ནང་ལོ་20་བསྡད་པ་རེད། དོན་གཅོད་ལོ་གཅིག་ལྷག་ཅིག་བྱས་པ་རེད། དེའི་སྐབས་ལ་ཡིན་ནའི་ཡང་ཨ་མི་རི་ཀ་ནང་ལོགས་ལ་ཡང་དེ་འདྲའི་དཀའ་ངལ་ག་རེ་ཡོད་མེད་དེ་གས་དེ་ནམ་རྒྱུན་ནས་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དཀའ་ངལ་དང་པོ་དེ་དང་བླངས་ལྕགས་སྐུད་ལག་དེབ་སྐོར་ལ་ཡང་སེལ་བྱས། ད་ང་ཚོའི་ལངས་ཕྱོགས་དེ་བཀའ་ཤག་སྐབས་16་པའི་གི་ལངས་ཕྱོགས་དེ་ཨ་ནི་བོད་ནས་ཚུར་ཕེབས་བཞག་པ་ཨ་ནི་ཡང་བོད་ཀྱི་ཕ་མའི་མིང་བྲིས་མ་ཐུབ་པ་བྱས། ཨ་ནི་དེ་བཙན་བྱོལ་ནང་ལོགས་ལ་མི་གཞན་པ་གི་མིང་ཕ་མའི་མིང་བྲིས་དགོས་ཡ་དང་ཁ་བྱང་གཞན་པ་སྤྲད་དགོས་ཡ་དང་དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་ཆགས་ཡོད་རེད། དེ་ང་ཚོ་གནས་སྟངས་ཀྱི་དབང་གིས་རེད་མ་གཏོགས་ཅིག་ང་ཚོ་རྫུན་བཤད་མཁན་བྲོ་ནས་རྫུན་བཤད་བཞག་པ་དེ་འདྲ་གང་མ་རེད་བ། དེ་ཡིན་དུས་ཙམ་པ། དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ནས་ཡིན་དུས་ཨ་ནི་ཡིག་ཆ་མང་པོ་ཅིག་ལ་ཡ་ད་མིང་ཏག་ཏག་མ་བསྡད་པ། ལོ་ཏག་ཏག་མ་བསྡད་པ། ཕ་ཡུལ་ཏག་ཏག་མ་བསྡད་པ་བྱས་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་བཀའ་ཤག་སྐབས་16་པའི་གི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། གཞུང་གཅིག་གི་ཨ་ནི་དང་པོ་བོད་པ་ཡིན་ཕྱིན་ཆད་ལ། བོད་མི་ཡིན་ཕྱིན་ཆད་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ངེས་པར་དུ་སྤྲད་དགོས་ཡ། ཆ་རྐྱེན་གཞན་གང་ཡང་མེད་པའི་ཐོག་ནས་བོད་པ་ཡིན་པའི་ཁུངས་སྐྱེལ་ཞུས་པ་ཡིན་ན། དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཡ་དང་། ཨ་ནི་དང་བླངས་དཔྱ་དངུལ་ནང་གི་ནང་དོན་འདི་གའི་དེ་ཡང་ད་ད་ལྟའི་གི་གནས་བབ་དང་ཁྱེད་རང་ཚོ་མིང་དང་ཅིག་སྐད་ཆ་དེ་ཚོ་མཐུན་གྱི་མེད་པ་འགྲོ་བཞིན་པ་ཡིན་ན། ཨ་ནི་རྒྱ་གར་ལ་བསྡད་ཡོད་ན་རྒྱ་གར་གཞུང་རེད། རྒྱ་གར་གཞུང་གིས་སྤྲད་བཞག་པའི་ཡིག་ཆ་ག་འདྲ་ཕྱིན་པ་ཡིན་ནའི་ཨ་དྷར་ཀཱར་ཡིན་ནའི་རེད། རེ་ཤོན་ཀཱར་ཡིན་ནའི་རེད། ཨའི་སི་ཡིན་ནའི་རེད། ག་རེ་སྤྲད་བཞག་ཡོད་པ་ཡིན་ནའི་འདི་ལ་གཞི་བཅོལ་བྱས་འདི་གཞི་བཟུང་བྱས་ནས་འགྱུར་བ་བཏང་ཡ་དེ་ང་ཚོ་བྱེད་ཀྱི་ཡིན་ཞེས་བྱས། ད་ད་ལྟ་མང་པོ་ཅིག་གི་དཀའ་ངལ་སེལ་ཐུབ་ཡ་དང་ཉེ་བའི་ཆར་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ད་ལས་རིམ་ནང་གཟིགས་ཡོད་རེད། དང་བླངས་དཔྱ་དངུལ་ད་ཕུལ་ཡ་དེ་དང་བླངས་རང་གི་ཐོག་ནས་ཡིན་མ་ངས་དྲན་ཚོད་བྱས་པ་ཡིན་ན་ཕལ་ཆེར་69་དུ་བ་ལ་ཡ་ལོ་འཁོར་ལས་བསྡོམས་ཚོགས་ཆེན་ཚོགས་པའི་སྐབས་དེ་ཨ་ནི་སྐུ་མདུན་གྱིས་ད་ཕལ་ཆེར་བོད་མི་བཙན་བྱོལ་བོད་གཞུང་གི་འགྲོ་གྲོན་གྱི་འགན་ཡོངས་རྫོགས་དེ་ང་གཅིག་པོ་ཡོང་མ་རེད་ད་གསུང་ཡ་དེ་འདྲའི་བཀའ་སློབ་ཅིག་དེ་འདྲའི་ཅིག་གི་མཇལ་བ་ཅིག་དྲན་གྱི་འདུག་དེ་ཡིན་དུས་ཙམ་པ་དེ་དུས་ཏོག་ཙམ་ང་ཚོ་དཔལ་འབྱོར་དཀའ་ངལ་འཕྲད་མེད་འགྲོ་བསམ་ས་ཁ་སང་དཀའ་ངལ་ཆེན་པོ་ཅིག་གི་འོག་ནས་སྤྱི་ཚོགས་བཟོས་ནས་ཡོང་བ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཝཱ་ར་ཎ་སི་ནས་བྱས་ནས་ཁོ་ཚོ་ཁག་ཅིག་གི་འགན་འཁྱེར་བྱས་1972་ལོ་ལ་ཡང་ད་སོ་སོའི་གི་དང་དུ་བླངས་ནས་མི་མང་རང་གི་དང་དུ་བླངས་བྱས་ཨ་ནི་ལོ་རེ་རེ་རེ་ལ་ཡང་སྒོར་མོ་གཉིས་གཉིས་གསུམ་གསུམ་ཡིན་ཅིག་དེ་ཕུལ་གྱི་ཡིན་ཞེས་བྱས་ད་ད་ལྟ་ང་ཚོ་རྒྱུན་མ་ཆད་བྱས་འགྲོ་བསྡད་ཡ་དེ་དེ་རེད། ང་སྤྱི་འཐུས་དུ་སླེབས་པ་ནས་བྱས་ད་དེ་སྔོན་ལ་ཡང་ཧ་མ་གོ་དེ་ཞེ་དྲག་དངུལ་འབོར་གྱི་དེ་ཚོ་ངས་ད་ལྟ་ཞེ་དྲག་ཞིབ་འཇུག་བྱས་རག་མ་སོང་། དེ་ཡིན་ནའི་ང་སྤྱི་འཐུས་སླེབས་པ་ནས་བྱས་ད་ལྟ་བར་དུ་ང་ཚོ་དང་བླངས་དཔྱ་དངུལ་རྩ་བ་ཉིད་ནས་སྤར་ཡོད་མ་རེད། དེ་མ་སྤར་ཡ་དེ་ད་སྤྱི་ཚོགས་ནང་ལོགས་ལ་གནས་བབ་མི་འདྲ་མི་འདྲ་མི་འདྲ་ཡོད་དུས་ཙམ་པ་ལ་དཔལ་འབྱོར་ཡོད་མཁན་ཚོ་ཡིན་པ་ཡིན་ན་ཡང་སོ་སོའི་དང་དུ་བླངས་བྱས་འཕར་མ་ཕམ་འབུལ་ཟེར་ཡ་དེ་ཕུལ་ཡ་ཡོད་པ་རེད། དེ་ཡིན་དུས་ཙམ་པ་ཅིག་ཕུལ་ཡ་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ཕམ་འབུལ་གྱི་ངོ་བོ་ཐོག་ནས་ཕུལ། ཨ་ནི་སོ་སོ་སོའི་གི་སྐལ་ལ་སུ་རུབ་དེ་ད་དང་གི་ཡར་ཕུལ་ཡ་དེ་སྒོར་མོ་46་རེད། འདིའི་སྒང་ལ་ཟས་བཅད་ཁ་ན་སྒོར་མོ་36་རེད། ད་ལོ་རེ་རེར་སྒོར་མོ་གསུམ་གསུམ་བྱས། རྗེས་ལ་བཞི་བཞི་བཟོས་ཡིན་ན་འདུག་བྱས་ནས་མ་གཏོགས་48་འདིའི་སྒང་ལ་སྒོར་མོ་10་ཅིག་ཟས་བཅད་ཀྱི་དོད་སྒོར་མོ་10་དེ་རེད་བ། ད་ཟས་བཅད་དོད་དེ་ཡང་སྐབས་དེ་དུས་ཙམ་པ་ཟས་བཅད་ཀྱི་དོད་བཟོས་པའི་སྐབས་དེ་ལ་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཟེར་ན། ལོ་གཅིག་ནང་ལོགས་ལ་ཉི་མ་གཉིས་ཁ་ལག་ཟ་གི་མེད་ཟེར་གོ་ར་ད། སྨྱུང་གནས་སུ་རུ་ཞིག་བསྡད་ཀྱི་ཡིན་ཟེར་མཁན་སུ་རུ་ཞིག་རེད། ལོ་གཅིག་ནང་ལོགས་ལ་ཉི་མ་གཉིས་ཁ་ལག་མ་ཟས་པའི་དོད་དེ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་སྤྱི་པའི་རྩ་དོན་གྱི་ཆེད་དུ་ཕུལ་གྱི་ཡིན་ཟེར་ཡ་སུ་རུ་ཞིག་རེད། ཡིན་ནའི་ད་ད་ལྟ་བར་དུ་ལོ་རེ་རེ་ལ་ཡ་ཉི་ཁ་ས་ཉི་མ་རེ་རེ་ལོ་གཅིག་ལ་ད་ཉི་མ་གཉིས་ཀྱི་ཟས་བཅད་ཀྱི་དོད་དེ་སྒོར་མོ་ལྔ་ལྔ་མ་གཏོགས་ཕུལ་གྱི་ཡོད་མ་རེད། ལོ་གཅིག་ལ་སྒོར་མོ་10་རེད། ད་སྒོར་མོ་10་གི་དེ་བ་གང་ཅི་དེ་མེག་ལོ་གང་ཞིག་གཡས་གཡོན་འགྲོ་བ་ཡིན་ན་ད་ཇ་ཕོར་པ་གང་རག་ཡ་གི་ཁག་པོ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ད་ད་ལོ་ཕྱི་ཟླ་3་པའི་དེའི་སྔོན་གྱི་གྲོས་ཚོགས་དེ་ལ་སྤྱི་འཐུས་ཁག་ཁ་ཤས་ཅིག་གིས་ད་དེ་གའི་དེ་ལས་སྤར་དགོས་འདུག་ཟེར་ནས་གསུངས་པ་ནང་བཞིན་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་མང་ཚོགས་བསམ་ཚུལ་བསྡུས་བྱས་ད་ད་གཞི་ནས་ད་སྒོར་མོ་ལོ་གཅིག་ལ་སྒོར་མོ་150། ཨ་ནི་ཟས་བཅད་ཀྱི་དོད་སྒོར་མོ་22་བྱས་སྒོར་མོ་50་བྱས་བྱས་ད་སྒོར་མོ་200་200་ཅིག་ད་ལོ་ནས་ཡང་གསར་པ་བསྡུ་ཡ་ཅིག་དང་། ཨ་ནི་ཕྱི་རྒྱལ་ལ་ད་སྤར་དགོས་མི་འདུག་ཟེར་ནས་མང་ང་གསུངས་པ་རེད། ད་ག་རང་བཞག་ཡོད་རེད། ད་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཌོ་ལར་46་རེད། དེའི་སྒང་ལ་ལས་ཀ་ཡོད་པ་ཡིན་ན་ཌོ་ལར་50་བྱས་བྱས་ཌོ་ལར་99་ད་ལོ་གཅིག་ལ་འདུག་སེ་ཕུལ། གཞུང་ཞབས་ལས་བྱེད་ཚོ་དང་བོད་པ་ད་ལྟ་རྒྱ་གར་དམག་སྒར་ནང་ལ་ཡོད་བསྡད་མཁན་དེ་གས་དེ་རྐང་ཕོགས་བརྒྱ་ཆ་2་དང་རྩ་ཕོགས་བརྒྱ་ཆ་4་ག་གི་ཐོག་ཡོད་པ་ཡིན་ནའི་དེ་ཕུལ་བསྡད་དགོས་རེད། དེ་གཞུང་ཞབས་ལས་བྱེད་དང་ཚང་མ་ལོག་ཕུལ་བྱས་ང་ཚོ་ལོ་གཅིག་ནང་ལོགས་ལ་ཡང་ད་ཨ་ མི་རི་ཀའི་ཌོ་ལར་ས་ཡ་3་ཟེར་མཁན་དེ་འདི་འདྲས་བྱས་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་མི་མང་གཅིག་པོ་གིས་སྒོར་མོ་46་46་ཕུལ་ཞིག་འདི་གཅིག་པོ་ད་ག་གི་ཁུར་ཅིག་ཡོང་ཡ་ཡོད་མ་རེད། དེ་བྱེད་དུས་ཁྱོན་ཡོངས་ནས་ད་ལྟ་ང་ཚོ་ཅིག་ལོ་གཅིག་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན། སྒོར་མོ་100་ནང་ལོགས་ནས་སྒོར་མོ་8་དང་ཨ་ན་8་དེ་ད་ང་ཚོ་མི་མང་ནས་བསྡུས་བཞག་པ་དེ་ཡར་ཡོང་གི་ཡོད། འདི་ཕལ་ཆེར་ཨ་མི་རི་ཀའི་ཌོ་ལར་བརྩིས་ན་ས་ཡ་3་འདྲ་བོ་ཞིག་རེད། ད་ས་ཡ་3་གྱི་འགྲོ་སོང་འདི་ང་ཚོ་ཕྱི་རྒྱལ་དོན་གཅོད་ཁག་12་དེ་གཅིག་པོ་འགྲོ་སོང་བཏང་ཡ་ལས་ས་ཡ་3་གྱི་འདང་མ་འདང་འདྲ་བོ་ཞིག་དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་རེད། འོ་འདུག་ཟེར་དུས་ཙམ་པ་ད་91%་དང་ཨ་ན་8་དེ། སྒོར་མོ་91་དང་སྒོར་མོ་100་ནང་ལོགས་ནས་ལོ་གཅིག་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན། སྒོར་མོ་8་དང་ཨ་ན་8་དེ་བོད་པ་ནས་ཡར་ཡོང་བ་རེད། སྒོར་མོ་91་དང་ཨ་ན་8་དེ་ད་སློང་རྐྱང་རྐྱང་རྒྱབ་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འགྲིག་ཐག་ཆོད་འདྲ་བོ་ཅིག་ད་ང་རང་ཚོ་གི་དགོས་ཡ་ང་ཚོ་གི་འདོད་པ་ནང་བཞིན་ད་ཡོང་ཡ་ཡོད་མ་རེད་པ། ཡིན་ནའི་ང་ཚོའི་དགོས་མཁོ་ལ་གཞི་བཞག་པའི་གི་ཨ་ནི་ཅིག་1959་ནས་བྱས་བྱས། ད་དཀའ་ངལ་ཆེན་པོའི་གི་འོག་ནས་ཨ་ནི་རོགས་ཚོགས་རབ་དང་རིམ་པས་ཀྱི་གང་ཟག་སྒེར་གཅིག་པུ་དེ་འདྲས་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། གཞུང་གི་ངོས་ནས་ཡིན་ནའི་རེད། འདུག་བྱས་བྱས་རོགས་བྱས་དེ་གི་ཆོག་བྱས་བྱས་ད་ད་ལྟ་འདུག་བྱས་ཆགས་པ་རེད། ད་ང་ཚོ་ད་ལྟའི་སྤྱི་ཚོགས་ནང་བལྟས་པ་ཡིན་ན་གང་ཟག་སྒེར་སོ་སོའི་གི་གནས་སྟངས་བལྟས་པ་ཡིན་ན་ག་ལ་གང་འཚམ་ཡར་རྒྱས་ཕྱིན་བསྡད་ཡོད་རེད། རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ཡར་རྒྱས་ཕྱིན་བསྡད་ཡོད་རེད། གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཞེ་དྲག་ཡར་རྒྱས་ཕྱིན་བསྡད་ཡོད་རེད། ང་གཞིས་ཆགས་སྤུ་གུ་ཞིག་རེད། མི་ནས་སྐྱེས་ནས་འཚར་ལོངས་བྱས་བྱས་པ་རེད། 96་ནས་སྤྱི་འཐུས་བྱས་པ་རེད། ངས་གཞིས་ཆགས་མང་པོ་སྐོར་ར་བརྒྱབ་ཚར་བ་རེད། ད་ད་ལྟ་སྲིད་སྐྱོང་བྱེད་དུས་ཙམ་པ་ལ་འདས་པའི་ལོ་2་རིང་ལ་ཡང་ཨ་ནི་གཞིས་ཆགས་ཚང་མ་སྐོར་ར་བརྒྱབ་བྱས་ད་བལ་ཡུལ་ལ་ནི་ང་འགྲོ་ཆོག་གི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གི་ནུས་པ་འདི་བལ་ཡུལ་གྱི་གཞུང་སྒང་ད་ཡིན་པ་བྱས་ཨེར་པོར་ཊི་གི་ཨི་མི་གྷི་རེ་ཤུན་ལས་པའི་ངའི་མིང་བཏང་བྱས། ངའི་མིང་གཅིག་པ་དེ་འདྲ་གཉིས་ཤིག་ཕར་ལོག་ཚར་ནས་བལ་ཡུལ་ནང་འཛུལ་མ་བཅུག་བྱས་བྱས། ངའི་པར་བཏང་མི་འདུག་ཡང་ཁོ་ཚོས། རྒྱ་མི་ཨོ་གྲུང་པོ་ཡོད་བསམ་རྒྱུ་དེ། ངའི་མིང་དེ་སྤྲད། པར་དེ་མ་སྤྲད་པ་བྱས་གཞན་པ་ཚོ་གི་པད་མ་ཚེ་རིང་འདི་མེད་རེད་མེད་ལབ་པ་ཡིན་ནའི་ཁྱོན་ནས་མ་ཉན་པ་བྱས་བྱས་ཕར་ལོག་པ་དེ་འདྲ་བྱུང་ཡོད་རེད། བལ་ཡུལ་ད་ལྟ་འགྲོ་ཐུབ་ཀྱི་མི་འདུག་ད་ཡིན་ནའི། ག་ས་བལ་ཡུལ་ད་ལྟ་འགྲོ་མ་ཐུབ་པ་དང་ཨ་ནི་འབྲུག་ལ་ཏོག་ཙམ་ཞིག་གནས་སྟངས་དེ་འདྲ་ཞིག་རེད། དེ་ཡིན་དུས་ད་ད་ལྟའི་གནས་སྐབས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པ་རྒྱ་གར་ནང་ལོགས་ལ་བོད་མི་ཕལ་ཆེར་7000་7200་བར་ལ་དེ་འདྲའི་འདྲ་པོ་ཆགས་ཀྱི་འདུག་ཁ་ཅིག་ཐོ་ལེན་པའི་སྐབས་ལ་ཡང་ཚང་མ་ལོག་རྒྱག་རོགས་མ་བྱས་པ་བྱས་བྱས་ཡང་ང་ཚོ་གྲངས་ཐོ་དེ་ཚད་ལྡན་མེད་བྱས་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་ཨ། མི་མང་ལ་རེ་སྐུལ་ཞུ་ཡས་དེ་འདི་རེད། མི་འབོར་གྱི་ཐོ་གཅིག་དེ་ཤོག་གུ་བཞི་ལྔ་དེ་འདྲ་རྒྱང་མང་བ་བྱས་ཤོག་གུ་གཅིག་རང་གཅིག་རྒྱང་ཡང་རྐང་བཙུགས་ནས་ཐུང་ཐུང་བཟོས་བྱས་མར་བཏང་བ་ཡིན་ཏེ་དེ་ཚད་དང་ལྡན་པ་མ་རྒྱང་དུས་ཙམ་པ་ད་ད་རིང་རྡ་རམ་ས་ལར་མི་ག་ཚོད་ཡོད་རེད་ཟེར་ན་ང་ཚོ་ལབ་ཡ་ཡོད་མ་རེད། ང་ནི་ཤེས་ཀྱི་མེད་ལབ་ན་མ་གཏོགས་ཅིག་ལབ་ཡ་ཡོད་མ་རེད། དེ་ང་རང་ཚོ་ངོ་ཚ་པོ་དེ་ང་རང་ཚོ་མི་མང་གིས་བཟོ་གི་འདུག་བ། ང་རང་ཚོ་མི་མང་གིས་བྱེད་དགོས་ཡ་ཤོག་གུ་གཅིག་རྒྱང་དགོས་ཡ་དེ་རྒྱང་རོགས་བྱེད་ཀྱི་ཡོད་མ་རེད། ར་རྒྱུ་མཚན་ཁ་ཤས་ཀྱིས་རྒྱུ་མཚན་སྣ་ཚོགས་འདྲ་པོ་བཤད་བསྡད་ཀྱི་ཡོད་རེད། ར་དེ་ཚོ་ཆོ་ཡོད་མ་རེད། དེ་དགོས་པ་རྒྱུ་མཚན་དེ་ངས་རྗེས་ལ་ཞུ་ནས་འགྲིག་གི་འདུག་འོ་འདུག་བྱས་བྱས་གང་ལྟར་ད་ད་ལྟའི་གནས་སྟངས་དེ་འདྲ་འདྲ་པོ་ཞིག་རེད། ཕྱི་རྒྱལ་ལ་ཡ་ད་ཕལ་ཆེར་50000་ཞིག་སླེབས་བསྡད་མེད་འགྲོ་བསམ། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་གྲངས་ཐོ་ཏག་ཏག་མ་རེད་པ་བྱས་ཕྱི་རྒྱལ་གྲངས་ཐོ་མ་རག་བར་དུ་ང་གསལ་བསྒྲགས་ག་རེ་བྱེད་ཀྱི་མེད་ཟེར་ལབ་ཡོད། དེ་ཡིན་དུས་འོ་དེ་འདྲས་བྱས་བྱས་ད་ད་ལྟའི་གི་གནས་སྟངས་འདྲ་པོ་ཞིག་འདུག་སེ་རེད། ཨ་ནི་ད་ཁྱོན་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཨ་ནི་འགན་འཁྱེར་དགོས་ཡ་དེ་གལ་ཆེ་ཤོས་དེ་ད་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་བཅའ་ཁྲིམས་ནང་ལ་གསལ་བསྡད་པའི་གི་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་ད་དེ་གལ་ཆེ་ཤོས་ཀྱི་ལས་འགན་ནང་ནས་ལས་འགན་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ཡིན་ནའི་ད་རྒྱ་ཟེར་མཁན་དེ་ང་ཚོའི་བོད་པའི་ཁ་དཔེ་ལ་ཡོད་རེད། རྒྱ་དོགས་པས་ཕུང་། བོད་རེ་བས་ཕུང་ལབ་མཁན་ནང་བཞིན་བྱས་ནས་རྒྱ་ཚོ་དོགས་པ་ཚ་པོ་ཞེ་པོ་ཅིག་རེད། བྱས་ཙང་ད་ད་རིང་ང་ཚོ་གཞན་པ་གས་ཞུ་ཐུབ་ཀྱི་མ་རེད། ཨ་ནི་གཞུང་འབྲེལ་གྱི་ང་ཚོ་འབྲེལ་བ་ད་ལྟ་གང་ཡང་མེད། གཞུང་འབྲེལ་མ་ཡིན་པའི་གི་འབྲེལ་བ་དེ་འདྲ་ཡོད་རེད། ཡིན་ནའི་དེ་གས་དེ་གོམ་པ་རྒྱབ་ཀྱི་རྒྱབ་ཀྱི་བྱས་བརྟན་པོ་བྱས་བྱས་གོམ་པ་རྒྱབ་བྱས་ང་ཚོ་འགྲོ་ཡ་འདི་ལས་ལྷག་ཞིག་ད་རིང་ངས་ཞུ་ཐུབ་ཀྱི་མ་རེད། བོད་སྐད་ཀྱི་དཀའ་རྙོག་དེ་སྐོར་དེ་མང་པོ་མང་པོ་ཞུ་བཤད་པ་ཡིན་ན་ཕན་ལ་ཕན་གྲོགས་ཡོད་གནོད་གྲོགས་ཡོད་དེ་ཞུ་ཤེས་ཀྱི་མ་རེད། དེ་ཡིན་དུས་ཚང་མ་འདི་སྒང་ལ་ང་ཚོ་ཧུར་བརྩོན་བྱས་བྱས་ལས་ཀ་བྱེད་བསྡད་ཡོད་ཟེར་ནས་དེ་གཅིག་ཞུ་ཡ་དང་། ལས་འགན་གཉིས་པ་དེ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་ད་གིན་ངས་ཞུ་ཡ་དེ་རེད། ད་ང་ཚོ་ཐོག་མ་ཡར་སླེབས་པའི་སྐབས་དེ་དཀའ་ངལ་ཆེ་ཤོས་གཉིས་མཐོང་བ་རེད། དཀའ་ངལ་གཅིག་དེ་ད་སྔས་མ་ནས་འགྲོ་བསྡད་པ་རེད། སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་དེ་དངོས་སུ་འདི་སྒང་ལ་ཞིབ་འཇུག་བྱས་བྱས་གྲངས་ཀ་ག་འདྲས་ཆགས་ཀྱི་འདུག་དེ་ཚོ་གྲངས་ཀ་དེ་ཚད་དང་ལྡན་པ་ཅིག་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་བཀའ་ཤག་སྐབས་16་པ་ཡར་སླེབས་བྱས་ང་ཚོའི་དཀའ་ངལ་གཅིག་དེ་ད་བོད་མིའི་རུབ་སྡོད་གཞིས་ཆགས་ཟེར་ནས་ རུག་རུག་བྱས་བསྡད་བསྡད་པའི་གཞིས་ཆགས་དེ་གའི་དེ་ད་འཐོར་འགྲོ་གི་ཡོད་པ། ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གཞིས་ཆགས་ལ་གནས་མ་ཐུབ་པ་བྱས་བྱས་ཐོན་འགྲོ་གི་ཡོད་པ། དེ་ཐོན་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་གཞོན་སྐྱེས་མང་པོ་ཅིག་ཐོན་འགྲོ་དུས་ཙམ་པ་ཨ་ནི་སྤུ་གུ་སྐྱེ་མཁན་ཡོད་མ་རེད་ད། ངས་འདི་དཔེ་འདི་བ་འདི་ར་བཞག་ཡ་དེ་རེད། 2022་ལོ་ལ་ཡང་ནད་ཡམས་ཤུགས་ཆེན་པོ་ཁྱབ་བསྡད་དུས་མི་ཚང་མ་ནང་ལ་བསྡད། ལས་ཁུངས་ལ་ཞེ་དྲག་འགྲོ་མ་ཐུབ་པ་བྱས་བྱས་སྤུ་གུ་མང་པོ་སྐྱེ་ཡ་གི་དུས་ཚོད་འདྲ་བོ་ཅིག་རེད། ཡིན་ནའི་བ་འདི་ར་ལ་ལོ་གང་འཚམ་སྤུ་གུ་གཅིག་སྐྱེས་ཡོད་མ་རེད། ཡོད་མི་600་700་ཅིག་ཡོད་ཟེར་གི་ཡོད་རེད། གྲངས་ཀ་ལ་1000་ལྷག་ཡོད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ནའི་ས་གནས་རང་ལ་ཡང་སྤུ་གུ་གསར་པ་ལོ་གཅིག་ནང་ལ་སྤུ་གུ་གཅིག་སྐྱེས་ཡོད་མ་རེད། ད་དེ་གཅིག་མ་སྐྱེས་དུས་ཙམ་པ་ལ། གཅིག་གིས་མ་སྐྱེས་དུས་ཙམ་པ་ལ་ད་ང་ཚོ་སྤྱི་བཏང་གི་འདུག་བྱས་པ་ཡིན་ན་ཧང་སང་དགོས་ཡ་གལ་ཞེ་དྲག་ཡང་མི་འདུག་བ། ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་ངོ་བོ་གཅིག་གི་ཐོག་ནས་བལྟས་པ་ཡིན་ན་ལོ་གཅིག་ནང་ལོགས་ལ་སྤུ་གུ་གཅིག་མ་སྐྱེས་པ་ཡིན་ན་སློབ་གྲྭའི་གི་འཛིན་གྲྭ་གང་ཚང་ཞིག་མེད་པ་ཆགས་འགྲོ་གི་ཡོད། འདི་དཀའ་ངལ་ཆེན་པོ་རེད་འདུག་བ། ད་འཛིན་གྲྭ་གཅིག་མེད་པ་ཆགས་པ་ཡིན་ན། ཨ་ནི་གཞུག་མ་སློབ་གྲྭ་གནས་ཐུབ་མ་ཐུབ་ཟེར་ཡ་སྐད་ཆ་དེ་རང་བཞིན་སླེབས་ཡོང་བ་རེད། ད་སྤུ་གུ་10་15་མ་གཏོགས་མེད་ནའི་སློབ་གྲྭ་ནི་མི་མང་གི་འདོད་པ་ལ་ནི་སློབ་གྲྭ་ཡིན་གཅིག་མིན་གཅིག་བཞག་ཟེར་ཟེར་གི་བ་རེད། ད་སྤུ་གུ་10་15་ལ་ལས་བྱེད་བཞི་ལྔ་བཞག་འོང་དུས་ཙམ་པ་ལས་བྱེད་འདི་ག་ཚང་མ་ལོག་གླ་ཆ་སྤྲད་དགོས་རེད་བ། དེ་ལས་སླ་པོ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་གཅིག་དང་། ད་གནས་སྟངས་གཞན་པ་འདི་ད་བོད་ནས་བརྒྱད་ཅུ་གྱ་གྲངས་དགུ་བཅུ་གོ་གྲངས་ད་2000་ལོ་ནས་ཕྱིན་ད་ལྟ་བར་དུ་བོད་ནས་ཚུར་ཕེབས་བཞག་པ་འདི་ད་སྔོན་མ་ང་ཚོ་50་59་60་སླེབས་བསྡད་མཁན་འདི་རྒྱལ་བ་རིན་པོ་ཆེ་གི་སྔ་རྗེས་ལ་ཡ་བཙན་བྱོལ་ནང་སླེབས་བསྡད་མཁན་འདི་ག་འདི་ད་གཞིས་ཆགས་ཁག་ནང་ལོགས་ལ་ཡ་མི་རེ་རེ་དེའི་སྐབས་ལ་རེད། ད་སྐབས་དེ་དུས་མི་རེ་རེ་རེ་ལ་ཡ་ཞིང་ཁ་ཨེ་ཀར་རེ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 ་སྤྲད་ཡོད་རེད། དཔེར་ན་ངའི་ནང་འདྲ་པོ་ཆ་བཞག་གི་ཡིན་ན། ངའི་ཕ་མ་གཉིས་དང་ངའི་ཕ་མ་གཉིས་ལ་ཨེ་ཀར་གཉིས་ཡོད་རེད། ཨ་ནི་ངའི་ཅོ་ཅོ་ལ་ཡ་ཨེ་ཀར་གཅིག་རྗེས་ལ་རག་པ་རེད། རེད་བ། གཞིས་ཆགས་མར་སླེབས་བྱས་རྗེས་ལ་རག་པ་ཨེ་ཀར་གསུམ་རེད། ད་ངའི་ཨ་ཅག་ལ་དེའི་རྗེས་རྗེས་ལ་རག་པ་རེད། དེ་བྱས་ནས་སྤུ་གུ་དགུ་ཐམ་པ་ཡོད་རེད། ཨ་ནི་ཕ་མ་གཉིས་བྱེད་དུས་མི་11་ཆགས་སོང་བ། མི་11་ལ་ཡ་ཨེ་ཀར་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། དེ་འདྲའི་སྒང་ལ་དཀའ་ལས་བརྒྱབ་བྱས་ང་ཚོ་འཚོ་ནས་ཡར་ཡོང་བཞག་པ་རེད། རེད་བ། འོ་འདུག་བྱས་ནས་ཡིན་དུས་ཙམ་པ་ད་ལྟ་ཡིན་པ་ཡིན་ནའི་ད། མི་ནང་མི་མང་ལ་ག་ཚོད་འགྲོ་བ་ཡིན་ནའི་ས་ཆ་མང་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། ག་ཚོད་ས་ཆ་གསར་པ་ལེན་ས་ཡོད་མ་རེད་བ། འོ་འདི་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ད་བོད་ནས་གསར་དུ་ཕེབས་མཁན་དེ་གའི་དེ་ད་རྡ་རམ་ས་ལ་གཡས་གཡོན་རེད། ནོར་བུ་གླིང་ག་གཡས་གཡོན་རེད། ལྡི་ལི་གཡས་གཡོན་རེད། ཨ་ནི་ཕ་གི་ལྡེ་ར་ལྡུན་གཡས་གཡོན་རེད། ཨ་ནི་བལ་ཡུལ་ནང་ལ་ཡོད་བསྡད་པ་ད་མང་ཆེ་བ་དེ་དེ་གའི་དེ་རེད། ཨ་ནི་གཞན་པ་ཁག་ཅིག་ལ་ནི་བཀའ་ཤག་སྐབས་སྔོན་མའི་གི་ཨ་ནི་སྦིར་ལ་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡང་སྡོད་ཁང་བརྒྱབ་ནས། གནང་ཡོད་རེད། ད་ནང་བཞིན་བྱས་ནས་བོད་ཀྱི་བདེ་སྐྱིད་གླིང་གི་ཁ་གཏད་དེ་ལ་ཡང་དགེ་འཕེལ་གླིང་ཟེར་ཡ་དེ་ཁྱིམ་ཚང་118་རེ་ཕྱིན་ཡིན་པ་ཡོད། ད་ངས་གྲངས་ཀ་ཏག་ཏག་ངེས་ཀྱི་མི་འདུག 113་ཡིན་ན་118་དེའི་ནང་ལོགས་ནས་བོད་ནས་གསར་དུ་ཕེབས་མཁན་མི་ཚང་13་ཞིག་མ་གཏོགས་ཡོད་མ་རེད། དེ་སོ་སོ་ཁང་པ་ལ་ཡང་འགྲོ་སོང་ག་ལ་གང་འཚམ་བཏང་ཐུབ་མཁན་དེ་ག་དེ་འདུག་ཕྱིན་སྤྲད་པ་རེད། ཨ་ནི་འདི་བ་བྱང་ཕྱོགས་ཁ་ས་འདི་ནས་མ་ཕ་གི་བེ་ལ་ཀུ་བི་ལ་ཀེམ་བདུན་པ་ཅིག་བརྒྱབ་ཡོད་རེད། ཀེམ་བདུན་པ་དེ་ཟླ་ཉིན་ང་ཕ་གི་ལྟ་ག་ཕྱིན་པ་ཡིན། བོད་ནས་ཕེབས་རྒྱུ་ཤ་སྟག་རེད། ཕ་གི་ལ་ཡང་ཅིག་ལྟ་སོ་ཅིག་གར་འདུག་ཟེར། ད་ཁོ་ཚོ་བོད་ནས་སླེབས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་ཡིན་ནའི་སྤུ་གུ་ཆུང་ཆུང་མང་པོ་ཞེ་དྲག་འདུག་ད་འདི་ཁྱེད་རང་ཚོས་བྱས་རྗེས་ཡག་པོ་བཞག་བཞག་ཟེར་ངས་ལབ་པ་ཡིན། ད་ང་ཚོ་མི་འབོར་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདི་འདྲས་རེད། ད་ད་ལྟ་ཉེ་བའི་ཆར་ལ་ནང་སྲིད་དྲུང་ཆེ་མར་ཕྱིན་བྱས། མོན་གྷོ་ལ་ཀེམ་10་པ་ཅིག་ཨ་ནི་བཀའ་ཤག་སྐབས་སྔོན་མའི་གི་སྐབས་ལ་ལས་གཞི་འགོ་བཙུགས་བྱས་ད་ད་ལྟ་མཇུག་སྒྲིལ་ནས་ཨ་ནི་ཁ་སང་ང་ནི་མར་བཅར་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ནང་སྲིད་དྲུང་ཆེ་མར་ཕེབས་རོགས་བྱེད་ཞུས་བྱས། བཀའ་ཤག་སྐབས་སྔ་མའི་གི་མ་གནང་བ་དེ་འདྲ་གང་ཡང་མ་རེད། དེ་ནས་བཀའ་ཤག་འདི་གི་བཀའ་ཤག་སྐབས་16་པའི་གི་ལས་ཀ་བྱེད་སྟངས་དེ་ཏོག་ཙམ་མ་འདྲ་བྱས་བྱས། ང་ཚོའི་འོས་བསྡུའི་སྐབས་ལ་ཡིན་ནའི་བསྒྲགས་ཚིག་གསུམ་གྱི་སྒང་ལ་ཡང་བཤད་པ་རེད། བསྒྲགས་ཚིག་དང་པོ་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། དེ་ཡིན་དུས་ཙམ་པ་དཔེར་ན་སྡོད་ཁང་མེད་མཁན་ཡིན་ན་ད་སྡོད་ཁང་མེད་མཁན་ཆ་ཚང་བ་ག་ཚོད་འདུག་སྡོད་ཁང་མེད་མཁན་ད་ཞུ་ཐུབ་མཁན་ཁ་ཤས་ནི་ཧམ་པ་ཆེན་པོ་ཡོད་རེད། ཞུ་ཐུབ་ཀྱི་རེད། ཞུ་ཐུབ་མཁན་དེ་ལ་རག་ཞུ་མ་ཐུབ་མཁན་ལ་མ་རག་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་སྐབས་དེ་དུས་ནང་སྲིད་ལ་སྐད་ཆ་དྲིས་པ་ཡིན། ད་ནང་སྲིད་ལ་ཡ་སྡོད་ཁང་སོ་སོ་སོའི་གི་ཁང་པ་མེད་མཁན་གྱི་ད་མི་ཚང་ག་ཚོད་འདུག་བོད་ནས་ཚུར་ཕེབས་བཞག་ག་ཚོད་འདུག་མཐའ་མཚམས་ལ་ཡང་ག་ཚོད་འདུག་དཔེར་ན་བྱང་ཤར་ཁུལ་ནས་ཚུར་འགོ་བཙུགས་པ་ཡིན་ན་ང་ཚོ་དེ་ཀྲུ་ཀྲིང་དང་ཏེ་ཛུ་མེའོ་གི་གནས་སྟངས་ཚོ་ག་འདྲས་ཆགས་ཀྱི་འདུག་དེ་ནས་ཚུར་བསྟན་འཛིན་སྒང་དང་འབུམ་སྡེ་ལ་དང་རྟ་དབང་ཚོ་ག་འདྲས་ཆགས་ཀྱི་འདུག་འོ་འདུག་བྱས་ནས་ག་འདྲ་འདི་ནས་ཚུར་བལྟས་ཡོང་པ་ཡིན་ན་ཨ་ནི་ཀ་རྡོར་སྒང་གསུམ་གྱི་ཁུལ་ལ་ཡང་མི་ཚང་70་80་ཡོད་རེད། དེ་གའི་ཚང་མ་ལོག་སྔོན་མ་བོད་ཀྱི་ས་ཤོར་དུས་ཙམ་པ་ཨ་ནི་ཚུར་དེ་ལ་བརྒལ་བྱས་ཨ་ནི་ཚུར་ད་ག་རང་ལ་བསྡད་བསྡད་པ་བྱས། ཨ་ནི་དེ་ནས་པ་ར་ཅི་ལ་ཡང་ཕལ་ཆེར་96་97་ང་སྤྱི་འཐུས་ཆགས་ཚར་ཟེར་རེད། དེ་དུས་ལ་ཆེན་ལ་ཆུང་གི་མི་ཚོ་མར་རང་དབང་ལ་སྤོ་གི་ཡིན་ན་ཨ་ནི་མཐུན་རྐྱེན་སྦྱར་གི་ཡིན་ཞེས་ནས་བོད་མི་སྒྲིག་འཛུགས་འགན་ཅིག་འཁྱེར་ཤག་དེ་དུས་བཙན་བྱོལ་བོད་གཞུང་གི་འགན་ཅིག་འཁྱེར་ནས་ཨ་ནི་རང་དབང་ལ་གཡས་གཡོན་ལ་ད་ལྟ་དེ་ལ་ཆེན་ལ་ཆུང་གཡས་གཡོན་ལ་ཡོད་མཁན་དེ་ག་དེ་རང་དབང་ལ་ཁང་པ་བརྒྱབ་ཚང་མ་བྱས་པ་རྗེས་ལ་སྤོས་ཡོད་མ་རེད། ད་མ་ཕེབས་དུས་ཙམ་པ་ཨ་ནི་ཁང་པ་ཚང་མ་འབུ་བརྒྱབ་འབུ་བཟས། འབུ་གྲོག་མ་དང་ཁང་པ་ལ་མི་བསྡད་མཁན་མེད་ན་ལམ་སང་འཕྲོ་བརླག་འགྲོ་གི་རེད་བ། བདག་པོ་རྒྱག་མཁན་མེད་ན་ལམ་སང་འཕྲོ་བརླག་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཁང་པ་དེ་གས་དེ་རྦད་བེད་མེད་ཆགས་པ་རེད། ད་ང་ཟླ་ཉིན་ད་ལོ་ལོ་འགོ་རེད། ཟླ་ཉིན་རེ་གཅིག་ཕ་གིའི་ཀ་རྡོར་སྒང་གསུམ་ཕྱིན་དུས་ཙམ་པ་ངས་ཁོང་ཚོ་ལབ་ཡིན། ལ་ཆེན་ལ་བསྡད་མཁན་ཚོ། ཁྱེད་རང་ཚོ་སྔོན་མ་ཁང་པ་རྒྱག་ནས་སྤྲད་པ་རེད་བ། དེ་ག་ག་ཕྱིན་མ་ཕེབས་པ་རེད་ཟེར་དུས་ཙམ་པ། སྐབས་དེ་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱིས་ཁྱེད་རང་ཚོ་རང་དབང་ལ་མར་སྤོས་ན་རང་དབང་ལ་སྤོས་གཅིག་སྤོས་དགོས་རེད་མ་གཏོགས་ཅིག་རྐང་པ་གཉིས་བཙུགས་ན་འགྲིག་མ་རེད། ཡ་གི་ལ་ཆེན་ལ་བསྡད་རང་དབང་ལ་བསྡད་བྱས་འགྲིག་མ་རེད་ཟེར་འདུག་ཟེར་གསུངས་པས་སོང་ཙང་ཨ་ནི་ང་ཚོ་རང་དབང་ལ་ཕྱིན་མེད་ཟེར། དེ་འདྲའི་འགྲེལ་བཤད་བརྒྱབ་པ་རེད། ད་འདིའི་ཉམས་མྱོང་འདི་ལ་བརྟེན་ནས་ད་ལྟ་ང་ཚོའི་ལས་གཞི་འདིའི་སྒང་ནས་ཏོག་ཙམ་གུ་ཡངས་བྱེད་དགོས་མེད་འགྲོ་བསམ་ནས་བསམ་བློ་འདྲ་བོ་ཞིག་མང་པོ་ཞིག་བཏང་བསྡད་པ་རེད་དེ། ད་རྣམ་པ་ཚོ་རྡ་རམ་ས་ལ་གཡས་གཡོན་གཅིག་པོ་མ་བསྡད་ཀྱི་མེད་སོང་དུས་ང་ཚོ་ཏོག་ཙམ་ཁག་པོ་འདུག་ད་འདི་ངས་འགྲེལ་བཤད་རྗེས་ལ་རྒྱབ་ཀྱི་ཡིན། གང་ལྟར་དཀའ་ངལ་འཕྲད་བཞག་པ་དེ་གཉིས་ད་འདི་ནས་རེད། ད་ནང་བཞིན་གྱི་ལ་དྭགས་ལ་ཡང་ཆ་བཞག་གི་ཡིན་ན། ད་ལྟའི་མཚོ་པདྨ་དང་དེའི་གཡས་གཡོན་དེ་ཤིམ་ལ་ཁུལ་དེ་བ་ལས་དངོས་གནས་ངས་ཁ་ཆེན་ད་ཁ་ཆེན་ད་ལོ་སྤྱི་ཟླ་5་པ་ནང་ཕྱིན་པ་རེད་པ། ད་ལོ་སྤྱི་ཟླ་5་པ་ནང་ཕྱིན་པ་རེད། ད་ཤིམ་ལ་ཁུལ་དེ་གའི་དེ་ཞེ་དྲག་ཞེ་དྲག་ལྟ་དགོས་ཡ་མེད་བསམ་བསམ་འདྲ་པོ་ཅིག་དྲན་སོང་སྟེ། ཡང་དཀའ་ངལ་ཆེན་པོ་མང་པོ་འདུག་ནཱ་བ་ཨེ་སི་ཊེཊ་ཟེར་ཡ་བྷ་སི་ཊེན་གྱི་འོག་ལ་བསྡད་དེ་ངས་བོད་སྐད་དེ་ཡང་ཅིག་ལ་དྭགས་མོ་ཧ་ལ་ཟེར་ཡ་ཚུར་རང་བཙན་ཀེམ་ཟེར་ཡ་ཚུར། དེ་རིང་དེ་ཚང་མ་ལོ་སྔས་མ་ལམ་བཟོའི་སྐབས་ནས་བྱས་ནས་བོད་སྐད་བསྡད་དེ་ངས་དེ་ནས་ཆགས་བྱས། ཨ་ནི་ད་ལྟ་རྒྱ་གར་གཞུང་གིས་ཧི་མ་ཅལ་གཞུང་གིས་ཁང་པ་རྒྱབ་བཅུག་གི་ཡོད་མ་རེད་ཁོང་ཚོ་ལ། ས་ཕག་དང་སི་མེན་ཊི་རླངས་འཁོར་བཅུག་གི་ཡོད་མ་རེད། ད་གང་རྒྱབ་པ་ཡིན་ནའི་པ་ལའི་ཝུཌ་གི་ཤིང་དང་འགྱིག་ཤོག་དང་དེ་འདྲས་ཀྱི་རྒྱབ་ན་མ་གཏོགས་ཅིག་རྒྱབ་བཅུག་གི་ཡོད་མ་རེད། དེའི་གནས་སྟངས་མཐོང་ཡོང་དུས་ཙམ་པ་ཨ་ཁ་བསམ་བསམ་འདྲ་བོ་ཅིག་ད་ལོ་སྟོང་ནང་འདི་ག་ཕྱིན་པ་རེད་དེ། ད་དུང་གི་དཀའ་ངལ་འཕྲད་དེ་མང་པོ་ཞིག་འདུག་བསམ་ནས། ཨ་ནི་ཤིམ་ལ་དང་ཀུ་ལུ་དང་མ་ན་ལི་གཡས་གཡོན་མཚོ་པདྨ་དང་མན་ཌི་དང་དེ་ཚོ་ཚང་མ་ལྟ་དུས་ཙམ་པ། ད་ཁ་སང་སྔོན་མ་བུན་དར་སློབ་གྲྭ་དེ་སྔོན་མ་བཀའ་ཤག་སྐབས་སྔོན་མ་གི་བོད་ནས་གསར་དུ་ཕེབས་མཁན་ཚོ་ལ་གནང་བ་རེད་པ། དེ་ཡིན་དུས་ཙམ་པ་འདུག་བྱས་ནས་ཅིག་བལྟས་ཡོང་དུས་ད་དུང་ཁྱིམ་ཚང་274་ཞིག་འདུག་ཁང་པ་དཀའ་ངལ་འཕྲད་བསྡད་མཁན་ཁྱིམ་ཚང་གཅིག་པོ་274་ཞིག་འདུག་འོ་འདུག་བྱས་རྗེས་ད་འདི་གཉིས་ཀྱི་དཀའ་ངལ་འདི་མཐོང་ཡོང་དུས། ད་གཞིས་ཆགས་འདི་གའི་དེ་ལ་མི་ཕར་ཐོན། གཞོན་སྐྱེས་མང་ཐོན་བྱས་ཕྲུ་གུ་དཀའ་ངལ་འཕྲད་ཀྱི་ཡོད་དུས། ཨ་ནི་བོད་ནས་གསར་དུ་ཕེབས་མཁན་འདི་གའི་དེ་ང་ཚོ་གཞིས་ཆགས་ཆེ་ཁག་ཚོ་ནང་ཆུང་ཆུང་དང་དེ་ཚོ་ཕུགས་སྐྱོ་ཚོ་མ་ཡིན་པ་ཅིག་ཆེ་ཁག་ཚོ་ནང་ལོགས་ལ་མར་ཅིག་སྤོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྤུ་གུ་ཅིག་སྐྱེས་ཡོང་གི་རེད། ཨ་ནི་སློབ་གྲྭར་དཀའ་ངལ་འཕྲད་ཀྱི་མ་རེད། ཨ་ནི་སྤྱི་ཚོགས་ཁོ་རང་ལ་ཕན་གྱི་རེད། གང་ལྟར་ད་ལྟའི་བཀའ་ཤག་སྐབས་16་འདི་གི་བསམ་བློ་ག་རེ་བཏང་པ་ཡིན་ནའི་ཚང་མ་ལོ་སོ་སོའི་གི་དུས་ཡུན་འདི་ལས་ཀ་བྱེད་པའི་དུས་ཡུན་འདི་གཅིག་པོ་མ་ཡིན་པ། མ་འོངས་པ་ལོ་5 10 15 20་གི་བསམ་བློ་ད་ལྟ་ནས་བཏང་ཐུབ་ཡ་ཅིག་བང་སྒྲིག་ཐུབ་ཡ་ཅིག་དེ་འདྲའི་ཅིག་སྒང་ལ་བསམ་བློ་བཏང་འགྲོ་གི་ཡོད་རེད། ད་ལྟ་ལས་གཞི་དེ་ལས་ད་ང་ཚོ་རྩིས་ཅིག་སྐོར་ཡོང་དུས་ཙམ་པ་ཌོ་ལར་ས་ཡ་མང་པོ་འགྲོ་གི་འདུག་ད་ལྟ་ལག་པ་ལ་ཡོད་མ་རེད། ད་སློང་རྒྱག་དགོས་རེད་མ་གཏོགས་ཅིག་རེད་བ། ས་ཡ་མང་པོ་ཞིག་འགྲོ་གི་འདུག་ད་དེ་ས་ཡ་མང་པོ་འགྲོ་གི་ཡོད་པ་ཡིན་ནའི་ཐབས་ཤེས་བྱེད་དགོས་བསམ་བྱས་པའི་སེམས་ཤུགས་ཁོ་རང་ཁེངས་བསྡད་དེ། ས་ཡ་ག་ཚོད་ཐབས་ཤེས་བྱེད་དགོས་ཀྱི་ཡོད་ནའི། གཞུང་བཞི་ལ་འབྲེལ་བ་བྱས་ཤག་ད་སྒེར་པ་ཚོ་མི་ཚང་དེ་ཚོ་འབྲེལ་བ་འདི་རོགས་པ་བྱེད་ཐུབ་ཀྱི་མ་རེད། ཁ་སང་འདི་དངུལ་འབོར་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་འདྲའི་ཅིག་བྱས་བྱས། ཨ་ནི་ལས་གཞི་འདྲ་བོ་ཅིག་ད་འདི་དཀའ་ངལ་གཉིས་ཀ་སེལ་བ་བྱས་ནས། ར་ཁང་པ་མེད་མཁན་ལ་སྡོད་ཁང་རག་ཨ་ནི་མེད་མཁན་གཞིས་ཆགས་སྟོང་འགྲོ་གི་ཡོད་པ་དེ་ལ་མི་མང་བསྡད་ཡ་རག་བྱས་འདུག་བྱས་ནས། ད་ལྟ་ང་རང་ཚོའི་ཁ་པའི་ནང་ལོགས་ལ་ཡང་ཨ་ནི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། དེ་ཡིན་དུས་ང་ཚོའི་རེ་བ་བཟང་ས་དེ་རྒྱ་མི་མཉམ་དུ་འབྲེལ་བ་བྱས་བྱས། རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱས་ནས་ད་བོད་ལ་ཕར་གང་མགྱོགས་མགྱོགས་ཤིག་ལོག་ཐུབ་ཡ་གི་རེ་བ་དེ་རྒྱབ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་གལ་སྲིད་མགྱོགས་པོ་ཅིག་ཕར་ལོག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་མ་འོངས་པ་ལོ་30 40 50་ང་ཚོ་བོད་པའི་གི་འཐབ་རྩོད་དེ་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་ཚོ་གནས་དགོས་ཀྱི་འདུག་ཟེར་ཡ་གི་བསམ་བློ་འདིའི་འོག་ནས་ཡོང་གི་ཡོད་རེད། རུབ་སྡོད་ཀྱི་གཞིས་ཆགས་ཚོ་ཚགས་ཚུད་པོ་ཡོང་བ་ཡིན་ན། ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོ་63 64་ཕྱིན་པ་རེད། ང་རང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་གི་གཙོ་བོ་གཅིག་དེ་རྨང་གཞི་དེ་རུབ་སྡོད་གཞིས་ཆགས་ཚོ་ཆགས་བསྡད་ཡོད་རེད། ཨིན་ཇིའི་ནང་བཤད་ན་Compact Communities ཟེར་ཡ་ཆགས་བསྡད་ཡོད་རེད། འདི་ལ་བརྟེན་ནས་ཨ་ནི་བོད་པའི་སློབ་གྲྭ་ཡོད་པ། ཨ་ནི་བོད་པའི་གི་རིག་གཞུང་ལྟེ་གནས་ཡོད་པ། ཨ་ནི་ཆོས་སྡེ་ཁག་ཡོད་པ། འོ་འདུག་བྱས་ནས་ང་ཚོ་བོད་པའི་གི་ངོ་བོ་དེ་གའི་དེ་སྲུང་སྐྱོབ་བྱེད་ཐུབ་པ་ཅིག་འདུག་ཕྱིན་ལྷག་པ་རེད་བ། ལྷག་ཡ་མཛོད། དཔེར་ན་གཞིས་ཆགས་ནང་ལོགས་ནས་བན་དྷ་ར་གཞིས་ཆགས་ཚོ་འདྲ་བོ་ཡིན་ན་ཚ་བ་ཞེ་པོ་ཡོད་ས་ལུང་པ་རེད། དེ་ཚོ་འདྲ་བོ་ཡིན་ནའི་སྔས་མ་དང་པོ་མར་སྤོས་ཚར་ཟིན་ལ། དེ་ནས་ལོ་གཅིག་གཉིས་ནས་ད་ཁོང་ཚོ་བསྡད་ཐུབ་ས་མ་རེད་ཟེར་ནས། ཚ་བ་ཞེ་པོ་ཞིག་འདུག་བསྡད་ཐུབ་ས་མ་རེད་ཟེར་ནས་འདུག་བཞིན་ཞུ་གི་རེད་དེ། རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་གནང་བྱས། ད་ཁྱེད་རང་ཚོ་ཨུ་ཚུགས་རྒྱབ་ཤོག་སོ་གལ་བྱེད་ཀྱི་མ་རེད། ང་ཚོ་ལུང་པ་ནི་མི་ལ་ཤོར་ཚར་བ་རེད་བ། ད་མིས་གང་སྤྲད་པ་དེའི་མཐུན་རྐྱེན་གྱི་འོག་ནས་ང་ཚོ་འཚོ་དགོས་ཀྱི་རེད་མ་གཏོགས་ཅིག་ད་དུང་ང་ཚོ་ལུང་པ་ཡོད་པ་ནང་བཞིན་བྱས་ནས་རྩོད་ས་དེ་ཡོད་མ་རེད་བ། ད་མིའི་ལུང་པའི་ནང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་བྱས་ཨ་ནི་བན་དྷ་ར་གཞིས་ཆགས་ཡིན་པ་ཡིན་ནའི་མི་ཚོས་ཨུ་ཚུགས་བརྒྱབ་བྱས་སྐུ་མདུན་གྱི་བཀའ་རེད་བྱས་བྱས་ཨུ་ཚུགས་བརྒྱབ་བྱས་ད་ལྟ་ཡིན་ནའི་གཞིས་ཆགས་འདུག་བྱས་འཚོ་བསྡད་ཡོད་རེད། ད་བན་དྷ་ར་གཞིས་ཆགས་ཚ་བ་དེ་ཆེ་ཡོད་པའི་སོང་ཙང་ང་ཚོ་གཞིས་སྤོའི་ལས་གཞི་ནང་ལོགས་ལ་བཞག་མེད། དེ་ཡིན་དུས་ད་ད་ལྟའི་གནས་སྟངས་འདྲ་བོ་ད་འདི་ནས་བྱས་ནས་ད་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྷན་ཁང་ཁག་བདུན་ལ་ལྷན་ཁང་རེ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 ་ལ། ད་ལྟ་ང་ཚོ་བཀའ་ཤག་ཡར་སླེབས་པའི་སྐབས་དེ་ལ་ཨ་ནི་ཨ་རི་གི་ཡང་རོགས་ཚོགས་དངུལ་གཅིག་འདི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ནུས་ཤུགས་གོང་མཐོར་ག་འདྲས་སྤེལ་དགོས་ཀྱི་ཡོད་མེད། མིའི་ནུས་ཤུགས་གོང་མཐོར་ག་འདྲས་སྤེལ་དགོས་ཀྱི་ཡོད་མེད། སྒྲིག་འཛུགས་ཀྱི་ནུས་པ་ག་འདྲས་སྤེལ་དགོས་ཀྱི་ཡོད་མེད། དེའི་ལས་གཞིའི་ཐོག་ལ་དངུལ་འབོར་ཆེ་པོ་ཅིག་ཡོད་རེད། ཨ་ནི་དངུལ་མང་ཆེ་ཁོ་རང་ཚོ་རང་གིས་ད་ལྟ་ལས་བྱེད་བཏང་བྱས་འདི་བྱེད་དགོས་ཡོད་རེད། ཡིན་ནའི་ཨ་མི་རི་ཀ་གཞུང་གིས་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། ཁང་པ་རྒྱག་ཡ། ལམ་ཁ་རྒྱག་ཡ། སྨན་ཁང་། སློབ་གྲྭ། ད་འདི་གའི་ཚང་མ་ལ་རོགས་པ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ཁ་སང་ཁོང་ཚོའི་རོགས་པ་བྱེད་ཡ་དེ་ཤེས་ཡོན་དང་འཕྲོད་བསྟེན་དང་དེ་ཚོའི་སྒང་ལ་ཡང་རོགས་པ་བྱེད་ཀྱི་ཡོད་རེད། ད་ཁང་པ་རྒྱབ་ཡ་དང་ཅིག་དེ་ཚོ་ཨ་ནི་ད་མི་མང་རྩ་ལ་མང་འགྲོ་དུས་ཙམ་པ་དངོས་གནས་བྱས་ན་མི་ཉུང་རུ་འགྲོ་གི་ཡོད་རེད། ཁང་པ་རྒྱག་ཡ་དེ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་ནའི་མི་ཉུང་རུ་འགྲོ་གི་འདུག་ལབ་ཀྱི་འདུག་ཁང་པ་རྒྱག་ཡ་མང་རུ་འགྲོ་གི་ཡང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དེའི་ལས་བྱེད་ནང་ལོགས་ལ་ང་ཚོ་ཀམ་པུ་ཊར་བེད་སྤྱོད་བཏང་ཡ་དང་དེང་སང་གི་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་ཤུགས་ཆེ་རུ་ཞེ་དྲག་བཏང་གི་ཡོད་རེད། ཡང་ལས་བྱེད་ཉུང་རུ་མ་འགྲོ་ན་ཨ་ནི་ང་ཚོ་འགྲོ་སོང་ཉུང་བཏང་འགྲོ་བཏང་ས་མི་འདུག་བ། འཕྲུལ་ཆས་མང་བཏང་བ་ཡིན་ན་ལས་བྱེད་ཀྱི་ནུས་པ་ཤུགས་ཆེར་བཏང་བྱས་ཨ་ནི་གཞན་པ་འགྲོ་སོང་མང་ཉུང་བཏང་དགོས་ཀྱི་ཡོད་རེད་བ། ད་ཕྱོགས་ཚང་མ་ནས་ད་ལྟ་ཡང་འགྲོ་སོང་འཕར་བསྡད་མཁན་བཟོ་འདྲ་ཅིག་ཨ་ནི་ལས་ཁུངས་ནང་ལོགས་ནས་མི་གཅིག་འཛུལ་ག་སླེབས་པ་ཡིན་ན་ད་ལྟ་བར་དུ་ང་འགྲིག་ཐག་ཆོད་ཡོད། ཡང་ཞབས་ཕྱི་ཞུ་གི་ཡིན་ཟེར་མཁན་དེ་ནི་མི་བཞི་ལྔ་དེ་ལས་མ་གཏོགས་སླེབས་མ་སོང་། གཞན་པ་སླེབས་མཁན་ཚང་མ་ལོ་མར་ཞུ་ཡས་རྐྱང་རྐྱང་རེད་ད། རེད་བ། ཨ་ནི་བསམ་བློའི་ནང་ལོགས་ལ་ག་རེ་འཁོར་དགོས་ཡོད་ན་གང་ཤེས། ད་བཀའ་ཤག་སྐབས་16་པ་གཅིག་པོ་ཡིན་གྱི་མ་རེད། བཀའ་ཤག་སྐབས་13 14 15་ནས་བྱས་ཚང་མ་ལ་གཅིག་པ་ཡིན་གྱི་རེད། མི་མང་དཀའ་ངལ་རེད་བ། དེའི་ཐོག་ལ་ཡིན་པ་ཡིན་ན། ཅིག་ག་ཅིག་མ་སོང་ནས་ང་ཚོ་ཕན་པ་གནམ་ནས་མར་ཌོ་ལར་ཆར་པ་འབབ་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་བཀའ་ཤག་སྐབས་16་སྒང་ལ་ས་ནས་གསེར་བརྐོ་ཡས་མེད་འགྲོ་བསམ་ནས་དེ་ཡོད་མ་རེད་བ། འཛམ་བུ་གླིང་སྐོར་ར་རྒྱབ་འགྲོ་དུས་ཙམ་པ་ག་དུས་ཡིན་ན་ལག་པ་གཉིས་བརྐྱངས་ནས་འགྲོ་གི་ཡོད་རེད། གཅིག་དེ་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཀྱི་ཡོད་རེད། གཅིག་དེ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་སློང་རང་རྒྱབ་འགྲོ་བསྡད་དགོས་པ་རེད་མ་གཏོགས་ཅིག་གིས་ཁག་པོ་འདུག་བ། ད་འདི་དངོས་ཡོད་གནས་སྟངས་དེ་ཤེས་པ་བྱེད་དགོས་རེད་དང་པོ། དེ་མ་ཤེས་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་རྩ་ནས་མར་བརྐོ་ཡ་གི་བསམ་བློ་རྐྱང་རྐྱང་མ་གཏོགས། ཁ་ཤས་ཕྱོགས་མཐའ་དེ་བ་འགྲོ་དུས་ཙམ་པ་ལ། ཁ་ཤས་སྙིང་རྗེ་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་མཁན་དེ་འདྲའི་གིས་ད་ཁ་ཤས་བཀྲེན་པོ་ཞེ་པོ་འདུག་བ། ཨ་ནི་སྦས་ནས་བཞག་མི་ལ་བཅོལ་ནས་བཞག་ཤི་ཚར་དུས་ཙམ་པ་ལ་འབུམ་20 30་མི་ལ་བཅོལ་བཞག་ལབ་ཡ་དེ་འདྲ་ཡོད་རེད། ཡང་ཐོ་དེ་ཉམ་ཐག་ཐོ་ནང་ལ་ཡོད་རྒྱུ་དེ་རེད། ཁ་ཤས་སྙིང་རྗེ་པོ་ཞེ་པོ་ལབ་ཀྱི་འདུག་ད་ཕོ་བྲང་ནས་གནང་རྒྱུ་ཡོད་དུས་ཙམ་པ་བྱིན་རླབས་ཀྱི་ངོ་བོ་ཐོག་ནས་ཞུ་གི་ཡོད་ས་ཅང་། བྱིན་རླབས་ཡིན་སྐོར་ཡིན་མགོ་ཚོས་ཡ་ཡོད་མ་རེད། ཁ་ནས་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་རེད། ལས་རྒྱུ་འབྲས་ད་བརྩི་གི་ཡོད་ཟེར་ལབ་ཀྱི་རེད། མིས་དངུལ་སྤྲད་མཁན་བྱུང་སོང་ན་ལས་རྒྱུ་འབྲས་བརྩི་མཁན་ཡོད་མ་རེད། དེ་ཚང་མ་ལོ་སྐོར་ཡིན་པ་ཤེས་མཁན་ཡོད་མ་རེད། ངས་རྩེད་མོ་མཉམ་དུ་ལབ་བསྡད་ཀྱི་ཡོད། ང་ཚོ་མ་གིའི་ཆུང་ཆུང་སྒང་ལ་སྦེ་ལ་ཀུ་པེ་བསྡད་བསྡད་དུས་ཙམ་པ་ལ་སེ་ར་དགོན་པ་ཁྲིད་ཡོང་དུས་ད་སེ་རའི་གི་ཁ་ལག་ལྷག་མ་ཚོ་ཚང་མ་ཁྱི་དེ་ཚོ་སྤྲད་ཀྱི་རེད་བ། ཁྱི་དེ་གས་ཚང་མ་འཁོར་བསྡད་ཀྱི་རེད། ཨ་ནི་པ་ར་ཅིག་ལ་ཁོང་ཚང་མ་སྔོ་བརྒྱབ་བསྡད་ཀྱི་རེད། ད་ང་ཚོ་བོད་པ་དེ་གས་དེ་སྔོ་མ་བརྒྱབ་མ་བརྒྱབ་ཟེར་རེད་ལབ་ཀྱི་ཡོད་ད། ཅིག་མ་ཎི་འདྲ་བོ་བགྲང་ཤེས་ཀྱི་ཡོད་སོང་ཙང་བསྔོ་བ་སྨོན་ལམ་འདྲ་བོ་དེ་བྱེད་ཤེས་ཀྱི་ཡོད་སོང་ཙང་སྔོ་མ་བརྒྱབ་མ་བརྒྱབ་ཟེར་རེད་མ་གཏོགས་ཅིག་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་མིའི་དངུལ་རྐྱང་རྐྱང་ཟ་བསྡད་ཡོད་ད། ཨ་ནི་མིའི་དངུལ་སྤྲད་ཡས་ཚོ་གིས་མི་སྒེར་པ་བྱིན་པ་ཡིན་ནའི་སོ་སོའི་དཀའ་ལས་བརྒྱབ་ནས་སྤྲད་ཀྱི་ཡོད་རེད། གཞུང་གི་དངུལ་ཅིག་སླེབས་ཀྱི་ཡོད་པ་ཡིན་ནའི་མི་མང་གི་ཁྲལ་བརྒྱབ་པའི་དངུལ་དེ་ང་ཚོ་ལ་སྤྲད་ཀྱི་ཡོད་རེད། དེ་ཙང་དངུལ་དེ་ལ་རིན་ཐང་ཅིག་དགོས་རེད་བ། དེ་ཡིན་དུས་ད་ལྟའི་བཀའ་ཤག་གིས་ད་ལོ་ལྔ་འདི་ནང་ལོགས་ལ་ཡང་དཀའ་ལས་རྒྱག་ཡས་གཅིག་དེ་གྲངས་ཐོ་སྒང་ལ་དཀའ་ལས་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད། ཨིན་ཇི་སྐད་ནང་ལ་ཌེ་ཊ་བེ་སི་ཟེར་ཡ་དེ་རེད། ད་ལྟ་བར་དུ་བོད་པ་ག་ཚོད་ཡོད་རེད་ལབ་ནས་ང་ཚོ་ཏག་ཏག་ལབ་ཡ་ཡོད་མ་རེད། ད་འདས་པའི་ལོ་གཉིས་རིང་ལ་ང་ཚོ་མི་འབོར་གྱི་འདིའི་སྐོར་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ཁྱབ་བསྒྲགས་བྱས་འགྲོ་སོང་བཏང་ཚང་མ་བྱེད་དུས་ཙམ་པ་ལ་མི་མང་གིས་མཉམ་ཞུགས་བྱེད་རོགས་བྱེད་ཀྱི་ཡོད་མ་རེད་ཁ་ཅིག་གིས། ད་དེ་མ་བྱེད་དུས་ཙམ་པ་ལ་ད་ང་ཚོ་ག་རེ་བྱེད་དགོས་རེད། གྲངས་ཐོ་མི་མང་གིས་སྤྲད་དགོས་རེད་མ་གཏོགས་ང་ཚོ་བཙན་བཀའ་བཏང་ནས་གྲངས་ཀ་ལེན་ཡ་ཡོད་མ་རེད་བ། གཞི་རིམ་མི་མང་གིས་བྱེད་དགོས་ཡ་དེ་ཤོག་གུ་གཅིག་ཀྱང་ལབ་ཡ་དེ་གས་བྱེད་ཀྱི་ཡོད་མ་རེད། རེད་བ། ཨ་ནི་ཡང་གཅིག་གིས་འགྲིག་གི་མི་འདུག་གཉིས་ཀྱིས་འགྲིག་གི་མི་འདུག་ཟེར་ནས་བཤད་ཡ་དཀའ་པོ་ཞེ་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྟངས་འདི་འདྲ་འདྲ་བོ་ཞིག་ད་གང་ལྟར་གྲངས་ཐོ་འདི་ང་ཚོ་ཚད་ལྡན་ཅིག་བཟོ་གི་ཡིན། ག་རེ་མོ་ག་རེ་བྱས་པ་ཡིན་ནའི། དཔེར་ན་ཕྱི་རྒྱལ་འདྲ་བོ་བྱས་ན་ནིའུ་ཡོག་འདྲ་བོ་བྱས་པ་ཡིན་ན་རེད། ད་རྡ་རམ་ས་ལ་ཡིན་ནའི་ཁག་པོ་ཡོད་རེད། ནིའུ་ཡོག་འདྲ་བོ་བྱས་ནས་སྒྲོམ་གཞི་བཟོ་དགོས་རེད་ཟེར་ལབ་ཀྱི་ཡོད། གྲངས་ཐོ་ཡག་པོ་ཡོང་བ་ལ། ཕ་གི་བོད་རིགས་ཚོགས་པའི་གི་རྒྱུན་ལས་ཚོགས་ཁང་གི་མདུན་དེ་ལ་མི་གཉིས་གསུམ་ཅིག་གཟའ་སྤེན་པ་ཉི་མ་བཞག་བྱས་ནི་མི་སུ་ཐོ་རྒྱག་ག་སླེབས་པ་ཡིན་ནའི་འདི་གཅིག་པུ་བླངས་བྱས་པ་ཡིན་ན་ཕན་གི་ཡོད་མ་རེད། འདི་གྲངས་ཐོ་ཆགས་ཀྱི་ཡོད་མ་རེད། གྲངས་ཐོ་ཚད་ལྡན་པ་ཆགས་ཡས་ཡོད་མ་རེད། ནིའུ་ཡོག་གི་ས་ཆ་མི་འདྲ་མི་འདྲ་ག་ཚོད་ཡོད་པ་ཡིན་ནའི་བོད་པ་བསྡད་ས་ག་ཚོད་ཡོད་པ་ཡིན་ནའི་འདི་བགོ་བཤའ་བརྒྱབ་བྱས་ཕར་ཚུར་བགོ་བཤའ་བརྒྱབ་བྱས་ཨ་ནི་འདིའི་ནང་ལོགས་ལ་བོད་པ་ག་ཚོད་འདུག་འདི་བལྟས་པ་ཡིན་ན་མ་འོངས་པ་ང་ཚོ་ལོ་10་10་གི་མི་འབོར་གྲངས་བཤེར་བྱས་པའི་སྐབས་ལ་ད་ག་རང་ལ་གཞི་རྩ་བཞག་ནས་སྒྲོམ་གཞི་འདི་འདྲའི་རང་ལ་གཞི་རྩ་བཞག་ནས་ཨ་ནི་མང་རུ་འགྲོ་འདུག་ཉུང་རུ་འགྲོ་འདུག་ག་འདྲ་ཆགས་འདུག་ང་ཚོ་ཚང་མ་ལྟ་ཡ་ཡོང་གི་རེད། ད་ད་ལྟ་འདི་མི་མང་གི་མཉམ་ཞུགས་ཚད་ལྡན་ཅིག་བྱེད་ཀྱི་མེད་དུས་ཙམ་པ་ལ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཨ། ཡིན་ནའི་ང་ཚོ་ཨུ་ཚུགས་རང་བརྒྱབ་ནས་འགྲོ་ཡ་ཡིན་མ་གཏོགས་ཅིག་གིས་འདི་ད་ག་སེ་འདུག་ཟེར་གཡུག་བཞག་ཕན་གྱི་མ་རེད། ད་འདི་མི་མང་གི་གྲངས་ཐོ། ད་ལས་ཁུངས་རེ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 ་ལ་ཡ་གྲངས་ཐོ་ཚོ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ཡར་སླེབས་ཚར་ཟིན་ལ་ད་ཕྱི་ལོགས་ཞེ་དྲག་འགྲོ་ཡ་མེད་དུས་ཙམ་པ། དེའི་སྒང་ལ་ཨ་ནི་སློབ་གྲྭ་ཁག་དེ་གས་དེ་གཏན་འཇགས་སློབ་གྲྭ་དྲུག་ཡོད་རེད། ཌལ་ཧོ་སི་བྱས། ཤིམ་ལ་བྱས། ཧ་བ་པུ་བྱས། མ་སུ་རི་བྱས། ཨ་ནི་ཀ་ལིམ་པོང་བྱས། རྡོ་རྗེ་གླིང་འཛིན་གྲྭ་12་ཡོད་སའི་གི་གཏན་འཇགས་སློབ་གྲྭ། ད་སྔས་མ་ང་ཚོ་སློབ་གྲྭའི་ནང་གྲྭ་ཁག་དེ་གས་དེ་ཤ་སྟག་རེད། དེ་གས་དེ། དེ་གས་དྲུག་དེ་ང་ཚོ་རྩིས་ལེན་ཡ་དེ་5་པའི་27་ལ་དམ་བཅའ་ཕུལ་བ་རེད་བ། 5་པའི་23་ལ་རྒྱ་གར་གཞུང་གི་ཡི་གེ་སླེབས་ཚར་ཤག་བཀའ་ཤག་སྐབས་སྔོན་མའི་སྐབས་ནས་ཡི་གེ་སླེབས་བྱས། ད་སློབ་གྲྭ་གཞན་པ་ཚང་མ་རྩིས་ལེན་ཚར་བ་རེད་བ། གཞི་རིམ་ནས་བྱས་ནས་འཛིན་གྲྭ་10་པ་བཟོས་རྒྱུ་གི་སློབ་གྲྭ་མང་ཆེ་ཞིག་རྩིས་ལེན་ཚར་བ་རེད། ད་སློབ་གྲྭ་དྲུག་དེ་གཅིག་པོ་ལྷག་ཡོད་རེད། དེ་ཡིན་དུས་ད་སློབ་གྲྭ་དྲུག་དེ་ལོ་རྗེས་མའི་གི་སྤྱི་ཟླ་3་པའི་ནང་ལོགས་རྩིས་ལེན་ཚར་བ་བྱེད་དགོས་ཀྱི་ཡོད། ག་རེ་ཟེར་ན་མ་གིའི་བོད་སློབ་འཛིན་ཚོགས་སྒོ་རྒྱག་ཡས་ཡིན་ཟེར་ནས་བཀོད་ཁྱབ་སླེབས་ཚར་བ་རེད། ད་ང་ཚོ་མར་འབྲེལ་བ་བྱས་བྱས་ད་དུས་ཚོད་དེ་ཐུང་དྲགས་འདུག་ང་ཚོ་གྲ་སྒྲིག་བྱེད་ཡག་དགོས་ཀྱི་འདུག་འདུག་བྱས་ནས་མར་འབྲེལ་བ་བྱེད་དུས་ཙམ་པ་དུས་ཚོད་འགྱུར་བ་བཏང་མ་ཐུབ་པ་རེད། ད་དུས་ཚོད་འགྱུར་བ་བཏང་མ་ཐུབ་ཙམ་པ་ནི་ཤེས་རིག་བཀའ་བློན་ཕེབས་ཡ་དེ་སྤྱི་ཟླ་11་ནང་10་པ་11་ནང་མ་གཏོགས་ཕེབས་ཐུབ་ཡོད་མ་རེད་བ། སྤྱི་ཟླ་11་བར་དུ་ང་གཅིག་པུ་གཅིག་གིས་ལྷན་ཁང་ཚང་མ་ལོག་བལྟས་བསྡད་པ་རེད། ཤེས་རིག་བཀའ་བློན་ཕེབས་ནས་བྱས་རྗེས་ཤེས་རིག་བཀའ་བློན་གྱིས་དེ་གའི་ཚང་མ་ལོག་ད། ཁོང་ད་ལྟ་བོད་སློབ་འཛིན་ཚོགས་དང་དེ་ཚོ་ནང་ད་ལོ་37་ལྷག་ཞིག་ཕྱག་ལས་གནང་བའི་ཉམས་མྱོང་ཡོད་པའི་སོང་ཙང་། འདི་གའི་འདི་འགན་འཁྱེར་བྱས་ད་སློབ་གྲྭ་རྩིས་ལེན་ཡ་དང་། ཐོག་མ་དེ་བ་རྩིས་མ་ལེན་སྔོན་དེ་བ་ལ་རྒྱ་གར་ཡུལ་མི་ཚོས་རྙོག་དྲ་བཤད་བྱུང་། མ་གིར་ཧ་བ་པོ་འགྲོ་དུས་ཙམ་པ་ང་མ་གིར་འགྲོ་དུས་ཙམ་པ་ཁོ་ཚོ་ངོ་རྒོལ་བྱེད་ག་ཡོང་བ་རེད། དོན་དག་མགོ་ཚོས་ཀྱི་ཡོད་མ་རེད། དོན་དག་མི་གཅིག་གཉིས་ཅིག་རྒྱབ་ལོགས་ནས་ཕུ་རྒྱང་བྱས། ཨ་ནི་གྱོང་གུད་དེ་སོ་སོའི་སྤུ་གུ་ལ་རག་ཡ་གི་གྱོང་གུད་ཀྱི་ལས་ཀ་དེ་བྱས་ཡོང་གི་འདུག་བ། འོ་འདུག་ཕྱིན་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་རྩིས་ལེན་ནི། སློབ་ཕྲུག་རྒྱ་གར་ཡིན་ནའི་འདྲ་འདུག་ཧི་མ་ལ་ཡ་ཡིན་ནའི་འདྲ་འདུག་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་འདྲ། སློབ་གྲྭ་ཚང་མ་ལོག་འཛིན་སྐྱོང་དེ་ཚད་དང་ལྡན་པ་ང་ཚོ་བོད་པའི་གི་བྱེད་ཐུབ་ཀྱི་ཡོད་པ་དེ་ད་ལྟ་ཤེས་རིག་ལས་ཁུངས་འགན་འཁྱེར་བྱས་སམ་བྷོ་ཊ་གི་བརྒྱུད་ནས་སྟངས་འཛིན་བྱས་བསྡད་དེ་ང་ཚོ་ཁུངས་སྐྱེལ་ཐུབ་པ་བྱུང་ཡོད་རེད། ད་ཡིན་ནའི་མ་འོངས་པ་ང་ཚོ་མུ་མཐུད་ནས་ག་འདྲས་འགྲོ་གི་རེད་འགྲོ་གི་མ་རེད་ཟེར་ཡ་ཚོ་ད་བང་མང་པོ་ཞིག་སྒྲིག་དགོས་ཀྱི་རེད། སློབ་གྲྭ་ཁག་62་ཡོད་རེད། སྤུ་གུ་15000་ཙམ་མ་གཏོགས་ཡོད་མ་རེད། སྤུ་གུ་15000་ནང་ལོགས་ནས་5000་6་ཞིག་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་གར་གྱི་ཡུལ་མི་རེད། ད་ང་ཚོ་བོད་པའི་སྤུ་གུ་རང་9000་ལྷག་ཞིག་མ་གཏོགས་ཡོད་མ་རེད། ད་9000་ལྷག་ཞིག་ལ་དཔག་པའི་ང་ཚོ་སློབ་གྲྭ་62་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་བསམ་བློ་བཏང་དགོས་འདུག་ཨ། མ་འོངས་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་ན། ད་འདི་གའི་ཚང་མ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བ། ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད། འོ་འདུག་བྱས་བྱས་ད་མ་འོངས་པ་སློབ་གྲྭ་ཟླ་སྒྲིལ་བྱེད་ཡ་ཚོས་ད་ལྟ་བོད་ཕྲུག་ཁྱིམ་སྡེ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡག་ད་ག་འདྲས་ཞིག་ཟླ་སྒྲིལ་བྱེད་དགོས་ཀྱི་ཡོད་མེད་བསམ་བློ་བཏང་བསྡད་ཡོད་རེད། སམ་བྷོ་ཊ་སམ་བྷོ་ཊ་འདི་བསམ་བློ་བཏང་བསྡད་ཡོད་རེད། མ་སུ་རི་བོད་ཁྱིམ་མ་སུ་རི་བོད་ཁྱིམ་འདུག་བསམ་བློ་བཏང་བསྡད་ཡོད་རེད། དེ་ཡིན་ནའི་འདི་ཁོང་ཚོ་གཅིག་པོ་བསམ་བློ་བཏང་ཕན་གྱི་མ་རེད། ག་རེ་ཟེར་ན། TCV འདྲ་པོ་ཡིན་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་འདྲ་པོ་ཡིན་ན་ཁོ་རང་ཚོ་གི་ཁྱབ་ཁོངས་སྤུ་གུ་ག་ཚོད་ཡོད་པ་དེ་ཁོང་ཚོས་ཧ་གོ་གི་རེད་མ་གཏོགས་གཅིག་གིས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་དེ་TCV གིས་ཤེས་ཀྱི་མ་རེད་པ། དེ་ནང་བཞིན་བྱས་ནས་མ་སུ་རི་ཧོམ་སི་ལས་ཁོ་རང་ཚོ་སྤུ་གུ་ག་བ་ག་བ་ནས་ཡོང་གི་འདུག་དེ་ཁོང་ཚོས་ཧ་གོ་གི་རེད་མ་གཏོགས་གཅིག་གིས་ཁྱོན་ཡོངས་གནས་སྟངས་ཤེས་ཀྱི་མ་རེད། སམ་བྷོ་ཊ་གིས་ཤེས་ཀྱི་མ་རེད། དེ་ཚང་མ་ཤེས་མཁན་དེ་ཤེས་རིག་ལས་ཁུངས་རེད། བྱས་ཙང་ངས་ལས་ཁུངས་གཅིག་དཔེ་བཞག་ནས་དཔེར་ན་འདས་པའི་ལོ་གཉིས་རིང་ལ་ཡང་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྒྲོམ་གཞི་འདི་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་ཁྱོན་ཡོངས་ཀྱི་རྒྱ་ཆེ་སའི་གི་སྒྲོམ་གཞི་ཅིག་ཡོད་རེད་བ། ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ངོ་བོ་ག་རེ་ཞིག་དགོས་རེད། འདི་གི་ལས་ཀ་བྱེད་སྟངས་ག་འདྲ་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད། འདི་གའི་འདི་ཕར་གསལ་པོ་ཅིག་བཟོ་དགོས་ཀྱི་རེད། ད་ད་རེས་ང་ཚོ་བཟོ་ཐུབ་ཡག་གི་རེ་བ་རྒྱབ་ཀྱི་ཡོད། འདི་ག་རེ་ཟེར་ན་དཔེར་ན་ཤེས་རིག་གི་ཁྱབ་ཁོངས་ལ་ཡང་TCV གི་སློབ་གྲྭ་ཁག་ཡིན་པ་ཡིན་ན་TCV གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། ཡིན་ནའི་ངས་འདུག་ལྟ་དེ་དུས་ཙམ་པ་འགན་འཛིན་ལྷན་ཚོགས་ལ་ཐག་གཅོད་ཡག་གི་གནས་སྟངས་གཅིག་དང་TCV ནང་ལོགས་ལ་ཐག་གཅོད་དགོས་ཡ་མང་པོ་གཅིག་འགན་འཛིན་ལྷན་ཚོགས་ལ་ཞེ་དྲག་ཞེ་དྲག་ཁྱད་མེད་པ་བྱས་ཐག་གཅོད་ཡ་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། ཨ་ནི་མ་སུ་རི་བོད་ཁྱིམ་འདྲ་པོ་ཡིན་པ་ཡིན་ན་སྔས་མ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ལ་ཡོད་པ་དང་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གཉིས་ཀ་གནང་གྲུབ་པའི་རྗེས་ལ་ཨ་ནི་སྲིད་སྐྱོང་གི་འགན་འཁྱེར་བྱས་ད་ལྟ་བར་དུ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཡང་སྲིད་སྐྱོང་ཆགས་བསྡད་འདུག་ད་སྲིད་སྐྱོང་དང་ཤེས་རིག་ལས་ཁུངས་ཐད་ཀར་འབྲེལ་བ་ཡོད་མ་རེད་བ། ད་སྲིད་སྐྱོང་སྤྱི་ཡོངས་ལྟ་མཁན་རེད་མ་གཏོགས་ཅིག་ཨ་ནི་སམ་བྷོ་ཊ་ཆ་བཞག་གི་ཡིན་པ་ཡིན་ན་སམ་བྷོ་ཊ་ནང་ལོགས་ལ་ཡང་སྡེ་ཁག་གཉིས་ཡོད་རེད། ཁག་གཅིག་དེ་སམ་བྷོ་ཊ་གི་ཐེན་ཛིན་སློབ་གྲྭ་ཟེར། ཐེན་ཛིན་སློབ་གྲྭ་འདི་ད་ང་ཚོ་རྡ་ཤོད་ཀྱི་ད་ལྟ་མ་གི་གངས་སྐྱིད་ཀྱི་དཔེ་སྟོན་སློབ་གྲྭ་བྱས། མ་གི་ཤེས་རབ་དགའ་ཚལ་སློབ་གླིང་ཡོད་པའི་དཔེ་སྟོན་སློབ་གྲྭ། མ་ན་ལི་གི་དཔེ་སྟོན་སློབ་གྲྭ། ཅོན་ཏ་ར་གི་དཔེ་སྟོན་སློབ་གྲྭ། པུ་རུ་ཝ་ལ། སྤོན་ཊ། ཤི་ལོང་། འདི་གའི་འདི་འགྲོ་སོང་ཆ་ཚང་ཅིག་ཤེས་རིག་ལས་ཁུངས་བཏང་དགོས་པ་རེད། ད་ཤེས་རིག་ལས་ཁུངས་ཟེར་དུས་ང་ཚོ་བོད་མིའི་སྒྲིག་འཛུགས་བཏང་དགོས་པ་རེད་བ། འཛིན་སྐྱོང་གི་སྟངས་འཛིན་འདི་སམ་བྷོ་ཊ་གིས་བྱེད་ཀྱི་ཡོད་རེད། འདིའི་འགན་འཛིན་ལྷན་ཚོགས་འདི་ཤེས་རིག་བཀའ་བློན་རེད། ད་རྒྱ་གར་གཞུང་ནས་ཚུར་རྩིས་ལེན་བཞག་པའི་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདིའི་འགན་འཛིན་ལྷན་ཚོགས་འདི་ཡང་ལྡི་ལི་དོན་གཅོད་ཆགས་བསྡད། བྱས་ཙང་ད་སྒྲིག་འཛུགས་མ་འདྲ་མ་འདྲ་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བྱེད་སྟངས་ཁོ་རང་མ་འདྲ་མ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡང་ཤེས་རིག་བཀའ་བློན་ལ་ཡང་ད་དྲུང་ཆེ་ཕ་གིའི་འགན་འཛིན་ལྷན་ཚོགས་ནང་ཡོད་པ་ཡིན་ན་གཞི་ནས་ཡང་སྙན་སེང་ཞུས་བྱས་སྐད་ཆ་བཤད་བྱས་གོ་བསྡུར་བྱས་ཐག་གཅོད་ནས་མར་ལབ་དགོས་ཡ་གནས་སྟངས་སུ་ཆགས་འགྲོ། དེ་ཡིན་དུས་ཙམ་པ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་གི་ཐོག་ནས་དེ་གའི་སྡེ་ཁག་གསུམ་ཀ་གི་སྒང་ལ་ཡང་ཨ་ནི་ཤེས་རིག་བཀའ་བློན་གྱི་འགན་འཛིན་ལྷན་ཚོགས་ནང་ཞུགས་དགོས་ཡ་ཅིག་དེ་ལབ་དུས་ཙམ་པ་ད་ཡིན་གཅིག་མིན་གཅིག་མ་འོངས་པ་བཀའ་ཤག་སུ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་སྲིད་སྐྱོང་སུ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་ཤེས་རིག་བཀའ་བློན་དེ་ཡིན་གཅིག་མིན་གཅིག་རྒྱ་གར་ནང་ལ་ཡིན་པ་ཞིག་དགོས་ཀྱི་འདུག་དེ་མིན་པ་ཡིན་ན་ཚོགས་པ་མང་པོ་གི་འགན་འཛིན་ལྷན་ཚོགས་ནང་བསྡད་དགོས་ཀྱི་ཡོད་རེད་བ། རྒྱ་གར་གཞུང་གི་ཁྲིམས་ནང་ལོགས་ལ་ཕྱི་རྒྱལ་རོགས་དངུལ་ལེན་མཁན་གྱི་སྒྲིག་འཛུགས་དེ་གའི་ཚང་མ་ལོག་ཨ་ནི་རྒྱ་གར་གྱི་མི་སེར་ཡིན་པ་དགོས་ཀྱི་འདུག་བ། ད་ཕྱི་རྒྱལ་མི་སེར་ཡིན་པ་ཅིག་བཀའ་བློན་བཟོས་པ་ཡིན་ན་དེ་འགན་འཛིན་ལྷན་ཚོགས་ནང་ལ་བསྡད་ཐུབ་ཀྱི་ཡོད་མ་རེད། དེ་ཚོ་དྲན་ག་ནས་ཡིན་ནའི་ད་གནས་ཚུལ་ཆུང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 ་རེད་དེ་ཡིན་ནའི་གལ་ཆེན་པོ་རེད། འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས། འོ་འདི་ཚོ་ད་དཔེ་མཚོན་ཙམ་ཅིག་ཡིན། ཨ་ནི་གྲངས་ཀ་གལ་ཆེན་པོ་ཡིན་དགོས་ཡ་དེ་ད་ཐེངས་མ་མང་པོ་བཤད་ཚར་བ་ཡིན། 2012ནས་བྱས་ནས་ང་ཚོ་གྲངས་ཀ་མར་བཏབ་པ་རེད། ཤེས་རིག་ལས་ཁུངས་ཀྱིས་སློབ་ཕྲུག་གི་གྲངས་ཀ་2012ལོ་ལ། ད་དེ་དུས་2008བར་དུ་བོད་ནས་ཚུར་མང་པོ་ཕེབས་ཀྱི་ཡོད་རེད། འདི་ནང་ནས་ཕྲུ་གུ་ཆུང་ཆུང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཕྲུ་གུ་འདི་གའི་དེ་ད་ང་ཚོ་སློབ་གྲྭ་ལ་བཞག་བྱས་འདུག་བྱས་ནས་བཏང་དུས་ཙམ་པ་ད་པར་དེ་བྱིས་པ་མང་པོ་ཞིག་2008སྔོན་ལ་ཡིན་ན་ལོ་རྟག་པར་རེ་བཞིན་བོད་ནས་མི་2500ནས་3000བར་ཡོང་གི་ཡོད་རེད། དེ་ནང་ནས་མང་པོ་ཅིག་ཕྲུ་གུ་རེད། འདི་གའི་དེ་སློབ་གྲྭ་ལ་བཏང་བྱས་དུས་ཙམ་པ་ད་སློབ་གྲྭའི་གི་གྲངས་ཐོ་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་པ་རེད་པ། པར་ཅིག་ལ། ད་དེ་དུས་དཔེར་ན་2012རེད་བྱས་ན་བོད་པའི་ཕྲུ་གུ་གཅིག་པོ་ད་ལྟ་ཧི་མ་ལ་ཡ་དང་ཡུལ་མི་འདི་ག་དེ་མ་བརྩིས་ནས་བོད་པའི་ཕྲུ་གུ་གཅིག་པོ་2000ལྷག་ཙམ་འདུག་ག་ང་ཡང་སླེབས་དུས་ཙམ་པ་2021སླེབས་དུས་ཙམ་པ་ལ་ཨ་ནི་བོད་པའི་ཕྲུ་གུ་གཅིག་པོ་དེ་9700མ་གཏོགས་མི་འདུག་དེ་ལབ་དུས་ལོ་རེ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 ་ལ་ཡང་བོད་པའི་ཕྲུ་གུ་1000ལྷག་ཉུང་རུ་ཕྱིན་པ་རེད། ང་ཚོའི་སློབ་གྲྭ་ནང་ལོགས་ལ། ད་དེ་ཛ་དྲག་པོ་འདྲ་བོ་ཞེ་པོ་ཅིག་འདུག་བ། དེ་ག་འདྲ་འདྲ་ཆགས་ཡིན་ན་བསམ་བསམ་འདྲ་བོ་ཞིག་ད་རྒྱུ་མཚན་གཙོ་བོ་གཅིག་དེ་2008ནས་བྱས་ནས་བོད་ནང་ལ་དམ་དྲག་ཆེ་རུ་ཕྱིན་པ་ཅིག་རེད། རྒྱ་ནག་གིས་ནེ་པཱལ་སྒང་ལ་ཡང་བལ་ཡུལ་སྒང་ལ་ཡང་གནོན་ཤུགས་སྤྲད་ཡ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་བོད་ནས་ཚུར་ཡོང་མཁན་ཚོ་ཡིན་པ་ཡིན་ནའི་སྣེ་ཁྲིད་བྱེད་མཁན་དེ་འདྲ་མེད་ན་གའིཌ་མེད་ན་ཁག་པོ་རེད་བ། དེ་ཡིན་དུས་ད་ཁ་སང་ཉེ་ཆར་རང་མི་11ཅིག་སླེབས་ཤག་དེ་བྱེད་དུས་ང་ཚོ་འདུག་ལྟ་དུས་2020ལོ་ལ་ཡང་མི་བཞི་མ་གཏོགས་སླེབས་མི་འདུག་བོད་ནས། ང་སླེབས་པའི་ལོ་དེ་2021མི་ལྔ་སླེབས་རེད། 2022མི་10སླེབས་པ་རེད། ད་2023ད་ལོ་སྤྱི་ཟླ་དང་པོ་ནས་བྱས་ནས་ད་ལྟ་བར་དུ་བརྩིས་པ་ཡིན་ན། ཁ་སང་བར་དུ་32སླེབས་ཚར་ཤག་དེ་སྒང་ད་ལྟ་11ཅིག་སླེབས་ཤག་ད་43ཅིག་སླེབས་ཡོད་རེད། ད་ལོ་མ་འདྲ་མ་འདྲ་རེད་ཤག་ཨ་ནི་ཁུལ་མ་འདྲ་མ་འདྲ་རེད་ཤག་ཁ་སང་ཉེ་ཆར་སླེབས་མཁན་ཚོ་མང་ཆེ་བ་ཅིག་ལི་ཐང་དང་ནག་ཆུ་དང་འདི་བ་ནས་འདུག་ཨ་ནི་བོད་སྐད་ཉག་རོང་འདི་བ་ནས་འདུག་དེའི་སྔོན་ལ་སླེབས་མཁན་ཚོ་ཡང་ཨ་མདོ་ཁ་ཤས་ཤིག་འདུག་འོ་འདུག་བྱས་བྱས་ཨ་ནི་དབུས་ཁུལ་ནས་འདུག་བྱས་ད་ད་ལྟ་བར་དུ་མི་43འདུག་བྱས་སླེབས་ཐུབ་ཡོད་རེད། བྱས་ཙང་བོད་ནས་ཚུར་ཡོང་མཁན་ཉུང་ངུ་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་སློབ་གྲྭའི་ནང་ལ་དབུགས་ཉུང་ངུ་འགྲོ་གི་ཡོད་གཅིག་གཉིས་ནས་ད་གཞུང་འབྲེལ་རང་གིས་ང་ཚོ་མི་བཏང་བཞག་པ་འདི་ཨ་རུ་ན་ཅལ་ནས་1000ཅིག་2013 14ལ་ཁེ་ན་ཌ་ལ་བཏང་བ་རེད། 1993 94ལ་ཡང་ཨ་མི་རི་ཀར་1000ཞིག་བཏང་བ་རེད། ཨོ་སི་ཀྲེ་ལི་ཡར་ད་ལྟ་ཆབ་སྲིད་བཙོན་ཟུར་དེ་གའི་དེ་མུ་མཐུད་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་ས་ད་ཕ་མ་འགྲོ་དུས་ཙམ་པ་ལ་མཉམ་དུ་སྤུ་གུ་ཁྲིད་འགྲོ་དགོས་རེད་པ། དེ་ཕྱིན་ནས་ཉུང་རུ་ཅིག་འགྲོ་གི་ཡོད་རེད། ཨ་ནི་དེ་ནས་སྤུ་གུ་སྐྱེས་ཚད་ཁོ་རང་ཞེ་པོ་ཞིག་ཉུང་རུ་འགྲོ་གི་འདུག་ད་གིན་ངས་ཞུས་པ་ནང་བཞིན་ངའི་ནང་འདྲ་བོ་བྱས་པ་ཡིན་ན་སྔོན་མ་སྤུ་གུ་དགུ་ཐམ་པ་རེད། ང་གསུམ་པ་རེད། ཨ་ནི་མི་ཚང་རེ་རེ་ནང་སྤུ་གུ་གསུམ་བཞི་ཟེར་མཁན་ད་ཡིན་ཡིན་པ་བཟོ་འདྲ་བོ་ཅིག་རེད་པ་ང་ཚོ། ད་དེང་སང་དཔལ་འབྱོར་ཡར་འགྲོ། གནས་སྟངས་ཡར་འགྲོ་དུས་ཙམ་པ་ལ་ཨ་ནི་སྤུ་གུ་ཉུང་བ་ཉུང་བ་སྐྱེ་ཡོང་། ད་མི་གཉིས་ལ་གཅིག་མ་གཏོགས་སྐྱེ་གི་མི་འདུག་ད་ད་ལྟ་ང་ཚོ་བསམ་སྟངས་ལ། དཔེར་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་པ་80200ཡོད་པའི་དབང་དུ་བཏང་པ་ཡིན་ན། ད་ལྟ་ང་ཚོས་རོབ་རྩིས་བརྒྱབ་པ་ཡིན་ན་ལོ་གཅིག་ནང་ལོགས་ལ་སྤུ་གུ་གསར་པ་500ཙམ་མ་གཏོགས་སྐྱེ་གི་མི་འདུག་བོད་པ། ད་སྤུ་གུ་གསར་པ་500མ་གཏོགས་སྐྱེ་གི་མེད་པ་ཡིན་ན་500ལ་དཔག་པའི་གི་ང་ཚོ་སློབ་གྲྭ་ག་ཚོད་དགོས་ས་རེད། དེ་ཚོའི་བསམ་བཏང་དགོས་རེད་བ། ཨ་ནི་གཞིས་ཆགས་ཚོའི་ཆུང་ང་ཚོའི་ཁུངས་འཁྱོལ་ས་མ་རེད། ད་ཁྱེད་རང་ཚོ་གཞན་པ་ཅིག་ལ་སྤོས་ན་ཟེར་ན་ཁྱོད་ལ་ཉན་གི་མ་རེད། ལས་སླ་པོ་སེམས་ཐག་རེད། ད་ལྟ་ཁྱེད་རང་ཚོ་ཨུ་ཚུགས་རྒྱབ་པ་དང་གཅིག་པ་རེད། ང་སྐྱེས་ས་དེ་ཡིན། འཚར་ས་དེ་ཡིན། གྲོགས་པོ་གྲོགས་མོ་ཚང་མ་དེ་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་ང་དེ་བསྡད་ཀྱི་ཡིན་ལབ་ཀྱི་རེད། ད་གཞན་པ་ཅིག་འགྲོ་གི་མེད་ཟེར་ནས། ད་འདི་སོ་སོ་གཅིག་པོ་བསམ་བློ་བཏང་བ་ཡིན་ན་ཡིན་འགྲོ། ཡིན་ནའི་སྤྱི་ཡོངས་ཀྱི་སྤྱི་པའི་བསམ་བློ་བཏང་འགྲོ་བྱས་ན་ཏག་ཏག་བསྡད་ཐུབ་ཡ་ཡོད་མ་རེད། ཁོ་ཚོ་ཁོ་འཆར་གཞི་རྒྱ་ཆེ་ཞིག་བཟོ་དགོས་ཀྱི་ཡོད་ན་ཚང་མ་མོས་མཐུན་བྱས་འགྲོ་དགོས་ཀྱི་རེད། ང་ཚོ་བཙན་བཀའ་ནི་བཏང་ཤེས་ཡ་ཡོད་མ་རེད། མི་མང་གི་འདོད་པ་དང་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་བྱེད་དགོས་ཀྱི་རེད་ད་ཟེར་ན་རྒྱ་ནག་གཞུང་དང་ང་ཚོ་བར་ལ་ཁྱད་པར་གང་ཡང་ཆགས་མི་འདུག་བ། འོ་འདི་འདྲའི་གནས་སྟངས་ཡིན་དུས་ཙམ་པ་ལ་ད་གྲངས་ཐོ་ཚད་ལྡན་ཅིག་སྒྲོམ་གཞི་ཡག་པོ་ཅིག་དཔེར་ན་ད་ལྟ་སྒྲོམ་གཞི་ནང་ལོགས་ལ་ནང་སྲིད་དང་འཕྲོད་བསྟེན་འདྲ་བོ་བྱས་ན་ང་ཚོ་སྒྲོམ་གཞི་ཆ་ཚང་འགྱུར་བ་བཏང་བཞག་ཡོད། ད་གང་ལྟར་དངུལ་གང་གི་ཆེད་དུ་སུས་གནང་གི་ཡོད་པ་ཡིན་ནའི་དེའི་ཆེད་དུ་བེད་སྤྱོད་ཚད་ལྡན་ཅིག་བཏང་གི་འདུག་དང་མི་འདུག་རྒྱུ་ཆ་འདི་ཚོ་ཡག་པོ་བཏང་གི་འདུག་མི་འདུག་དུས་ཚོད་ཏག་ཏག་ནང་ཚར་གི་འདུག་མི་འདུག་དེ་གས་ལྟ་ཡ་དེ་ཆ་ཚང་ཅིག་ད་ང་ཚོ་ས་བགོས་བརྒྱབ་བྱས་གཞུང་ཁུངས་རེ་རེ་རེ་གི་འོག་ལ་ཡ་ས་ཁུལ་ས་ཁུལ་འདུག་བྱས་བྱས་ཨ་ནི་མཇུག་སྐྱོང་བྱས། སོ་སོའི་གི་ས་ཁུལ་ནང་ལོགས་ལས་གཞི་ག་རེ་ཡོད་པ་ཡིན་ནའི་འདི་གས་ཚང་མ་ལོག་མཇུག་སྐྱོང་ཚད་དང་ལྡན་པ་བྱས་ནས་བྱེད་དགོས་ཡ་དང་། མིའི་དངུལ་སྤྲད་བཞག་པ་དེ་གས་དེ་བེད་སྤྱོད་ལོག་པ་མ་ཡིན་པ་ཟ་ཡ་ད་ཕར་བཞག་ད་ལྟ་བར་སྟབས་ཡག་ནི་ང་ཚོ་ལྐོག་ཟ་རུལ་སུངས་མེད་ཟེར་ལབ་ནས་འགྲིག་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་གང་བེད་སྤྱོད་བཏང་པ་དེ་ཚད་དང་ལྡན་པ་ཅིག་བེད་སྤྱོད་བཏང་མ་གཏོགས་ཅིག་གི་བྱེ་མ་ནང་ཆུ་བླུགས་ཤོར་བའི་ས་རུ་ཕྱིན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ད་ལྟ་བར་དུ་རོགས་པ་མང་པོ་བྱས་པ་རེད། ངས་ཉི་མ་གཅིག་ཞིབ་འཇུག་ཅིག་བྱས་ཐུབ་པ་ཡིན་ན་བཙན་བྱོལ་ལ་སླེབས་པ་ནས་ཕྱིན་ད་ལྟ་བར་དུ་ང་ཚོ་འགྲོ་སོང་ག་ཚོད་བཏང་འདུག་ཅིག་ཙམ་ཁྱོད་ཚོ་ཧོན་འཐོར་ཡ་ཡོད་དངོས་གནས་བྱས་ན། ཡིན་ནའི་ལས་གཞི་མང་པོ་ཅིག་ང་ཚོ་བྱེ་མ་ལ་ཆུ་བླུགས་པ་ནང་བཞིན་ཆགས་ཡོད། ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་། ལས་གཞི་གཅིག་འགོ་ཚུགས་དུས་ཙམ་པ་ལ་ཡང་འདི་གི་དངོས་གནས་དྲང་གནས་ཀྱི་ཅིག་ཕན་ས་རེད་ཕན་ས་མ་རེད་ཟེར་ཡ་ཚོ་མ་བལྟས་པ་བྱས། ཨ་ནི་འགོ་བཙུགས་ཚར་དངུལ་ཚང་མ་བླུགས་ཚར་དུས་ཙམ་པ་ཨ་ནི་གཞུང་མང་བེད་སྤྱོད་མེད་ཀྱི་འདུག་ཟེར་ཡ་ཚོ་རོ་དེ་འདྲས། ཡང་ས་གནས་འགོ་འཛིན་གཅིག་སླེབས་དུས་ལས་གཞི་གཞན་པ་དེ་སྒོ་བརྒྱབ་ཡང་གསར་པ་གཅིག་ཕྱེ། འདུག་བྱས་ནས་འདི་འདྲས་རྐྱང་རྐྱང་བྱས་ནས་ད་སྔས་མ་ལ་བཙུགས་བཞག་རྒྱུ་དེ་ག་ཚང་མ་མཐོང་ཡ་ཡོང་། འདི་འདྲས་བྱས་པ་ཡིན་ན་མི་སྦྱིན་བདག་ཚོ་ལ་ང་ཚོ་ལན་སྤྲད་དགོས་པ། དེང་སང་ནི་སྦྱིན་བདག་ཚོ་ཞེ་དྲག་ཚུར་གཞིས་ཆགས་དེ་བ་ཁྲིད་ཡ་འདུག་ངོ་ཡ་ཚ་གི་འདུག་གཞིས་ཆགས་དེ་བ་ཁྲིད་པ་ཡིན་ན་གཞིས་ཆགས་མིའི་ཁང་པ་དེ་ཚོ་མིའི་ཐོག་བརྩེགས་གཉིས་གསུམ་འདྲ་བོ་དེ་འདྲས་བརྒྱབ་བྱས། དེ་ན་RCC་བརྒྱབ་ཚར་ནས་ཡང་ལྕགས་ཤོག་ཞིག་རྒྱག་དགོས་འདུག་འདི་རྒྱབ་དུས་ཕྱི་ལོགས་ནས་ལྟ་དུས་ཙམ་པ་ཐོག་བརྩེགས་གཅིག་ཁོ་ཡ་གཉིས་འདྲ་བོ་ཞིག་མཐོང་གི་འདུག་བ། འོ་འདི་འདྲས་བྱས་རྗེས་ཨ་ནི་སྦྱིན་བདག་ཁ་ཤས་ལས་ཁང་པ་དེ་འདྲས་ཡོད་མ་རེད། ཁ་ཤས་དེའི་སྔོན་ནས་ན་ནིང་གཞེས་ནིང་ལོ་འདུག་བ། ང་ཧུན་སུར་གཅིག་ལབ་གི་འདུག་ས་གནས་འགོ་འཛིན་གཅིག་འདུག་བྱས་ནས་སྦྱིན་བདག་ཨི་ཊ་ལི་ནས་སྦྱིན་བདག་ཅིག་སླེབས་སོང་ས། ཁོང་སྔས་མ་དངུལ་སྤྲད་གི་ཡོད་འདི་ཅིག་ལྟ་ག་འགྲོ་གི་ཡིན་ཟེར་ཕ་གི་ལྟ་ག་འགྲོ་དུས་ཁོང་ཧོན་འཐོར་བསྡད་ས། ཁང་པ་ཐོག་བརྩེགས་གཉིས་རེ་ཞིག་འདུག་ས་རེད་བ། ཁོ་རང་ལས་ཁང་པ་དེ་འདྲས་མེད་ལབ་གི་འདུག་ས་ཨི་ཊ་ལི་ལ། དེ་ལབ་དུས་ཙམ་པ་ཡང་ང་ཚོ་གནས་སྟངས་ལ་ལྟ་གི་ལྟ་གི་བྱས་ནས་སོ་སོའི་སྒེར་གྱི་གནས་སྟངས་ད་ཡག་པོ་ཆགས་ཀྱི་འདུག་སྒེར་གྱི་ཡག་པོ་ཆགས་ཀྱི་འདུག་སྟེ། སོ་སོའི་ནང་ཐོག་བརྩེགས་གསུམ་ཞིག་བརྒྱབ་ནས་མདུན་གྱི་ལམ་ཁ་དེ་རྒྱབ་རོགས་བྱེད་ཀྱི་མི་འདུག་འགྲོ་ཡ་ནི་སོ་སོ་འགྲོ་དགོས་པ་དེ་ག་སྤྱི་པའི་བཀའ་དྲིན་ལ་ལག་པ་འཆང་རོགས་བྱེད་ཀྱི་མི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་གི་འུ་ཐུག་ནས་གདན་ས་ཚོ་ལས་གསུང་གི་འདུག་བ། ང་ཚོ་གཞིས་ཆགས་ཚོ་གནས་སྟངས་དང་གཅིག་པ་རེད། གདན་ས་ཚོའི་གདན་ས་ན་ངས་ཡང་དེའི་དཔེ་བཞག་དུས་ཙམ་པ་ཁ་ཤས་གོ་བ་ཞེས་པ་དེ་ནས་ལེན་དགོས་ཟེར་དེ་ལེན་དགོས་ཡོད་མ་རེད། དེ་སྐུ་མདུན་བཀའ་གནང་བཞག་ཡོད་རེད། དཔེར་ན་སེ་ར་འདྲ་བོ་ཞིག་པ་ཡིན་ན་བྱེས་སྨད་གྲྭ་ཚང་སྟོབས་ཆེན་པོ་ཞིག་ཆགས་འགྲོ། གྲྭ་ཚང་ནང་ལོགས་ནས་ཁང་ཚན་སྟོབས་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། གླ་སྤྱི་རང་འཇགས་རེད། ད་གླ་སྤྱི་དེ་བྱེས་སྨད་གཉིས་ཀ་གི་ཐོབ་ཐང་རེད་བ། གླ་སྤྱི་རང་འཇགས་རེད། ད་རྗེས་སུ་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་གླ་སྤྱི་རང་ལ་ཞུ་གི་ཡིན་ཞེས་ནས་བཀའ་གནང་གི་འདུག་བ། དེ་བཞིན་ཨ་ནི་གླ་སྤྱི་ཡར་རྒྱས་མ་བཏང་རང་བཏང་ཆགས་པ། ད་སྐུ་མདུན་ཆིབས་བསྒྱུར་གནང་དགོས་རེད་ཟེར་ཙམ་པ་ཨ་ནི་གླ་སྤྱི་ཡར་རྒྱས་མ་འདུག་ཞེས་བསམ་བློ་བཏང་སྟངས་ཀྱི་ཐོག་ནས་གང་སྤྱི་པའི་སྒྲིག་འཛུགས་ཁོ་ཡག་པོ་བྱུང་ན་གཞན་པ་རང་བཞིན་གྱིས་ཡག་པོ་ཡོང་གི་རེད་བ། ད་ད་ལྟ་སྒེར་ཚང་མ་ཡག་པོ་ཆགས། སྤྱི་པའི་སྒྲིག་འཛུགས་ལྟ་མཁན་ཡོད་མ་རེད། ད་སློབ་གྲྭ་ག་ཚོད་ཡོད་རེད། སློབ་གྲྭ་འདི་ག་དེ་རྩིས་གཅིག་པུ་བཏང་དགོས་ན་ག་ཚོད་འགྲོ་ས་རེད། ད་ཁང་པ་འདི་ག་ཚང་མ་བསམ་བློ་བཏང་ན་བྱང་ཤར་ནས་བྱས་ནས་གཞིས་ཆགས་རེ་རེ་རེ་ནང་ལོགས་ལ་སློབ་གྲྭ་གི་ཁང་པ་ག་ཚོད་ཡོད་རེད། འདི་ག་འདི་ལ་ལོ་གསུམ་གསུམ་མཚམས་ལ་ཡིན་ནའི་བཞི་བཞི་མཚམས་ལ་ཡིན་ནའི་རྩིས་གཅིག་པུ་བཏང་པ་ཡིན་ན་གོང་ག་ཚོད་འགྲོ་གི་འདུག་ཁང་པ་གསར་པ་རྒྱག་ཡ་ཚོ་ད་ཕར་བཞག་ནས། རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་དེ་རེད། དེ་ཡིན་ནའི་ད་ང་ཚོའི་གི་གནས་སྟངས་ལ་དཔག་པའི་གི་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འོ་འདས་པའི་ལོ་གཉིས་རིང་ལ་འགྲོ་དུས་ཙམ་པ་ལ་མི་ཚང་རེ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 ་ད་འགྲོ་ཐུབ་ཀྱི་མི་འདུག་ཡིན་ནའི་གྲོང་སྡེ་ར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 ེ་ཕྱིན་བྱས་མི་མང་གི་དཀའ་ངལ་ཚང་མ་ཉན། ཉན་པ་ཙམ་དུ་མ་ཡིན་པའི་ཁོང་ཚོས་དཀའ་ངལ་ཅིག་བཤད་ཀྱི་འདུག་ན་འདི་དཀའ་ངལ་དེ་དངོས་གནས་རེད་འདུག་མི་འདུག་རོགས་པ་བྱེད་དགོས་ཡ་ཅིག་རེད་འདུག་མི་འདུག་ཛ་དྲག་ལོས་ག་འདྲས་རེད་འདུག་འདི་འདྲས་ཡིན་བྱས་ནས་མ་རེ་རེ་གཉིས་རེ་ལྟ་ག་ཕྱིན་བྱས། ད་ཡར་སླེབས་དུས་ཙམ་པ་ཐག་གཅོད་བདེ་པོ་འདུག་གཞན་པ་སོ་སོས་མཐོང་མེད་ན་ཡང་གཞན་པ་ལྷན་ཁང་ལ་འདི་ས་གནས་ནས་འདི་ལབ་ཡོང་གི་འདུག་དངོས་གནས་རེད་འདུག་མི་འདུག་རྩད་གཅོད་བྱེད་ཤུགས་ལ་དུས་ཚོད་འགོར་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཡ་ད་ས་གནས་ནས་དགོས་མཁོ་རེད་ད། མི་མང་གི་འདོད་པ་མ་རེད་ད། མི་མང་གི་དགོས་མཁོ་ག་རེ་ཡོད་པ་འདི་ག་དེ་ང་ཚོ་ཡར་སྒྲུག་བྱས་ད་འདི་ག་བྱེད་དགོས་ཡ་ཚང་མ་བང་སྒྲིག་བྱས། ཁ་སང་ཉེ་ཆར་རང་ད་ང་ཚོ་བཙན་བྱོལ་ནང་སླེབས་ལོ་64་64་ཕྱིན་པ་རེད་དེ། སྦྱིན་བདག་གི་ཚོགས་འདུ་ཐེངས་གཅིག་2005་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཚོགས་གནང་ཡོད་རེད། ད་འདི་མ་གཏོགས་ཚོགས་ཡོད་མ་རེད། ཨ་ནི་ཁ་སང་ཁ་ཉིན་ཉེ་ཆར་ང་ཚོ་ཏ་རིག་31་བརྒྱད་པའི་31་དང་དང་པོའི་ཉིན་མོ་དེ་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་ཞུས་ནས་ཨ་ནི་སྦྱིན་བདག་ཚོགས་འདུ་བཅས་ཚོགས་ཡིན། ཨ་ནི་སྦྱིན་བདག་སོ་སོ་སོའི་གི་ལོ་གཅིག་ལ་བོད་པ་ལ་རོགས་པ་བྱེད་ཡག་གི་དངུལ་ག་ཚོད་ཡོད་འདུག་ ཁོ་རང་ཚོ་གི་དམིགས་ཡུལ་ག་འདྲའི་རེད་འདུག་དམིགས་ཡུལ་འདི་གའི་དེ་ཏོག་ཙམ་བརྗེ་པོ་རྒྱག་ཡ་འདུག་ག་མི་འདུག་ང་ཚོའི་དགོས་མཁོ་ལ་དཔག་པའི་གི། དཔེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ད་ག་རང་རེད། བོད་རིགས་ཚོགས་པ་དང་མི་སྒེར་དེ་འདྲ་ཡིན་ན་མང་པོ་ཅིག་གིས་ག་རེ་བྱེད་ཡ་དགའ་པོ་འདུག་ལབ་ན་ང་ཕྲུ་གུ་གཅིག་སྦྱིན་བདག་ཐོན་གྱི་ཡོད་ལབ་ཡ་དེ་དཔེ་དགའ་པོ་འདུག་ཤེས་རིག་ལས་ཁུངས་ལ་དཔེར་ན་ཕྲུ་གུ་གཅིག་ལ་སི་ཀོ་ལར་ཤིབ་སྤྲད་ཀྱི་ཡོད། ཕྲུ་གུ་གཅིག་ལ་ཅི་ཅི་གཅིག་སྤྲད་ཀྱི་ཡོད་ལབ་ཡ་དེ་དགའ་པོ་འདུག་ད་སི་ཀོ་ལར་ཤིབ་ད་སི་ཀོ་ལར་ཤིབ་རེད་བ། ཤེས་ཡོན་གྱི་རོགས་རམ་སྤྲད་པ་རེད་བ། ཡིན་ནའི་ཕྲུ་གུ་སློབ་གྲྭ་འགྲོ་ས་དེ་ག་དེ་སློབ་གྲྭ་ཚང་མ་སྔོ་རྒྱབ་རྒྱུ་ཡིན་ན། གསང་སྤྱོད་ཀྱི་སྐྱོ་པོ་དེ་འདྲ་ཡིན་པ་ཡིན་ན་ཕྲུ་གུ་སློབ་གྲྭ་འགྲོ་ཡ་གི་འདོད་པ་ཁོ་རང་བྱེད་ཀྱི་མ་རེད་བ། དེ་ཡིན་དུས་ཁང་པའི་གི་མཐུན་རྐྱེན་ཡིན་ནའི་རེད། སློབ་གྲྭའི་ནང་ལོགས་ཀྱི་འཛིན་ཆས་ཡིན་ནའི་རེད། སློབ་དེབ་ཡིན་ནའི་རེད། དེ་ནང་བཞིན་བྱས་ནས་ཅིག་འཕྲུལ་ཆས་ཡིན་ནའི་རེད། དེ་ག་ཚང་མ་ལོག་ཚད་དང་ལྡན་པ་ཅིག་བཟོ་དགོས་ཡ་ལ། ད་ང་ཚོ་མ་འོངས་པ་མང་པོ་ཅིག་གི་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་བྱས། བོད་ཕྲུག་ཁྱིམ་སྡེ་ལ་ཁ་སང་མངགས་ཡོད། མ་སུ་རི་ད་ལྟ་ང་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། སམ་བྷོ་ཊ་ལ་མངགས་པ་ཡིན། སམ་བྷོ་ཊ་ད་རིང་ཚོགས་འཚོགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་ཡང་སེ་ཡང་སེ་ཚོགས་སོང་། ཤེས་རིག་དང་སམ་བྷོ་ཊ་དང་ཧོམ་སི་དང་ཨ་ནི་ཤེས་རིག་ལས་ཁུངས་མཉམ་དུ་ཚོགས་བྱས། ཨ་ནི་དཀའ་ངལ་དེ་གའི་དེ་གོ་བསྡུར་བྱེད་ཀྱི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 ་བྱས་པ་ཡིན། སུ་གཅིག་གིས་བཙན་བཀའ་བཏང་མཁན་ཡོད་མ་རེད། སུ་གཅིག་ལ། སྤུ་གུ་ཡོད་དེ་ག་དེ་ཚང་མ་བོད་པའི་སྤུ་གུ་གཅིག་པ་རེད་མ་གཏོགས་གཅིག་གི་འཛིན་སྐྱོང་ཁག་ཁག་རེད། རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་གཅིག་གི་ཁོ་རང་ཚོ་ནང་ཁུལ་ཕར་ཚུར་གོ་བསྡུར་བྱས་པ་ཡིན་ན་ང་ཚོ་མ་འོངས་ལམ་ཁ་ཅིག་ཐོན་ཡོང་གི་རེད། གོ་བསྡུར་ཁོ་རང་མ་བྱས་ན་ལམ་ཁ་ཐོན་ཡ་ཡོད་མ་རེད། ཚང་མ་སོ་སོའི་ས་ཆ་ལ་བསྡད་ཅིག་ཡིན་མདོག་མདོག་འདྲ་བོ་བྱས་བསྡད་པས་ཕན་གི་མ་རེད། གཞུང་མང་རྐུབ་སྡོད་ཡོང་དུས་ཚང་མ་ལོ་མཉམ་དུ་རྐུབ་སྡོད་ཡོང་གི་རེད་མ་གཏོགས་ཅིག་གི་ཨ་ནི་ཡོང་གི་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་ད་ལྟ་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་ཡ། གྲོས་ཚོགས་ལ་འཁྱེར་དགོས་ཡ་དེ་ག་དེ་གྲོས་ཚོགས་ལ་འཁྱེར། འཛིན་སྐྱོང་རང་གིས་བྱེད་དགོས་ཡ་དེ་འཛིན་སྐྱོང་གིས་བྱེད། སྒྲོམ་གཞི་དེ་ཚོ་སྒང་ལ་བཟོ་བཅོས་བརྒྱབ། ལས་བྱེད་ནང་ལོགས་ལ་ད་ལས་བྱེད་བགོ་སྟངས་ལ་ལས་བྱེད་ཁག་ཅིག་གནས་སྤོས་བཏང་མ་དགོས་པ་ཁག་ཅིག་བཏང་ཡ་ཡོད་པ་དེ་འདྲའི་གི་རིམ་པ་ཆ་ཚང་ཅིག་བཟོས་བྱས། ཨ་ནི་ད་ལྟ་འགྲོ་བསྡད་ཀྱི་ཡོད་བྱས་ནས་ད་འདི་འདྲ་ཅིག་ཞུས་བཞག་པ་ཡིན་ན། ད་ད་ལྟ་སྐབས་སུ་བབས་པའི་གི་ཨ་ནི་གཞན་པ་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་རྗེས་ལ་དྲི་བ་ག་རེ་བཏང་པ་ཡིན་ནའི་ངས་གང་ཤེས་པ་དེ་ངས་ལན་ཞུ་ཆོག་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་གཞིས་སྤོའི་ལས་གཞི་འདི་སྐོར་ལ་ད་ཁ་སང་ཁྱེད་རང་ཚོ་དགོངས་ཚུལ་གསུངས་བཞག་ཡོད་དེ་རེད། ཨ་ནི་གཙོ་བོ་འདི་ད་ཁག་ཅིག་གིས་ཕལ་ཆེར་དགོངས་པ་དེ་འདྲ་རེད། དགུང་ལོ་ཡར་ཕེབས། ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ད་བསྡད་ས་དེ་རྒྱལ་བ་རིན་པོ་ཆེའི་ཉེ་འཁྲིས་རང་ལ་མ་གཏོགས་ང་བསྡད་ཀྱི་མེད། དེ་ནས་ང་རྩ་བ་ཉིད་ནས་འགྲོ་ཐུབ་ས་མ་རེད་དགོངས་མཁན་ཅིག་ཡོད་རེད། དེ་གས་དེ་ཞུ་ཡ་གང་ཡང་མི་འདུག་ར། སོ་སོ་འདོད་པ་རེད། ད་གཞན་པ་དེ་གས་དེ་ད་ང་ཚོས་ག་རེ་ཞུ་གི་ཡོད་རེད། ང་ཚོ་ཐོག་མ་བསམ་བློ་བཏང་ཟླ་ཉིན་ནས་བྱས་ནས་བསམ་བློ་བཏང་ད་ནང་སྲིད་ལས་ཁུངས་ལ་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཚོགས་ཚར་བ་རེད། ད་འདིའི་སྒང་ལ་ཚོགས་འདུ་ཚོགས་ཀྱི་ཚོགས་ཀྱི་ཚོགས་ཀྱི་བྱས་ནས་མར་འཆར་གཞི་བང་སྒྲིག་གི་སྒྲིག་གི་བྱས་ནས། ད་ལོ་ལོ་འགོ་ནས་བྱས་ནས་མར་ཨོ་རི་ས་ལ་མི་བཏང་བ་རེད། མི་བཏང་ས་ཆ་དེ་གའི་ང་ཚོ་གང་ཡོད་པ་དེ་གའི་ཚང་མ་ལོག་གནམ་ནས་མར་པར་བརྒྱབ། ས་ཆ་རང་ལ་མར་ཨིན་ཇི་ནི་ཡར་དང་ཚང་མ་བཏང་བྱས་ས་ཐིག་བརྒྱབ། ས་རྫས་བརྒྱབ། ཚང་མ་བྱས། ཁང་པ་རྒྱག་འཆར་གཞི་དང་ཚང་མ་བཟོས་བྱས་ང་ཚོ་འགྲོ་སོང་ག་ལ་གང་འཚམ་བཏང་ཚར་རེད། ད་དེ་འགྲོ་སོང་ག་ལ་གང་འཚམ་ལབ་ན་འཆར་གཞི་སྒྲིག་ཡ་གཅིག་པོ་རེད། ད་ད་ལྟ་ཁང་པ་རྒྱབ་རྒྱུ་རེད་བ། འོ་འདུག་བྱས་ནས་ཡོང་རེད། ད་ང་ཚོ་དང་པོ་བསམ་བཏང་དུས་གང་ལྟར་བོད་ནས་ཚུར་ཕེབས་མཁན་ཡིན་པ་ཡིན་ན་ཚང་མ་ལོག་གནས་སྟངས་གཅིག་པ་མ་རེད་བ། དཔལ་འབྱོར་གནས་སྟངས་མ་འདྲ་མ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དཔལ་འབྱོར་ཨོ་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་བདེ་སྐྱིད་གླིང་གི་གཞིས་ཆགས་ཀྱི་མདུན་དེ་ལ་ཡ་ཨ་ནི་ས་ཆ་ཨེ་ཀར་བཞི་ལྔ་ཞིག་ཡོད་རེད། ད་སྔོན་མ་ཡིན་ན་དྲུག་ཞིག་ཡོད་ས་རེད། དེ་ནས་ཨེ་ཀར་གཅིག་དེ་ཚོང་པའི་ལྷན་ཚོགས་ལ་བཀའ་ཤག་སྐབས་སྔ་མའི་གི་གནང་གྲུབ་ཤག་འདི་བཀའ་ཤག་སྔོན་མ་གི་གནང་བཞག་རྒྱུ་ཅིག་ཡང་ང་ཚོ་འདི་ཡོང་མ་རེད་ཚུར་ཁྱེར་ཤོག་ཟེར་ན་འགྲིག་གི་མི་འདུག་བ། འདི་ས་ཆ་དེ་ཏོག་ཙམ་ཞིག་ཁོང་ཚོ་ཚུར་ལམ་ཁ་འཁྲིས་ལ་རང་ཚང་མ་གནང་བཞག་ཤག་དཔེར་ན་ལམ་ཁ་དེ་ཡིན་ན་ཚང་མ་འདུག་སེ་གནང་བཞག་ཤག་ད་འདུག་སེ་མ་བྱེད་རོགས་བྱེད། ཕར་འཕྲེད་ལ་བྱེད་རོགས་བྱེད། ང་ཚོ་འདི་ནས་མར་སྦུག་ས་ཆ་ལ་ལམ་ཁ་འགྲོ་ས་དགོས་ཀྱི་ཡོད་རེད། ཨ་ནི་པེ་ཊྲོལ་པམ་ཅིག་བརྒྱབ་ཐུབ་པ་ཡིན་ན། ཨ་ནི་པེ་ཊྲོལ་པམ་དེ་གི་ཡོང་འབབ་དེ་མ་འོངས་པ་བདེ་སྐྱིད་གླིང་གི་གཡས་གཡོན་གྱི་ས་གནས་འགོ་འཛིན་ལས་ཁུངས་ཀྱི་འགྲོ་སོང་བཏང་ཡ་ལ་ཡང་ཅིག་ཕན་ས་རེད་བྱས་ནས། དེ་འདྲའི་འགྲོ་བྱས་ད་ལྟ་ཕ་གི་ཨེ་ཀར་བཞི་ལྔ་ཞིག་ཡོད་རེད། ད་ང་ཚོ་ད་ལྟ་ས་ཆ་ག་རེ་ཡོད་ཚང་མ་ལོག་རྙོག་དྲ་རྐྱང་རྐྱང་ཅིག་མ་གཏོགས། ད་ས་ཆ་ཁ་ཤས་ཁ་ཤས་ད་རིང་དཔེར་ན་ཤུག་གསེབ་ལ་ཕྱིན་པ་རེད། ཨ་ནི་མ་གི་འཇམ་དབྱངས་ཆོས་གླིང་རེད་པས། འཇམ་དབྱངས་ཆོས་གླིང་ཕྱིན་པ་རེད། ཁོང་ཚོ་ས་ཆ་རྙོག་དྲ་མེད་ཟེར་གྱི་འདུག་དེ་མ་གཏོགས་ད་ལྟ་ས་ཆ་ཡོད་བསྡད་པ་བོད་མིའི་སྒྲིག་འཛུགས་ཀྱི་མིང་སྒང་ལ་ཡོད་ན་མང་ཆེ་རྙོག་དྲ་ཡོད་རེད་ད། ད་ད་གིན་ས་གནས་འགོ་འཛིན་གསུངས་པ་ནང་བཞིན་རེད། ང་ཚོ་འདི་ནས་ས་གནས་འགོ་འཛིན་གཉིས་ཀྱིས་དཀའ་ལས་བརྒྱབ་བྱས་མ་གི་DC་ལས་ཁུངས་དང་SP་ལས་ཁུངས་དང་ཚང་མ་ལ་འབྲེལ་བ་བྱས་བྱས་ཡང་ཐག་ཆོད་ནང་སྲིད་ལས་ཁུངས་ངོས་ནས་ཕ་གི་སིམ་ལ་ལ་འབྲེལ་བ་བྱེད་ཡ་དང་ཡང་ས་གནས་ལ་འབྲེལ་བ་བྱེད་ཡ་དང་དེ་ཚོ་ད་ལྟ་ང་ཚོ་ཡག་ཐག་ཆོད་ཡོད། ད་འདི་ཡག་པོ་ཡོད་པའི་གི་དུས་ཡུན་དེ་ལ་ད་ང་ཚོ་དཀའ་ངལ་ཡོད་ས་ཚང་མ་དཀའ་ངལ་མེད་པ་ག་འདྲ་བཟོ་དགོས་ཀྱི་འདུག་བསམ་བཏང་བསྡད་ཡོད་ས་ཆ་གང་ལ། ད་ལྟ་དེའི་མི་ཚང་218ཅིག་ཀྲི་པ་རོཌ་སྒང་བཤད་ཡ་ཡོད་པ། ད་འདི་སང་ཉིན་ཁོ་ཚོ་ལྟ་ག་ཡོང་གི་ཡོད་རེད། Forest Department དང་ཨ་ནི་ས་གནས་ཀྱི་DC་ལས་ཁུངས་ནས་ད་སུ་ཡོང་གི་ཡོད་ནའི་ཁོ་ཚོ་ལྟ་ག་ཡོང་བྱས་འདིའི་གནས་སྟངས་དེ་ང་ཚོ་ཏོག་ཙམ་གསལ་པོ་བཟོ་ཐུབ་ན་བསམ། ཨ་ནི་ ཊི་སི་ཝི་ནས་རེད། ཟློས་གར་གྱི་ས་ཆ་རེད། མ་གིའི་གངས་ཅན་སྐྱིད་གཤོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་ཡོངས་རྫོགས། གནས་ཆུང་ཡོད་ས། དཔེ་མཛོད་ཡོད་ས། བདེ་ལེགས་སྨན་ཁང་ཡོད་ས། སྨན་རྩིས་ཁང་ཡོད་ས། དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཡོད་རེད། མང་ཆེ་ཆེ། ད་དེ་གའི་ཚང་མ་ཕོ་བྲང་ནས་བཀའ་གནང་ནས་ལོ་ཁ་ཤས་ཕྱིན་གྱི་ཡོད་རེད། སྐུ་མདུན་གྱི་མཚན་ཐོག་ལ་ཡོད་པ་དེ་གའི་ཚང་མ་ལོ་སྒྲིག་འཛུགས་མིང་སྒང་ལ་བསྒྱུར་བྱས་ནས། དེ་བྱས་སོང་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། ད་ད་ལམ་ང་ཚོ་གཞི་ནས་འགོ་ཚུགས་ཀྱི་ཡོད། འགོ་བཙུགས་བྱས་ཨ་ལ་དང་པོ་ས་ཆ་ཚང་མ་མ་ཡིན་པ་བྱས་ཁོང་ཚོ་འབྲེལ་ཡོད་ཚང་མ་ལོ་གདན་འདྲེན་ཞུས་པ་ཡིན། ད་ཚོགས་འདུ་ཐེངས་མ་ཁ་ཤས་ཚོགས་པ་གདན་འདྲེན་ཞུས་བྱས་ཨ་ལ་དང་པོ་ང་ཚོ་དེ་གའི་དེ་བྱེད་ག་ཚང་མ་མཉམ་དུ་བྱེད་ག་ག་འདྲས་བྱེད་ཀྱི་ཡིན་པ་ཟེར་དུས་ཙམ་པ་དང་པོ་བོད་མིའི་སྒྲིག་འཛུགས་དེ་བྱེད་རོགས་བྱེད་བྱས་ནས་བོད་མིའི་སྒྲིག་འཛུགས་ས་ཆ་དེ་དང་ད་ལྟ་ཕོ་བྲང་གི་རྒྱབ་ལོགས་དེ་ལ་རྒྱལ་བ་རིན་པོ་ཆེ་གི་ཨར་ཁའིབ་དང་དཔེ་མཛོད་གསར་པ་ཞིག་བཙུགས་ཡོད་རེད་པ། འོ་འདིའི་གི་ས་ཆ་དེ་གཉིས་གཉིས་དེ་ད་སྔོན་ལ་བྱས། འདི་གཉིས་འགྲིག་སོང་ན་ཨ་ནི་ས་ཆ་གཞན་པ་ཚོའི་ཚུར་མིང་བསྒྱུར་བྱེད་ཡ་ཚུར་གང་འགྲོ་ནི་ད་ད་ལྟ་ཆིབ་མི་ནི་སི་ཊར་ཁ་ཆེན་རྒྱལ་བ་རིན་པོ་ཆེ་འཁྲུངས་ལྷ་དབྱར་གསོལ་ལ་ཕེབས་སོང་ཨ། ང་ཡང་དེ་སྔོན་ལ་ལྔ་པའི་ཐུག་པ་ཕྱིན་པ་རེད། ང་ཚོ་ལྔ་པའི་14ལ་ཕ་གིར་12རེད་14ཅིག་ཐུག་རེད། ཕ་གིར་ཅིག་ཐུག་བྱས་ཁོ་རང་གི་དང་པོ་ཁོ་རང་ནས་ཁ་སང་པོ་ཞེ་དྲག་འདུག་གཟུགས་པོ་ཅིག་ག་རེ་ལབ་ཀྱི་འདུག་ཟེར་ན། པེ་ཤག་མེད་ད་ཟེར་གྱི་འདུག་ད། ང་ཚོ་ཧི་མ་ཅལ་དངུལ་དཀའ་ངལ་ཆེན་པོ་ནང་ལྷག་བསྡད་ཡོད། ཨ་ནི་གཞུང་སོ་སོའི་གི་ཡོང་འབབ་ལས་མང་ང་འགྲོ་སོང་བཏང་བྱས། ད་ཧི་མ་ཅལ་དཔལ་འབྱོར་ཡག་པོ་ཆགས་ཡ་ལ་ད་དུང་ལོ་15ཙམ་འགོར་ས་རེད་ཟེར་གྱི་འདུག་ད་འདི་ཁ་ཆེན་ཆུ་ལོག་མ་རྒྱག་སྔོན་ལ་རེད། ད་ད་ལྟ་ཆར་པ་བརྒྱབ་བྱས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་དུས་ཙམ་པ་ད་དུང་འདི་ལས་དཀའ་ངལ་ཆེ་བ་འགྲོ་གི་འདུག་བ། དེ་ཡིན་དུས་ངས་ཁ་སང་མང་གཙོ་དུས་ཆེན་ཉིན་མོ་འདི་ལས་ཨ་ནི་ང་ཚོའི་ལས་བྱེད་ཚོ་ངོས་ནས་ཉི་མ་རེ་རེ་གླ་ཆ་ཡར་ཧི་མ་ཅལ་གཞུང་ལ་ཕུལ་ཡ་བྱས། ཨ་ནི་བོད་པ་ད་ལྟ་ད་ང་ཚོ་པན་དར་མེལ་ཟེར་ཡ་དང་དེ་གའི་ཚང་མ་ལོ་པན་དར་མེལ་རྡོ་སྦིས་པ་ཏི་ལི་གུལ་པད་མ་བཀོད། ཨ་ནི་དེའི་སྒང་དེ་བ་ད་བདེ་སྐྱིད་གླིང་ཟེར་ཡ་བདེ་སྐྱིད་གླིང་ད་ཆུ་གི་དེ་གའི་ཉེན་ཁ་དེ་ག་ཟེར་ཡོད་མ་རེད་མ་ན་ལི་ལ། ཡིན་ནའི་དེ་གའི་མང་ཆེ་ཆུ་ཁ་གི་ཤ་སྟག་རེད་ད། ངས་ཁོ་ཚོ་སྔོན་འགོ་ནས་ལབ་པ་ཡིན། ཁྱེད་རང་ཚོ་ང་ཚོ་བཙན་བྱོལ་སླེབས་དུས་ཙམ་པ་ནས་ཆུ་རགས་རྒྱག་ཡ་ཚང་མ་ང་ཚོས་འགན་འཁྱེར་བསྡད་ཡོད་རེད་ཟེར་ནས་ཆུ་ཁྲིད་བསྡད་བྱས། ཆུ་མི་ལུས་ཡོང་ན་ང་ཚོ་སྔོན་ལ་འཁྱེར་འགྲོ་དགོས་རེད་བ། དེ་ཡིན་དུས་ད་ཁ་སང་སྐྱོན་ཆེན་པོ་རང་ད་བྱས་མི་འདུག་ཡིན་ནའི་མི་ཚང་ཁ་ཤས་ཀྱིས་རྩིག་པ་ལོག་པ་དང་དེ་འདྲ་བྱས་ཤག་འདི་གའི་ཚང་མ་ལོ་མི་འགྲོ་ས་ཡོད་མ་རེད། ལམ་ཁ་ཐར་གྱི་ཡོད་མ་རེད། ཡིན་ནའི་ཕ་གིའི་ས་གནས་འགོ་འཛིན་གོམ་པ་བརྒྱབ་ནས་ཕྱིན་ནས་ཕར་ཚུར་ལྟ་ག་ཕྱིན་པ་རེད། གནས་སྟངས་ག་འདྲ་རེད་འདུག་ཨ་ནི་ས་གནས་རང་ནས་གཞོན་སྐྱེས་ཁ་ཤས་ཀྱིས་བི་ཌིའོ་བརྒྱབ་བྱས་བཏང་བྱས་ཡང་མི་མང་ཞལ་འདེབས་སྤྲད་རོགས་བྱས་པ་དེ་འདྲ་བྱུང་ཤག་འདི་ཚོ་ཚང་མ་ང་ཚོ་ཞིབ་འཇུག་བྱས་ཚར་ཡིན། ད་ཁ་སང་ནང་སྲིད་དྲུང་པ་ཁོ་རང་སྔོན་མ་སིམ་ལ་ནས་རེད། དེ་ཡིན་ཙང་མ་འདི་ཁུལ་དེ་ད་ནང་སྲིད་དྲུང་པ་དང་ཨ་ནི་ང་ཚོ་ཨིན་ཇི་ནི་ཡར་ཅིག་མཉམ་དུ་ཕར་བཏང་བྱས་ད་གོད་ཆག་ག་རེ་ག་རེ་བྱུང་འདུག་རྡོ་ལ་ཇི་ནས་བྱས་ནས་མར་འདུག་བྱས་བྱས་བལྟས་བྱས་ཁ་སང་ངས་དམངས་གཙོ་དུས་ཆེན་ཉིན་མོ་དེ་ཞུས་པ་ཡིན། ད་བོད་པ་རང་གིས་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་གི་དེ་ང་རང་ཚོ་རང་ལྟ་གི་ཡིན། ཧི་མ་ཅལ་གཞུང་ཞུ་གི་མེད་ཟེར་ནས་ཞུ་དགོས་དེ་མ་ཞུ་རང་ཞུ་རེད། ག་རེ་ཟེར་ན་ཧི་མ་ཅལ་གཞུང་ནས་རག་ཡ་མི་འདུག་འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། དེ་ཡིན་དུས་འོ་འདུག་བྱས་བྱས་ད་ལྟ་དཔེར་ན་ཤིམ་ལ་ཁུལ་འདྲ་བོ་ཕྱིན་པ་ཡིན་ན་ད་མི་ཚང་274ཅིག་འདུག་བཞིན་ལྷག་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་བསམ་བློ་དེ་བདེ་སྐྱིད་གླིང་གི་ས་ཆ་དེ་ལ་ད་ལྟའི་དཀའ་ངལ་ཏོག་ཙམ་ཡོད་རེད། ས་ཆ་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཏོག་ཙམ་ཡོད་པ་དེ་ད་ཟླ་ཉིན་ནས་བྱས་ནས་ནང་སྲིད་དྲུང་ཆེ་དང་ང་ཚོ་ས་ཁང་གི་སྒང་ལ་ཡང་ད་ལས་བྱེད་གཉིས་བསྐོས་བཞག་ཡོད་རེད། གཅིག་དེ་དངོས་གྲུབ་འོད་ཟེར་ལགས་ད་ལོ་མང་པོ་ཞེ་པོ་ཅིག་བོད་པའི་སྒྲིག་འཛུགས་ནང་ལས་ཀ་བྱས་ཡོད་རེད། ས་ཁང་དང་ད་འདི་ཧི་མ་ཅལ་གཅིག་པོ་མ་ཡིན་པའི་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོ་ས་ཆ་དཀའ་ངལ་ག་པར་ཡོད་པ་ཡིན་ནའི། ནང་སྲིད་ཀྱི་ས་ཆ་ཡིན་པ་ཡིན་ནའི་རེད། ཤེས་རིག་གི་ས་ཆ་ཡིན་པ་ཡིན་ནའི་ག་རེ་དཀའ་ངལ་ཡོད་པ་ཡིན་ནའི་ང་ཚོའི་དུས་ཡུན་འདི་རིང་ག་ལ་ག་ཚོད་ཐུབ་ཐུབ་ཅིག་ཁྲིམས་དང་མཐུན་པ་བཟོ་ཡ་གི་འབད་བརྩོན་བྱེད་དགོས་བསམ་འདུག་དཔེར་ན་བུན་དར་སློབ་གྲྭ་བཟོ་འདྲ་ཕྱིན་པ་ཡིན་ན་བཀའ་ཤག་སྐབས་སྔོན་མའི་གི་ཐག་གཅོད་རྒྱུ་རེད། འདི་ངས་འགྲིག་རེད་མེད་འགྲིག་རེད་ནོར་རེད་སྐད་ཆ་གང་ཡང་མེད། ནོར་བ་ནོར་བ་རེད། འགྲིག་པ་འགྲིག་པ་རེད། བྱས་ཙང་བུན་དར་གི་འདི་ས་ཆ་འདྲ་པོ་ཆ་བཞག་གི་ཡིན་ན། ཤེས་ཡོན་བསྟི་གནས་ཀྱི་ཆེད་དུ་ས་ཆ་ཉོ་བཞག་ཡོད་རེད། ད་སློབ་གྲྭ་བཙུགས་ཀྱི་ཡིན་ཟེར་ནས། ད་རྗེས་ལ་སློབ་གྲྭ་འདི་ད་ཁུངས་མ་འཁྱོལ་ནས་ཉལ་ཁང་མི་ཚང་བསྡད་ས་བཟོས་པ་རེད་བ། ད་བོད་ནས་ཕེབས་མཁན་ཚོ་བསྡད་ས་བཟོས་པ་རེད་བ། ཁ་སང་ང་ཕ་གིར་ཕྱིན་པ་ཡིན། ཕ་གིར་ག་འདྲས་འདྲས་བརྒྱབ་ཡིན་ན་མགོ་ཚོས་མི་འདུག་ཞལ་ལག་འོག་ནས་ནི་ཡང་ཆུ་ཐོན་ཡོང་གི་འདུག་ཆུ་འབྲུ་ཁོ་རང་ཆུ་འབྲུ་བཏང་ས་མི་འདུག་དེ་གྲུ་བཞི་དེ་གི་ཕྱི་ལོགས་ལ་ཆུ་འབྲུ་ཆུ་འགྲོ་ས་ཁོ་རང་མི་འདུག་བཏང་བཅུག་གི་ཡོད་མ་རེད་ཟེར་གི་འདུག་ནང་རྒྱབ་ཆུ་འགྲོ་ས་མེད་ན་ག་འདྲ་བྱེད་འོ། འོ་འདི་འདྲའི་གནས་སྟངས་འདྲ་བོ་འདི་འདྲའི་བྱས་ནས་ད་ད་ལྟ་ས་ཆ་དེ་མིང་ཤེས་རིག་ལས་ཁུངས་སྒང་ལ་ཡོད་རེད། བདག་པོ་དེ་ནང་སྲིད་ལས་ཁུངས་རྒྱབ་བསྡད་ཡོད་རེད། ད་དེ་ཚོ་བྱས་བསྡད་པ་ཡིན་ན་གཞུང་དབང་ས་ཆ་དེ་ལ་རྙོག་དྲ་ཆགས་པ་ཡིན་ན་ཁྲིམས་ཁང་ལ་ཐུག་པ་ཡིན་ན་ང་ཚོ་སྐྱོབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་ཚོ་གི་ལས་ཀ་བྱེད་དགོས་ཡ་དེ་ག་དེ་ཚད་ལྡན་ཅིག་བྱེད་ཡོད་མ་རེད་བ། ཁྲིམས་དང་མཐུན་པ་ཅིག་ས་ཆ་ཡོད་རྒྱུ་མིང་མང་ཆེ་ཅིག་ང་ཚོ་བོད་པའི་མིང་སྒང་ལ་ཡོད་མ་རེད། ང་ཚོ་ངོ་ཤེས་པ་ཚོ་མིང་སྒང་ལ་ཡོད་རེད། རེད་བ། ད་དེ་ཚོ་གི་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོའི་ང་ཚོ་རྒྱ་གར་གཞུང་ལ་ཡང་ད་རིམ་པས་རིམ་པས་ཞུ་དགོས་བསམ་བསྡད་ཡོད་རེད། ད་དེ་ཚོ་ལམ་སང་སེལ་ཡ་ཡོད་མ་རེད། འོ་དེ་འདྲས་བྱས་ནས་ད་བདེ་སྐྱིད་གླིང་གི་ས་ཆ་འདི་ང་ཚོ་ད་ལྟ་ཁྲིམས་དང་དེ་ཚོའི་ཐོག་ནས་དཀའ་ངལ་ཆ་ཚང་ཅིག་སེལ་ཚར་བ་ཡིན་ན། ཨ་ནི་ཕ་གིར་ད་ད་ལྟ་དགེ་འཕེལ་གླིང་བརྒྱབ་པ་ནང་བཞིན་བྱས་ནས་ཁང་པ་ཐོག་བརྩེགས་བཞི་ལྔ་བརྒྱབ་ནས། ད་ཨ་པར་ཊི་མེན་ཊི་ནང་བཞིན་བྱས་ནས་བརྒྱབ། ས་ཆ་དེ་གོང་ཆེན་པོ་ཞེ་དྲག་རེད། ཕ་གི་ལ་ད་ལྟ་ང་ཚོ་ས་ཆ་རང་བཙོངས་པ་ཡིན་ན་ང་ཚོ་ག་ཆེན་རག་གི་རེད། དེ་ཨེ་ག་ལ་དཔེ་གོང་ཆེན་པོ་རེད། དེ་ཡིན་དུས་ད་ས་ཆ་གོང་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་ཡིན་པ་ཡིན་ནའི་ད་ཁང་པ་གི་འགྲོ་སོང་བཏང་ཐུབ་མཁན་དེ་ག་དེ། ཁང་པའི་གི་འགྲོ་སོང་བཏང་ཐུབ་མཁན་དེ་ས་ཆ་ནང་སྲིད་ལས་ཁུངས་བྱས། ཁང་པ་འགྲོ་སོང་བཏང་ཐུབ་མཁན་ཚོ་ཨ་ནི་བདེ་སྐྱིད་གླིང་གི་འགྲོ་གྲོན། ཁ་སང་ང་ཚོ་གཞུང་ལ་འགྲོ་སོང་ཏོག་ཙམ་ཆུང་བ་ཆགས་ཀྱི་འདུག་ཨ། དེ་རེད། ད་དེ་ནས་གཉིས་པ་དེ་ད་སོ་སོའི་དཔལ་འབྱོར་གནས་སྟངས་ཨོ་ཙམ་ཡོད་པ་བྱས། རེད་བ། ཡིན་ནའི་ད་ཁང་པ་རྒྱག་ས་ས་ཆ་དེ་འདྲ་མེད་པ་ཡིན་ན། ད་ང་ཚོ་སྦེ་ལ་ཀུ་པེ་འདི་ཡག་ཤོས་ཤིག་བརྩི་གི་ཡོད་རེད། ང་སྐྱེས་ས་ས་ཆ་དེ་རེད། གནམ་གཤིས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ལོ་གསར་ནས་སྟོན་ཐོག་མ་བཏབ་བར་དུ་ཅིག་ཚ་བ་ཏོག་ཙམ་ཡོད་རེད། སྤྱི་ཟླ་2་པ་3་པ་ནས་བྱས་ནས་5་པ་བར་དུ་ཚ་བ་ཏོག་ཙམ་ཡོད་རེད་མ་གཏོགས་གཞན་པ་ཕལ་ཆེར་ཕལ་ཆེར་རྒྱ་གར་ནང་ལོགས་ནས་ང་ཚོ་གནམ་གཤིས་ཡག་ཤོས་གྲས་ཁ་ཅིག་རེད། སྦེ་ལ་ཀུ་པེ་གཞིས་ཆགས་དེ་28་སྒང་ལ་ཞེ་དྲག་འགྲོ་གི་མ་རེད། གནམ་གཤིས་ཡག་པོ་ཡོད་རེད། སྟོན་འབྲས་ཐན་པ་ཚོས་ཞེ་དྲག་བརྒྱབ་མྱོང་མ་རེད། ང་མ་གིར་སྐྱེས་ནས་དེ་བཞིན་ཐན་པ་བརྒྱབ་པ་ཐེངས་མ་གཉིས་མ་གཏོགས་དྲན་གྱི་མི་འདུག་འོ་དེ་འདྲ་བྱས་མ་གིར་ད་དགོན་པ་ཕལ་ཆེར་བོན་པོའི་དགོན་པ་མ་གཏོགས་ཅིག་གི་ས་དགེ་བཀའ་རྙིང་ཚང་མ་ལོག་བོན་པོ་དགོན་པ་ཡོད་རེད། མ་གིར་སྦེ་ལ་ཀུ་པེ་ལ། ཨ་ནི་མི་མང་ཡོད་རེད། མཐུན་རྐྱེན་ཡག་པོ་ཡོད་རེད། གཞིས་ཆགས་གསར་རྙིང་གཉིས་ཀ་བསྡོམས་པའི་གི་ང་ཚོ་ཨེ་ཀར་4300་ཞིག་ཡོད་རེད། ཨེ་ཀར་ང་ཚོ་བོད་པ་གཅིག་པོ་བསྡད་ས་ལ། གཞིས་ཆགས་རྙིང་པ་ལ་ཨེ་ཀར་3000་ཞིག་ཡོད་རེད། གཞིས་ཆགས་གསར་པ་ལ་ཡང་ཨེ་ཀར་1500་ནས་500་ངས་ཏག་ཏག་དྲན་གྱི་མི་འདུག་གང་ལྟར་འདུག་བྱས་རྗེས་བོད་པ་ད་ལྟ་མཉམ་དུ་བསྡད་ནས་ས་ཆ་རྒྱ་ཆེ་ཤོས་དེ་སྦེ་ལ་ཀུ་པེ་རེད། ད་ཨེ་ཀར་4000་ལྷག་ཙམ་ཡོད་དེ། འོ་དེ་དེ་ལ་སྤོ་མཁན་བྱུང་བ་ཡིན་ན་ཨ་ནི་ང་ཚོ་ཁང་པ་རྒྱག་ས་གི་ས་ཆ་ཞིག་སྤྲད། ཨ་ནི་ཁང་པ་དེ་སོ་སོས་རྒྱབ་པ་བྱས། ནང་སྲིད་ལས་ཁུངས་ཀྱིས་རྒྱབ་མ་དགོས་པ་བྱས། ཨ་ནི་སོ་སོས་རྒྱབ་པ་ཡིན་ན་ཨ་ནི་ང་ཚོས་འབུམ་གཉིས་དང་ཕྱེད་ཀ་ཞིག་ཕུལ་གྱི་ཡིན། མ་གིར་ཡང་ས་ཆ་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་ས་ཆ་ག་ཚོད་རག་གི་ཡོད་མེད་དེ་ང་ཚོ་ལྟ་དགོས་པ་རེད་བ། ཨ་ནི་མོན་གྷོ་རུ་འདྲ་བོ་ཕྱིན་པ་ཡིན་ན་ཁང་པ་རྒྱག་ས་ས་ཆ་དེ་ང་ཚོས་ཕུལ། ཨ་ནི་འབུམ་ལྔ། ཁང་པ་བརྒྱབ་པ་ཡིན་ན་རེད། ད་ཁང་པ་མ་བརྒྱབ་ན་པེ་ཤག་རག་མ་རེད་བ། ཁང་པ་བརྒྱབ་པ་ཡིན་ན་ཨ་ནི་འབུམ་ལྔ་གི་བིལ་དེ་བྱུང་འཛིན་དེ་ག་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ག་ས་འདི་ནང་སྲིད་ལས་ཁུངས་ཡིན་ནའི་རེད། འབྲེལ་ཡོད་སུ་ལྷན་ཁང་སུ་ཆགས་ཀྱི་ཡོད་པ་ཡིན་ན་འདི་གི་རྩིས་ནང་ལ་འགྲོ་དགོས་པ་རེད་བ། འདུག་སེ་རེད། དེ་ནས་ཀོ་ལེ་གྷལ་ཧོན་སུར་འདུག་བ། ད་ལྟ་ས་ཆ་ཕུལ་གི་ཡ་ཞུ་གི་ཡིན་ཟེར་མཁན་དེ་ག་ཚོད་ཡོད་མེད་མི་ཤེས་ཏེ། གལ་སྲིད་དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁང་པ་རྒྱག་ས་ས་ཆ་དེ་ཡང་ང་ཚོས་ཕུལ། ཨ་ནི་འདི་སྒང་ལ་འབུམ་བདུན་དང་ཕྱེད་ཀ་ཅིག་རྒྱག་ཨ་ནི་ཁང་པ་ཁྱེད་རང་ཚོ་འབུམ་10་20་ག་ཚོད་རྒྱབ་གི་ཡིན་ནའི་ཁྱེད་རང་ཚོ་འདོད་པ་རེད། སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ག་ཟེར་ན་སོ་སོ་བསྡད་ཡོད་རེད་བ། ཁང་པ་དེ་ནང་ལོགས་ང་ཚོའི་གཞུང་གིས་བརྒྱབ་པ་ཡིན་ན་ཚང་མ་བཟོ་ལྟ་གཅིག་པ་ཞིག་བརྒྱབ་ཤེས་ཀྱི་རེད། ཨ་ནི་སོ་སོའི་འདོད་པ་ཁེངས་མ་ཁེངས་ཡང་གནས་སྟངས་ཡོང་གི་རེད་བ། འོ་འདུག་བྱས་རྗེས་ལྷོ་ཕྱོགས་གཞིས་ཆགས་ཁག་ཁག་འདྲ་བོ་ཕྱིན་པ་ཡིན་ན་ད་འདུག་འདྲ་བོ་ཅིག་ང་ཚོས་བསམ་བློ་བཏང་ནས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ཨ་ནི་རེ་རེ་རེ་བདམས་པ་ཡིན་ན་བསམ་ནས། ད་ཨོ་རི་ས་དང་མན་པ་ཡིན་པ་ཡིན་ན། གཅིག་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ཨོ་རི་ས་གཅིག་གཅིག་རེད་གཉིས་གཉིས་ལབ་ཀྱི་རེད་རྒྱུ་དེ། ཁ་སང་རྫ་ཀ་ཐོག་གི་ཕྲུ་གུ་འགས་ཨོ་རི་ས་སྐྱིད་པོ་ཡོད་པའི་གི་བི་ཌིའོ་དེ་འདྲ་བཟོས་ཡོད་རེད། ཁྱེད་རང་ཚོ་ལྟ་ཡོད་མེད་གང་ཤེས། ད་འགྲོ་མཁན་ཁོ་རང་འགྲོ་གི་མེད་ན་ལྟ་གི་ཁོ་རང་མ་རེད་བ། དེ་ཡིན་ཙང་མ་ལ་ཡ་ཨོ་རི་ས་གཞིས་ཆགས་ཡར་རྒྱས་ག་འདྲས་འགྲོ་ཡོད་མེད་དང་དེ་གའི་ཆ་ཚང་ཅིག་ཁོ་རང་གི་མི་མ་གི་ཨོ་རི་ས་ལ་བསྡད་མཁན་གྱི་བླ་མ་ཅིག་ཡོད་རེད། ཁོ་རང་རང་གིས་བཟོས་བྱས་ཡར་བཏང་ཡོང་བྱས། ད་ལྟ་ང་ཚོ་ཊི་བེཊ་ཊི་བི་ནང་བཞག་ཡོད། ཁྱེད་རང་ཚོ་ལྟ་གི་རེད་བྱས་ན། དེ་བྱས་ནས་ཨོ་རི་ས་ལ་རྒྱ་མཚོ་གི་ཁ་ནས་ད་ཆུ་ཚོད་གཉིས་གསུམ་ཅིག་འགྲོ་དགོས་ཡོད་ཀྱི་རེད། རྒྱ་མཚོ་ཁ་ཐག་ཉེ་བོ་རེད། དེ་ནས་ཡང་ཀལ་ཀ་ཏ་དང་ག་ཡ་དང་དེ་ཚོ་འགྲོ་དགོས་བྱུང་ན་སྟབས་བདེ་བོ་རེད། ལྷོ་ཕྱོགས་སྦེ་ལ་ཀུ་པེ་ནས་ནི་རྦད་ཉེ་ཡ་རེད། ད་དུང་འདི་ལས་མན་པར་ཉེ་ཡ་ཡོད་རེད། ག་ཡ་དེ་ཚོ་འགྲོ་དགོས་ཀྱི་ཡོད་ན། དེ་བཞིན་མན་པར་འདི་ད་ད་ལྟ་ཀོ་ལེ་ང་ཚོ་ཨོ་རི་ས་དང་པོ་དམིགས་ཡུལ་སྒྲིག་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ཨོ་རི་ས་ལ་2014་དེ་བ་ནས་མི་མང་གི་ས་ཆ་ཞིང་ཁ་མ་བཏབ་པ་དེ་འདྲའི་ཨ་ནི་ཁ་ཁ་ལོགས་སུ་ཡོད་བསྡད་པ་ལ་རྒྱབ་ཟེར་ཡ་དེ་ལ་ཡ་ཨེ་ཀར་130་ཐམ་པ་ཞིག་འདུག་འདི་ནང་སྲིད་ལས་ཁུངས་ནས་སྔོན་མ་ནས་ཕུལ་བཞག་ད་ད་ལྟ་ང་ཚོ་མི་མང་ལ་ཨ་ལས་མི་མང་ལ་མར་ཕུལ་བ་ལ་དང་པོ་ནང་སྲིད་ལས་ཁུངས་གཅིག་དགོས་རེད་བ། ད་ལྟ་བར་དུ་ནང་སྲིད་ལས་ཁུངས་ལ་ས་ཆ་ཡོད་མ་རེད། མ་གིའི་གཞིས་ཆགས་ནས་མི་གཅིག་གྲོངས་སོང་ནས་ནི་ཞིང་ཁ་གཅིག་དེ་མི་གཞན་པ་གཅིག་ལ་སྤྲད་བཞག་གི་རེད། ནང་སྲིད་ལས་ཁུངས་ཀྱིས་ཡར་བདག་པོ་རྒྱག་ཡ་དེ་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོ་ལ་མར་ཕུལ་དགོས་ཀྱི་ཡོད་ན་དང་པོ་ང་ཚོ་ས་ཆ་ཡར་བླང་དགོས་རེད་བ། མི་མང་རྩ་ནས་བླང་དགོས་ཀྱི་ཡོད་རེད་བ། ད་བླང་བ་ལ་གཞན་པ་ཚང་མ་ཐག་གཅོད་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་སྦེ་ལ་ཀུ་པེ་དང་དེ་ཚོ་དྲན་ག་ད་ད་ལྟ་གཞི་ནས་ང་ཚོ་ས་ཆ་ག་ཚོད་ཡར་ཞུ་མཁན་འདུག་མི་འདུག་དེ་གའི་ཚང་མ་ང་ཚོ་གཅིག་ངེས་གཏན་འདྲ་བོ་ཅིག་ཆགས་ཀྱི་ཡོད། ད་ལྟ་ཉེ་ཆར་ལ་ད་ནང་སྲིད་དྲུང་ཆེ་ཁ་སང་རང་ཡང་ལོག་པ་རེད། ད་རིང་དངོས་གནས་བྱས་ན་མཉམ་དུ་ཡོང་གི་ཡིན་ཟེར་ལབ་སོང་སྟེ། ད་ནི་ང་ཕར་ཕེབས་ཡིན་ན་ག་ད་ནང་སྲིད་དྲུང་ཆེ་དང་དྲུང་འཕར་གཉིས་ཁ་སང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་མར་བཏང་པ་ཡིན། མར་བཏང་བྱས་ད་ས་གནས་རེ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 ་ནས་ཨ་ནི་ས་ཆ་ཡར་ཞུ་གི་ཡིན། ད་དེ་ང་ཚོ་རིན་པ་སྤྲད་དགོས། ཁྱེད་རང་ཚོ་ལ་བགོ་བཤའ་རྒྱག་ཡག་གི་ཆེད་དུ་ང་ཚོ་རིན་པ་སྤྲད་ནས་ཉོ་ཡ་བཤུ་དགོས་རེད་བ། བཙོང་ལབ་ཡ་ཚིག་དེ་བེད་སྤྱོད་བཏང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་ཡར་བསྡུས་བྱས་ད་ག་ཚོད་རག་འདུག་ད་ལྟ་ང་ལ་ལས་བསྡོམས་སླེབས་རྒྱུ་རེད། གཞིས་ཆགས་རེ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 ་ས་ཆ་ག་ཚོད་ག་ཚོད་འདུག་དེ་ཚོ་ལས་བསྡོམས་སླེབས་རྒྱུ་རེད། དེ་ཡིན་དུས་ཙམ་པ་འདི་ལ་དཔག་པའི་གི་དེ་འདྲའི་ཞིག་བྱས། ད་ཨོ་རི་ས་ལ་ཨེ་ཀར་130་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ང་ཚོས་སེ་ཊི་ལའིཊ་མེ་པིང་བྱས་པ་རེད། ཨིན་ཇི་ནི་ཡར་བཏང་པ་རེད། ས་ཁྲ་ཚང་མ་དགོས། ས་ཆ་གཙང་མ་གཙང་རྐྱང་རེད། འདིའི་གཡས་གཡོན་ལ་གཞན་པ་གང་ཡང་ཡོད་མ་རེད། ང་ཚོ་བོད་པ་རང་ཆགས་འགྲོ་གི་རེད། འདིའི་དཀྱིལ་དེ་ལ་རི་འདྲ་བོ་ཞིག་འདུག་རི་གི་ཁ་ཕྱི་ལ་ང་ཚོ་དེ་ས་ཆ་སྟོང་པ་ད་དུང་གཞན་པ་གཉིས་བཞག་ཡོད། ད་ནང་བཞིན་བྱས་ནས་མན་པཊ་ལ་ཁ་སང་ཕར་ཚུར་འབྲེལ་བ་བྱས་རྗེས་ད་མན་པཊ་གི་ཨེ་ཀར་74་ཅིག་བཤུ་ཡ་བྱས་ཡོད་རེད། ད་ད་ལྟ་ཨོ་རི་ས་དང་མན་པཊ་དེ་གཏན་འཁེལ་བསྡད་ཡོད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ད་ཕལ་ཆེར་ཉི་མ་ཁ་ཤས་ནང་ང་ཚོ་གཏན་འཁེལ་འགྲོ་གི་རེད། དེ་བྱས་ཙམ་པ་འདི་འདྲའི་གི་གནས་སྟངས་ཅིག་ནང་སླེབས་བསྡད་ཡོད་རེད། ད་མི་མང་གི་གྲངས་ཐོ་ལ་ཆ་བཞག་གི་ཡིན་པ་ཡིན་ན། ངས་ད་གིན་སྒྲུང་ཞུས་པ་ནང་བཞིན་བྱས་ནས་ཁང་པ་མེད་མཁན་གྱི་ཐོ་གཞུང་ཡོད་པས་ཟེར་ནས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། མེད་གསུང་གི་འདུག་ག་རེ་བྱས་ནས་ཡོད་མ་རེད་ཟེར་དུས་ཙམ་པ་ལ་ཐོ་ལེན་པ་ཡིན་ན་ཨ་ནི་མི་མང་གི་གཅིག་རག་གི་རེད་བསམ་ནས་ཨ་ནི་ཐོ་ལེན་ཡོད་མ་རེད་ཟེར་ལབ་ཀྱི་འདུག་ད་རག་ཡ་ཡོད་ན་འདྲ་མེད་ན་འདྲ་ཐོ་དེ་ད་ང་ཚོ་དགོས་རེད་བ་ཟེར་ལབ་ཡིན་ད། རེད་བ། ང་ཚོས་སྤྲད་ཡ་ཡོད་ན་ནི་མི་མང་ལ་རག་གི་རེད། རེད་བ། མི་མང་གིས་ལེན་འདོད་པ་ཡོད་ན་ནི་རག་གི་རེད། ལེན་འདོད་པ་མེད་ན་ནི་རག་གི་མ་རེད། ང་ཚོས་སྤྲད་ཡ་མེད་ན་རག་ཡ་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པ་འཆར་གཞི་སྒྲིག་ཡ་ལ་ཕན་ཞིག་ཐོགས་ཀྱི་རེད་བ་ད། དེ་ཡིན་དུས་ཙམ་པ་ཐོ་བླངས་ལབ་དུས་དང་པོ་དེ་རྡ་རམ་ས་ལ་ཐོ་ད་དེ་དུས་ཁོང་ཚོ་ཁག་མེད། ད་ལྟ་ས་གནས་འགོ་འཛིན་གཉིས་བརྗེ་པོ་རྒྱག་ཡ་གི་དུས་ཚོད་དེ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་མི་འབོར་གྲངས་བཤེར་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་འདི་སྒང་ལ་བོད་ནས་གསར་དུ་ཕེབས་མཁན་ཚོ་གི་ཐོ་གཞུང་འདི་ག་ཚང་མ་ལོ་ཐེངས་མ་གཉིས་ཞུ་དག་དང་ས་གནས་འགོ་འཛིན་སོ་སོ་སོ་གི་ཁྱབ་ཁོངས་ལ་ཡང་ཐོ་ག་ཚོད་སྤྲད་ཡོད་པ་ཡིན་ན་མི་ཚང་རེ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 ་མར་ལྟ་ག་རྒྱུག་བྱས། ཨ་ནི་ཞིབ་འཇུག་བྱས་ནས་མ་གཏོགས་གཅིག་གིས་ཐོབ་མི་དགོས་མཁན་གཅིག་ལ་ཐོབ། ཐོབ་དགོས་མཁན་གཅིག་ལ་མ་ཐོབ་པ་ཡིན་ན་གཞུག་མ་ང་ཚོ་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་རེད་ཡང་། མི་མང་ནང་དེ་ཁ་བདེ་ཚོད་ཡོད་ཁ་ལག་ཁེགས་མ་རེད། འདྲ་མི་འདྲ་ལབ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་རིམ་པ་རིམ་པ་རིམ་པ་བྱས་ནས་ད་ཐོ་ག་ཚོད་འདུག་ལབ་དུས་དང་པོ་དེ་ལ་རྡ་རམ་ས་ལ་རྡ་སྟེང་གཅིག་པོ་དེ་མོག་ལོ་སྒང་གཅིག་པོ་ལ་ཡང་མི་ཚང་800་ཞིག་འདུག་ལབ་པ་རེད། ད་ཡིན་ཤག་བྱས་བྱས་800་སྒང་ད་གཞན་པ་དེ་ག་དེ་ཕར་ཚུར་བསྡོམས་ལྡི་ལི་ལ་ག་ཚོད་འདུག་ནུབ་གླིང་ག་གཡས་གཡོན་ག་ཚོད་འདུག་བལ་ཡུལ་ལ་600་ཞིག་བཤད་ཀྱི་ཡོད་རེད། དེ་ག་ཚང་མ་བསྡོམས་དུས་ཙམ་པ་མི་ཚང་2000་ཞིག་ཆགས་ཀྱི་ཡོད། ད་རྗེས་ལ་མར་ཡང་མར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 ་བཙལ་འགྲོ་དུས་ཙམ་པ་ཡང་མི་མཐོང་ཡ་མེད་རྒྱུ་མང་པོ་རུ་ཐོ་ནང་ལ་ཡོད་རྒྱུ་འགྲོ་ས་རྒྱུ་དེ་འདྲས། དེ་བྱེད་དུས་ཙམ་པ་ད་མི་ཚང་ད་ལྟ་ག་ཚོད་ཆགས་ཀྱི་འདུག་ལ། ད་572་ཅིག་འདུག་བྱས་ནས་ད་ཡར་མར་བྱས་བྱས་ཡང་ཁ་ཤས་ཀྱིས་ཐོ་མ་བརྒྱབ། ཡང་ཅིག་ང་ཧ་གོ་མ་སོང་ཟེར་ཡ་བཟོ་འདྲ་ད་སྣ་ཚོགས་རེད། ད་ཁ་སང་རང་ལྕམ་མོ་འདྲ་ཕ་ཇོ་དེ་མི་ཚང་20་ཞིག་འདུག་ལྕམ་མོ་འདྲ་ཚོང་རྒྱག་དེ་དེ་ཚོ་ཁ་ཐོར་ཡིན་ཟེར་གྱི་འདུག་ཐོ་རྒྱབ་ཡོད་མ་རེད་ཡ། ད་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ཁ་ཚར་ཚར་ཚར་བཏང་བསྡད་མཁན་བཟོ་འདྲ་ཞིག་ཚང་མ་སྡེབ་གཅིག་ལ་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ལས་ཀ་ཚོ། ད་ལྟ་བར་དུ་གྲངས་ཐོ་ཚད་ལྡན་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། གྲངས་ཐོ་དང་པོ་ནས་ལས་ཁུངས་ལ་ཡག་པོ་ཡོད་ན་ཁྱོད་ཚོ་རེ་རེ་སྐད་ཆ་དྲིས་དགོས་ཡ་ཡོད་མ་རེད། ང་ཚོ་ཁ་ཐུག་ཁ་ཐུག་ནང་སྲིད་ལས་ཁུངས་ནས་འཆར་གཞི་བཟོས་བྱས་འགྲོ་ཆོག་གི་རེད་བ། དེ་བྱེད་དུས་ད་ད་ལྟའི་དུས་ཚོད་འདི་ལ་བོད་ནས་ཚུར་ཕེབས་བཞག་མཁན་འདི་ག་འདི་ད་ང་ཚོ་མི་ཚང་572་ཞིག་རྡ་རམ་ས་ལ་གཅིག་པུ་ལ་572་བྱས། ད་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཁྱོན་བསྡོམས་པས་ད་901་ཞིག་ཆགས་ཀྱི་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་ད་མི་ཚང་600་ཞིག་ལབ་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལོགས་ལ་མི་བཏང་པ་ཡིན། ལས་བྱེད་གཉིས་བཏང་པ་ཡིན་བལ་ཡུལ་ནང་ལ། ས་ཁོང་ཚོས་ར་སུ་བ་གི་རི་ནས་ཕྱིན་ནས་སྐྱིད་རོང་ས་མཚམས་ལ་ཕྱིན་པ་རེད། ཡ་གིའི་ས་ཆ་ཡོད་པ་དེ་ག་དེ་ང་ཚོ་རིན་ཐང་ཞིག་ཡོང་གི་མི་འདུག་དངོས་གནས་བྱས་ན་སྐྱིད་རོང་ནས་ཚུར་མར་ཀཐ་མན་ཌུ་ལ་ཡ་རྒྱ་ནག་གཞུང་གིས་ད་རི་ལི་ལྕགས་ལམ་དེ་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཡང་ང་ཚོའི་ས་ཆ་དེ་རི་ལི་ལྕགས་ལམ་རྒྱག་ས་གི་རི་ཚུར་ཕྱོགས་རེད། ང་ཚོའི་ས་ཆ་དེ་རི་ཕར་ཕྱོགས་རེད། བེད་སྤྱོད་མི་འདུག་ཟེར་ལབ་ཀྱི་འདུག་ཨ་ནི་མ་ནས་ད་ཁྱེད་རང་ཚོ་བལ་ཡུལ་ནང་ནས་བོད་ནས་གསར་དུ་ཕེབས་བྱུང་ར་སུ་བ་གི་རི་ལ་སྤོས་ལབ་ན་ཡང་སྤོས་གི་མེད་ལབ་ཀྱི་རེད་བ། བོད་ཀྱི་ས་མཚམས་ཁེལ་འགྲོ་གི་འདུག་ལབ་ཀྱི་རེད་བ། འདི་ནས་མར་བྱས་ནས་ད་ག་རེ་འཕགས་པ་ཤིང་ཀུན་རེད་གཅིག་དེ། འཕགས་ཤིང་མ། ཤར་ཁུམ་བུ་རེད། ཤར་ཁུམ་བུ་དེ་ལ་ས་ཆ་ཏོག་ཙམ་ཡོད་རེད། ད་ཡིན་ནའི་ང་ཚོ་མི་ཚང་10་15་ཞིག་མ་གཏོགས་ལྷག་ཡོད་མ་རེད་བོད་པ། ཡང་འདི་ཀཐ་མན་ཌུ་ནས་ཆུ་ཚོད་མང་པོ་ཞིག་འགྲོ་དགོས་འདུག་ཨ་ནི་ཀཐ་མན་ཌུ་དེ་ངས་ཡར་རྒྱུགས་ཟེར་ན་ཡང་འགྲོ་ར་ཞིག་མ་རེད་བ། འདིའི་སྒང་ལ་ང་ཚོ་སྡེབ་གཅིག་ལ་བོད་པ་མང་པོ་ཞེ་པོ་ཅིག་སྤོས་པ་ཡིན་ན་ཡང་ཡུལ་མི་ཚོས་རྙོག་དྲ་བཤད་ཡག་གི་ཉེན་ཁ་འདུག་ཕ་གིར་འདུག་བྱས་བྱས་ཕ་གི་ལ་ཁག་པོ་རེད་ཤག་ད་ཕ་གིའི་མི་ཚང་10་15་ཡོད་བསྡད་པ་འདི་ག་འདི་ཏོག་ཙམ་ཡག་པོ་ཞིག་བཟོ་ཡག་གི་ང་ལྡི་ལི་ག་ས་བལ་ཡུལ་དོན་གཅོད་ཀྱི་ད་ལྟ་འགན་འཁྱེར་བྱས་ཅིག་ལྟ་བསྡད་ཀྱི་ཡོད། དེ་ནས་འདི་ད་ལྟ་ས་ཆ་གཞན་པ་ཚོ་བལ་ཡུལ་རང་ནང་ལོགས་ནས་ཀཐ་མན་ཌུ་རང་ནང་ལོགས་དཔེ་ཁག་པོ་རེད། ཨ་ནི་ཤ་བ་ར་སུ་ཚོ་ཤར་ཁུམ་བུ་ར་སུ་བ། ཝ་ལུང་དེ་གས་དེ་ནི་འགྲོ་རོགས་བྱེད་ཀྱི་མ་རེད། རེད་བ། དེ་ནས་མར་ཕ་གིའི་སྤོག་ར་ལ་བཏང་བ་རེད། སྤོག་ར་བཏང་བྱས་དང་པོ་བཀྲ་ཤིས་གླིང་གི་ས་ཆ་ཨོ་ཡག་པོ་ཅིག་ཁོ་ཚོར་ལབ་ཤག་འདི་བེད་སྤྱོད་བཏང་ན་འགྲིག་གི་རེད་བསམ་ནས། ང་ཚོའི་དགའ་པོ་རེ་བྱུང་བས་ཡག་པོ་རེད་བསམ་ནས། ད་སྤོག་ར་དུ་བ་ཕུལ་མཁན་འདྲ་འདུག་ན་ཡང་ཅིག་ལྟ་ཆོག་གི་རེད་བསམ་ནས། ཡང་རྗེས་ལ་འདི་ཡོང་གི་མི་འདུག་ད་བྱམས་པ་གླིང་ས་ཆ་ཡོད་རེད། བྱམས་པ་གླིང་དེ་ལས་དང་པོ་དུ་བ་ཅིག་འགྲིག་གི་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ཞིག་འདུག་ད་རྗེས་ལ་ཡོང་གི་མི་འདུག་གལ་སྲིད་སྔོན་མ་བྱམས་པ་གླིང་གི་ས་ཆ་དེ་ལས་ཁང་པ་བརྒྱབ་བྱས་ཡང་བལ་ཡུལ་གཞུང་གིས་བཀག་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁ་སང་ཨོ་རི་ས་དེ་ག་ཅན་ཅིག་འགྲིག་གི་རེད་བསམ་བྱས་རེད་བ། ཁང་པ་ཆ་ཚང་ང་ཚོས་བརྒྱབ་ནས་སྤྲད་ཀྱི་ཡིན་ལབ་པ་རེད་བ། ད་སོ་སོས་དངུལ་སྐར་མ་གཅིག་བླུག་དགོས་ཀྱི་ཡོད་མ་རེད། རེད་བ། ང་ཚོ་ཚང་མ་བརྒྱབ་ནས་སྤྲད་ཀྱི་ཡིན་ལབ་པ་རེད། དེ་ཡིན་དུས་ཙམ་པ་ད་མེད་ལབ་ང་ཡོང་གི་མ་རེད་བསམ་ནས་ཁ་ཅིག་མར་འགྲོ་ཡས་བྱས་པ་ཡིན། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཚུར་ལྡི་ལི་ལ་ཡོང་བྱས། ལྡི་ལི་ནས་མར་ཤར་རྒྱག་ཨོ་རི་ས་འགྲོ་ཡས་བྱས་པ་ཡིན་ཏེ། ཡང་ང་ཚོ་ཆིབ་མི་ནི་སི་ཊར་ཐུག་ཡས་དང་དེ་འདྲས་ཀྱི་དུས་ཚོད་དེ་ཏོག་ཙམ་ཡར་མར་འདུག་བྱས་བྱས་ནས་ཏོག་ཙམ་ཕར་འགྱངས་ཞུ་ལ་ཡིན། ག་རེ་ཟེར་ན་ད་ཁྱེད་རང་ཚོ་གི་དགོངས་ཚུལ་ཚོ་སླེབས་མི་འདུག་ང་ཚོའི་མི་སྒེར་དཀའ་ལས་རྒྱག་འགྲོ་ཅིག་ཞེ་པོ་བྱེད་ག་བྱེད་ཤོག་ཁྱེད་རང་ཚོ་འགྲོ་གི་མེད་ན་ང་ཚོ་དཀའ་ལས་རྒྱག་ནས་ཆོག་མི་འདུག་ཨ། འོ་འདུག་ཟེར་དུས་ཙམ་པ་ལ་ཁ་སང་ཨོ་རི་ས་ལ་འགྲོ་མེད། ད་ད་ལྟ་འདི་གའི་ཚང་མ་ལོག་གཏན་འཁེལ་བྱས་མ་འོངས་པ་ཨོ་རི་ས་ལ་འགྲོ་མཁན་འདི་ག་འདུག་ལབ་མཁན་ཅིག་བྱུང་བ་ཡིན་ན་འདི་བྱེད་ཀྱི་ཡིན། ད་ཨོ་རི་ས་ལ་ཡིན་པ་ཡིན་ནའི་ཁ་སང་བཀུར་འོས་སྤྱི་འཐུས་གཉིས་ཕ་གིར་ཕེབས་པ་རེད། ཕེབས་བྱས་ཁོ་ཚོའི་བསམ་ཚུལ་ག་རེ་གསུང་གི་འདུག་ཟེར་ན། ཀེམ་ཁོ་རང་ཁག་ཁག་བརྒྱབ་པ་ལས་ད་ལྟ་གྲོང་སྡེའི་ནང་ལོགས་ལ་ཡང་སྔགས་ཁང་སྟོང་པ་དེ་འདྲ་འདུག་ད་ཁང་པ་ཞིག་ཚར་བ་དང་རུལ་ཚར་བ་དང་མི་བསྡད་མཁན་མེད་པ་དང་དེ་འདྲ་བྱས་ནས། དེ་གའི་འདི་ལ་ནང་སྲིད་ལས་ཁུངས་ཀྱི་ཁ་སང་མར་ཕྱིན་ནས་ཁོ་ཚོ་ནང་སྲིད་ལས་ཁུངས་ཡང་ཟུང་དྲུང་གཞན་པ་ཅིག་བཏང་བ་རེད། དེ་དང་ཨིན་ཇི་ནི་ཡར་གཉིས་མར་ཕྱིན་ནས་གྲོང་སྡེ་གྲོང་སྡེའི་ནང་ལོགས་ལ་སྔགས་ཁང་བདག་པོ་མེད་པ་དེ་འདྲའི་ག་ཚོད་ཡོད་རེད། ཁྱིམ་ཚང་69རེད། 79རེད། 69རེད་བ། 69ཅིག་ཡང་ཕུལ་གྱི་ཡིན་ཟེར་ནས་ཁོ་རང་ཚང་མ་ལོག་ས་རྟགས་བརྒྱབ་ཤག་ད་གལ་སྲིད་ཨོ་རི་ས་ལ་འགྲོ་མཁན་མི་ཚང་69ཙམ་མ་གཏོགས་མེད་ན། ང་ཚོ་ཀེམ་གསར་པ་བརྒྱབ་མ་དགོས་བྱས། ད་ལྟ་ཀེམ་ཡོད་པ་ད་ག་རང་ནང་ལོགས་ལ་ང་ཚོ་ཁང་པ་བརྒྱབ་བྱས། ལམ་ཁ་ཡོད་པ་རེད། ཆུ་ཡོད་པ་རེད། ང་ཚོ་ལམ་ཁ་དང་ཆུ་དང་ཚང་མ་བརྒྱབ་རྒྱག་དགོས་མ་རེད་བ། གཞན་པ་ཁང་པ་རྒྱག་ཡས་ལས་ལམ་ཁ་དང་ཆུ་མང་ང་འགྲོ་གི་འདུག་སློབ་གྲྭ་རྒྱག་དགོས་རེད། ཚང་མ་རྒྱག་དགོས་རེད་བ། ང་ཚོ་འཆར་གཞི་ད་ཞེ་པོ་ཅིག་འགྲིག་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་འཆར་གཞི་གཟིགས་ཀྱི་ཡོད་མ་རེད། མ་གཟིགས་སྔོན་ནས་ཁྱེད་རང་ཚོ་ཐག་གཅོད་གནང་གི་འདུག་དེ་ནང་དུས་ཚང་མ་ལ་ང་ཚོ་ཞུ་ཡས་དེ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འོ་འདུག་ཕྱིན། ད་གང་ལྟར་ཁ་སང་འདི་ཚར་བ་ཡིན་ན་མན་པཊ་ལ་ཡ་ད་འཆར་གཞི་བཟོ་ག་རྒྱུགས་ཕྱིན་ནས་མངགས་པ་རེད། ད་ཨོ་རི་ས་ལ་ཡ་འགྲོ་མེད་ལབ་དུས་མན་པཊ་ལ་འགྲོ་མཁན་ག་འདྲ་ཆགས་ཀྱི་ཡོད་ན་བསམ། ད་ད་ལྟ་ང་ཚོ་ག་རེད་ལས་ཀ་གོམ་པ་རྒྱབ་ཐུབ་མི་འདུག་རེད་བ། འོ་འདི་ཟེར་དུས་ད་ངས་ཁ་སང་མན་ཌི་ལ་ལབ་ཡིན། མན་ཌི་ལ་མི་ཚང་13རེ་23རེ་ཞིག་ཡོད་རེད། ཁོ་ཚོ་དེ་གས་དེ་ག་རེ་ལབ་དགོས་རེད་ཟེར་ན། ད་ང་ཚོ་མི་ཚེ་གང་ཚང་བསྡད་བསྡད་པ་ཡིན་མན་ཌི་ལ། རེད་བ། ཡང་གཞན་པ་གཅིག་ནི་ག་རེ་བཤད་ཀྱི་ཡོད་རེད། ང་ཚོའི་སྤུ་གུ་ཚོ་རྒྱ་གར་སྤུ་གུ་ཆགས་འགྲོ་གི་འདུག་བོད་སྐད་རྒྱག་ཤེས་ཀྱི་མི་འདུག་དེ་ཁྱོད་རང་ཚོ་བཟོས་དགོས་རེད་ལས། ད་ཁྱེད་རང་ཚོ་གི་ལྟོ་གོས་དེ་གལ་ཆེ་དྲགས་ནས་སྤུ་གུ་གི་ཤེས་ཡོན་ཚོ་མ་བཏང་ན་དེ་ཁོ་རང་ཚོ་བཟོས་ཀྱི་ཡོད་རེད། མི་ཚང་10་15་20ཡོད་ས་ལ་ང་ཚོ་སློབ་གྲྭ་རེ་རེ་བཙུགས་ཐུབ་ཀྱི་མ་རེད་བོད་མི་སྒྲིག་འཛུགས་ཀྱིས། རེད་བ། དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་ད་ལྟ་བར་དུ་མན་ཌི་ལ་བསྡད་པ་རེད་དེ། དཀའ་ངལ་དེ་མུ་མཐུད་ནས་ལྷག་གི་འདུག་བ། དེ་ཡིན་དུས་ཙམ་པ་དཔེར་ན་ཁྱེད་རང་ཚོ་ད་ཁ་ཤས་ག་རེ་ལབ་ཀྱི་འདུག་ང་ཚོ་ས་ཆ་གསར་པ་ཅིག་ལ་འགྲོ་ན་ངོ་ཤེས་པ་ཡོད་མ་རེད། དཀའ་ངལ་གཅིག་དེ་ཁྱེད་རང་ཚོས་གསུངས་བསྡད་ཡ་དེ་ཚང་མ་ལོ་གཅིག་གྱུར་རེད། འཚོ་རྟེན་ཟེར་ཡ་དེ་རེད། འཚོ་རྟེན་མེད་ན་ཁག་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ང་ཚོ་བོད་པའི་གི་གཞིས་ཆགས་དང་པོ་མ་གིར་སྐྱབས་བཅོལ་འགྲོ་དུས་ཙམ་པ་ལ་སུ་གཅིག་ལ་འཚོ་རྟེན་གང་ཡང་ཡོད་མ་རེད་ད། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཡིན་པ་ཡིན་ནའི་ཁང་པ་སྤྲད་པ་ཡིན་ན་ལས་ཀ་དང་ཚང་མ་སྤྲད་ཐུབ་ཡ་དེ་འདྲ་ཡོང་གི་ཡོད་མ་རེད་ད། ང་ཚོ་བཙན་བྱོལ་གཞུང་གཅིག་ག་འདྲ་བྱེད་ཐུབ་ཀྱི་རེད། དེ་གའི་ཚང་མ་ལོ། དེ་རིམ་པས་རིམ་པས་བྱས་ནས་བྱེད་དགོས་རེད་མ་གཏོགས་སྡེབ་གཅིག་ལ་ཁྱོད་རང་ཚོ་ཕོག་གི་རེད་ཟེར་ནས་ལབ་ཀྱི་ཡོད་མ་རེད། རྡ་རམ་ས་ལ་ལ་ཡོད་མཁན་ཡིན་པ་ཡིན་ན་གང་ལྟར་ཨོ་རི་ས་ལ་གདམ་གྱི་ཡོད་ནའི་རེད། སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་མན་པཊ་གདམ་གྱི་ཡོད་ནའི་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གང་རུང་ནང་ལ་གདམ་གྱི་ཡོད་པ་ཡིན་ནའི་འདྲ་འདུག་འདུག་བྱས་ནས་སོ་སོའི་གི་ཁང་པ་རྒྱབ་ས་གི་ས་ཆ་ཡོད་ཟེར་ཡ་ཅིག་ཡོད་པ་བྱས། ཨོ་རི་ས་དང་མན་པཊ་ཡིན་ན་ཁང་པ་རང་རག་ཡ་བྱས། ཡིན་གཅིག་མིན་གཅིག་ལམ་སང་ཨོ་སང་ཉིན་ཁྱེད་རང་ཨོ་རི་ས་ལ་ཁང་པ་རག་ཚར་ད་མར་སྤོ་དགོས་རེད་ཟེར་དེ་ང་ཚོས་ལབ་ཀྱི་ཡོད་མ་རེད། ད་གིན་ངས་ལ་ཆེན་ལ་ཆུང་གི་དཔེ་ཅིག་བཞག་སོང་ཨ། རྐང་པ་གཉིས་བཙུགས་མ་བཅུག་ནི་སྐབས་དེ་དུས་ཙམ་པ་ལ་ཡང་ང་ཚོ་ལས་གཞི་དེ་ལ་ལམ་ལྷོང་མ་ཕྱིན་པ་དེ། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་རྐང་པ་གཉིས་མ་དགོས་རྐང་པ་གསུམ་ཡོད་ན་རྐང་པ་གསུམ་བཙུགས་ནས་བཙུགས་རང་ཚོ། རེད་བ། ཡིན་ནའི་གཞིས་ཆགས་ཀྱི་ཐོབ་ཐང་ཅིག་ཡོད་པ་ཅིག་ཁང་པ་རྒྱབ་ས་ཀྱི་ཐོབ་ཐང་ཅིག་སོ་སོའི་ས་ཆ་ཡིན་ལབ་ཡ་ཅིག་ཡོད་པ་བྱས། སོ་སོའི་ཁང་པ་རྒྱག་གི་ཡིན་ནའི་རེད། གཞུང་ཁང་པ་རྒྱག་ནས་སྤྲད་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་ག་རེ་ཡིན་པ་ཡིན་ནའི་གཞིས་ཆགས་ནང་ལ་བསྡད་མཁན་གྱི་མང་པོ་ཅིག་ཟླ་བ་ལྔ་དྲུག་གཞིས་ཆགས་ནང་བསྡད། ཟླ་བ་ལྔ་དྲུག་སུ་ཊར་ཚོང་བརྒྱབ། དེ་འདྲའི་བྱས་ནས་འཚོ་བ་སྐྱེལ་མཁན་མང་པོ་ཡོད་རེད་ད། ནོར་བུ་གླིང་ག་གཡས་གཡོན་དེ་བ་ལ་ཡིན་པ་ཡིན་ནའི་སུ་ཊར་ཚོང་དང་དེ་འདྲའི་ཚོང་འདྲ་བརྒྱབ་འདུག་གི་ཡིན་ན་རྡ་རམ་ས་ལ་བསྡད་པ་ཡིན་ནའི་གཞིས་ཆགས་ལ་བསྡད་པ་ཡིན་ནའི་གཅིག་པ་རེད་པ། གནས་སྟངས་ཁྱད་པར་གང་ཡང་མི་འདུག་བ། འོ་འདུག་སེ་རེད། ད་དཔེར་ན་རྡ་རམ་ས་ལ་བསྡད་མཁན་ཆ་བཞག་ད་རིང་ཁྱེད་རང་ཚོ་ལ་སྐད་བཤད་ཀྱི་ཡོད་པ་སོང་ཙང་། ཁྱེད་རང་ཚོ་དེ་ལ་ཡ་ད་ཚོང་གི་དེ་འདྲ་ཡོད་པ་ཡིན་ད་ལྟ་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད། ང་ཚོ་ལམ་ཁྲོམ་གྱི་དེ་སྐོར་དེ་ད་ལྟ་རྒྱ་གར་གཞུང་གིས་བཟོ་ཡས་དང་ཨ་ནི་ད་སི་མཱར་སི་ཊི་གི་འཆར་གཞི་དེ་གའི་ཚང་མ་འགྲོ་བ་ཡིན་ན་ལམ་ཁ་གི་གཡས་གཡོན་ནས་ཡ་ཚོང་པ་སུ་གཅིག་མ་བཞག་ཡ་གི་བསམ་བློ་དེ་དུས་ད་ཁ་སང་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཡ་ཞུ་ཡོང་གི་འདུག་ཞུ་ཡོང་དུས་ཙམ་པ་ལ་ད་ད་ལྟ་རྒྱ་གར་གཞུང་གིས་རྒྱབ་ཡས་འདི་ལམ་ཁ་གཡས་ངོས་ནས་མར་ད་ལྟ་གི་ལིང་ཡོད་ས་གི་ཡར་མར་དེ་ནས་རྒྱབ་ཀྱི་ཡོད་རེད་བ། ད་དེ་གའི་ནང་ཚང་མ་ཤོང་ཡ་ཡོད་མ་རེད། ད་སྔས་མ་ཡོད་བསྡད་པ་ཚོ་ང་རང་ཚོ་གཅིག་རག་ཚར་སོང་ན་ཕར་ཚུར་ཤུགས་བཙོང་འདྲ་མི་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་སོ་སོ་ཁེ་ཕན་ལྟར་འགྲོ་བསྡད་ཀྱི་རེད་མ་གཏོགས་སྤྱི་པར་བསམ་བཏང་ཡ་ཡོད་མ་རེད། དཀའ་ངལ་འཕྲད་སོང་ན་ནང་སྲིད་ལས་ཁུངས་རྒྱུག་ཡོང་གི་རེད། རེད་བ། དེ་ཡིན་དུས་ད་དེ་ལ་མང་པོ་ཅིག་ཡང་ལམ་ཁྲོམ་གྱི་འཚོ་བ་བལྟས་བསྡད་མཁན་དེ་འདྲ་ལ་དཀའ་ངལ་འཕྲད་ས་རེད། ད་མ་གིའི་ད་ལྟ་གཙུག་ལག་ཁང་གི་མདུན་དེ་སྟོན་པ་བཞེངས་བཞག་པ་ཞིག་འདུག་བ། དེའི་རྒྱབ་ལོགས་དེ་མོ་ཊ་པར་ཀིང་བྱེད་ས་དེ་ད་དེའི་ས་ཆ་དེ་ལམ་ཁྲོམ་རྒྱག་མཁན་ཚོ་ལ་ཅིག་ཡོང་གི་རེད་མ་རེད་ཟེར། ཨ་ནི་དང་པོ་ཁང་པ་རྨང་གཞི་དེ་ཡག་པོ་འདུག་ཡ་མི་འདུག་ལྟ་ཟེར་ལ་ཡིན། ད་ཁང་པ་དེ་རྙིང་པ་ཞེ་པོ་ཅིག་རེད་ཟེར། ཡིན་ནའི་འདི་ནང་ལ་མི་དེ་ཚོང་ཁང་བཙུགས་བྱས་པ་ཡིན་ན་གཞུག་མ་འདི་ལུག་ཁ་བྱས་པ་བྱས་ན་མི་སྲོག་འགྲོ་ཁ་བྱས་པ་བྱས་ན་འགན་འཁྱེར་དགོས་རེད་བ་ནང་སྲིད་ལས་ཁུངས་ཀྱིས། ད་ཁང་པ་རྨང་གཞི་ནི་ཡག་པོ་མི་འདུག་ཟེར་གྱི་འདུག་ད་ཁང་པ་མར་གཏོར་ན་ནི་ཡང་ས་ཆ་དེ་ཤིང་ནགས་ལས་ཁུངས་རེད་ཤག་མར་གཏོར་ཚར་ན་ཤིང་ནགས་ལས་ཁུངས་ཡང་བསྐྱར་ཡར་རྒྱབ་བཅུག་གི་མ་རེད་ཟེར་གྱི་འདུག་ད་ཐབས་ཤེས་ག་འདྲ་འདྲ་ཞིག་བྱ་དགོས་ཡིན་ན་བསམ་ནས། གལ་སྲིད་ཚང་མ་ལོག་ལ་ཅིག་ཕན་ཐོགས་འདྲ་ཞིག་བྱེད་དགོས་ཡིན་ན་ཨ་ནི་གཞན་པ་ང་ཚོ་ས་ཆ་མེད་པ་ད་ཁྱེད་རང་ཚོ་ཧ་གོ་གི་རེད་པ། ད་ལྟ་དེ་ས་གནས་འཐུས་ཚོགས་ཀྱིས་སྐད་ཤོར་གི་འདུག་ས་གནས་འཐུས་ཚོགས་ཀྱི་ལས་ཁུངས་མེད་མི་འདི་ད་ཁ་ཅིག་སྐད་ཆ་ནང་བཞིན་བྱུང་མ་སོང་ཟེར་ཡ་སྐད་ཆ་དེ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་རེ་བ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོའི་ཐོབ་ཐང་མེད་པ་དེ་ག་དེ། སྡོད་ཁང་ཐོབ་ཐང་མེད་པ་དེ་ག་དེ་ད་ལྟ་ང་ཚོའི་གི་ས་ཆ་བགོ་བཤའ་བརྒྱབ་བཞག་པ་ས་ཆ་མིང་བཏོན་བཞག་པ་དེ་གའི་ནང་ལོགས་ནས་སོ་སོའི་དཔལ་འབྱོར་གྱི་གནས་བབ་ལ་བསྟུན་ནས་ད་ལྟ་ཅིག་བདམས་བཞག་པ་ཡིན་ན། ཨ་ནི་རིམ་པས་རིམ་པས་ཨ་ནི་སོ་སོའི་ས་ཆ་ཡིན་ཟེར་ནས་མར་གཞིས་ཆགས་ལ་འགྲོ། ཨ་ནི་རྒན་པ་ཚོ་མ་གིར་བསྡད། སྤུ་གུ་སློབ་གྲྭ་མ་གིར་བཏང་། སོ་སོ་ཚོང་ག་པར་རྒྱག་ག་འགྲོ་དགོས་ཀྱི་ཡིན་ནའི་ལྟོ་གོས་ག་པར་འཚོལ་དགོས་ཀྱི་ཡིན་ནའི་དེར་ཕྱིན་བྱས། དེ་འདྲའི་འདྲ་པོ་ཅིག་བྱེད་ཐུབ་ན་བསམ་ནས་རེ་བ་རྒྱག་གི་ཡོད་རེད། ང་ཚོའི་ངོས་ནས་བཀའ་ཤག་གི་ངོས་ནས་ད་ལྟ་ད་ང་ཚོ་སླེབས་ལོ་གཉིས་འགྲོ་བ་ལོ་དང་པོ་དེ་བ་ལ་ཨ་ནི་དང་པོ་འཆར་གཞི་ཁོ་རང་ཡང་གཙང་མ་ཅིག་བཟོས་མ་ཚར་བྱས་ནས་ལྷག་སོང་། ད་ལྟ་འགྲོ་བཞིན་པའི་གི་ལོ་འདི་ནང་2023་24་འདི་ནང་ལོགས་ལ་ང་ཚོ་ཕལ་ཆེར་ཀོ་རོར་25 30་ཐེ་བ་བཏང་གི་ཡོད་རེད། ད་ལོ། བྱས་ཙང་གཞིས་ཆགས་མི་མང་གི་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་གསུམ་དགོས་ཀྱི་འདུག་ལབ་ཡ་འདི་ཚང་མ་ལོ་ད་ལོ་མང་པོ་ཅིག་བཟོ་བསྡད་ཀྱི་ཡོད་ང་ཚོ། རེད་བ། ད་འདི་གས་དེ་མི་མང་གི་ད་ལྟ་དགོས་ཀྱི་འདུག་ཟེར་ཡ་ཚོ་ང་ཚོ་ད་མི་མང་གི་དགོས་ཀྱི་འདུག་ཟེར་ཡ་གོང་ཆེར་ཆེར་ཆེར་འགྲོ་གི་འདུག་མ་གཏོགས་ཅིག་གི་སྔོན་མ་ཡིན་ན་ང་ཚོ་ལམ་ཁ་ཡོད་ནའི་མེད་ནའི་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་འདམ་བག་ནང་ལོགས་ལ་ཡར་མར་རྒྱུགས་ནས་བསྡད་བསྡད་ཀྱི་ཡོད་རེད། ད་རྗེས་ལ་ཨ་ལི་ཀ་ཏ་གི་ལམ་ཁ་རྒྱག་གི་ཡོད་རེད། ཏར་གི་ལམ་ཁ་སྣུམ་ནག་གི་ལམ་ཁ་དེ་རྒྱག་གི་ཡོད་རེད། ད་དེང་སང་རྦད་དེ་RCC་མ་གཏོགས་རྒྱག་གི་མེད་ལབ་ཀྱི་འདུག་ཚང་མ་སི་མེན་གྱི་ལམ་ཁ་རྒྱག་གི་ཡིན་ལབ། ད་སི་མེན་གྱི་ལམ་ཁ་རྒྱག་དགོས་ན་གོང་ག་ཚོད་རེད། རེད་བ། འབུམ་གཅིག་དང་མི་ངའི་མོང་གོ་རུ་ཀེམ་གསུམ་པ་གཅིག་དང་ཀེམ་གསུམ་པ་ནང་ལོགས་ལ་སི་མེན་ལམ་ཁ་རྒྱག་ཡ་ལ་འབུམ་150་ལྷག་ཙམ་འགྲོ་སོང་བཏང་ལ་ཁོང་ཚོས། ཁྱོད་ཚོས་འབུམ་ཟེར་དེ་སྤུ་གུ་རྩེད་མོ་ནང་བཞིན་བཟོ་བཞག་གི་འདུག་བ་ཟེར་ན་ད་དེང་སང་སྤྱི་ཚོགས་ཡར་རྒྱས་ག་འདྲས་འགྲོ་ཡོད་མེད་དེ་གསལ་པོ་དེ་ནས་ཆགས་ཀྱི་འདུག་བ། དེ་ཡིན་དུས་ད་རྣམ་པ་ཚོ་ལ་གདམ་ག་ག་རེ་ཡོད་རེད་ཟེར་ན་ད་དེ་ནས་རྡ་རམ་ས་ལ་གཡས་གཡོན་ལ་གྲ་སྒྲིག་ཅིག་བྱས་ཚར་ན་མ་གཏོགས་ཅིག་གིས་ང་ཚོ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས་གསུང་གི་ཡོད་ན། ཁ་སང་ཁྱེད་རང་ཚོ་བཀའ་མོལ་ཚོ་གོ་སོང་། འགའ་ཤས་ཀྱིས་རྡ་ཤོད་སློབ་གྲྭ་མིང་བཏོན་གྱི་འདུག་གཅིག་གིས་གོ་པལ་པུར་མིང་བཏོན་གྱི་འདུག་ད་གོ་པལ་པུར་གྱི་ཐག་རིང་དྲགས་ཡོད་ཀྱི་རེད། གང་ལྟར། རྡ་ཤོད་སློབ་གྲྭ་དེ་བོད་ཕྲུག་ཁྱིམ་སྡེ་གི་ས་ཆ་རེད། ང་ཚོ་བོད་མི་སྒྲིག་འཛུགས་ས་ཆ་མ་རེད། གོ་པལ་པུར་གྱི་TCV་གི་ས་ཆ་རེད་མ་གཞི་ང་ཚོའི་ས་ཆ་མ་རེད། དེའི་སློབ་གྲྭ་དེ་གའི་ཚང་མ་ལོ་དང་པོ་ས་ཆ་ཉོ་བའི་སྐབས་ལ་ཤེས་ཡོན་གྱི་ཆེད་དུ་བེད་སྤྱོད་བཏང་གི་ཡིན་ཞེས་ལབ་ཡོད་རེད། ད་དེ་གཞན་པ་ཅིག་སྒང་ལ་བེད་སྤྱོད་བཏང་དགོས་ཡོད་ན་དང་པོ་མངའ་སྡེ་གཞུང་ལ་བཀའ་འཁྲོལ་ཞུས་ཨ་ནི་གཞི་ནས་ཁང་པ་རྒྱབ་བྱས་པ་ཡིན་ན་ང་ཚོ་བརྟན་པོ་ཡོང་གི་རེད་བ། ད་ད་ལྟ་ཕྱི་རྒྱལ་ལ་འགྲོ་བའི་སྐབས་ལ་ཡང་ཕྱི་རྒྱལ་ལ་བོད་པ་སླེབས་བསྡད་མཁན་ཚོས་ཀྱིས་ཨ་ནི་སྤུ་གུ་དེ་གའི་དེ་ད་བོད་སྐད་ཤེས་ཀྱི་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་རྒྱ་གར་ལ་ཡང་སློབ་གྲྭ་བཏང་ས་གི་མཐུན་རྐྱེན་ཅིག་བཟོ་ཐུབ་ཐུབ་ཀྱི་མ་རེད་ཟེར་ནས་ད་ཨ་མ་རྗེ་བཙུན་པད་མ་ལགས་ཕེབས་དུས་ཙམ་པ་ལ་ཞུ་བསྡད་ཀྱི་ཡོད་རེད། ང་ཚོ་དོན་གཅོད་ཡིན་པའི་སྐབས་ལ་ཡིན་ནའི་མི་མང་གིས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་བཀའ་ཤག་འགྲོ་བའི་སྐབས་ལ་ད་ག་རང་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ཁ་སང་སྔོན་མ་ནས་ངས་མང་ཚོགས་གཏམ་བཤད་དེ་འདྲའི་ནང་གཅིག་གཉིས་ཤིག་ལབ་བྱས་ད་བོད་ཕྲུག་ཁྱིམ་སྡེ་གིས་ཨ་ནི་རྡ་ཤོད་སློབ་གྲྭ་དེ་མ་འོངས་པ་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པའི་སྤུ་གུ་སློབ་སྦྱོང་བྱེད་ག་ཡོང་མཁན་ཡོད་ན་ཨ་ནི་མ་གི་དེ་བཟོ་གི་ཡིན་ཞེས་ནས་ཁོ་ཚོའི་ཐག་གཅོད་འདི་རེད་ཤག་ད་ལྟ་བར་དུ། དེ་བྱེད་དུས་འདི་རྡ་རམ་ས་ལ་ཐག་ཉེ་པོ་བྱེད་གངས་ཅན་སྐྱིད་གཤོངས་ཐག་ཉེ་པོ་བྱེད་སྤུ་གུ་ཚོར་དེ་ཕན་ཐོགས་ཡོང་ས་རེད་ཞེས་ནས། འདི་དམིགས་ཡུལ་འགྲིག་འདུག་ད་འདི་དམིགས་ཡུལ་འགྲིག་གི་འགྲིག་གི་ལ་ཁྱོད་ཚོ་དགོས་ཡོད་ཟེར་ལབ་གི་ཡོད་རེད་བ། གཅིག་བྱས། ད་གཉིས་ནས་མ་གིའི་སྣེ་ལེན་ཁང་ཁ་ཤས་ཅིག་གིས་ཡང་སྣེ་ལེན་ཁང་གི་ས་ཆ་དེ་དང་། ཤེས་རབ་དགའ་ཚལ་གླིང་སློབ་གླིང་གི་ས་ཆ་དེ་གསུངས་ཡོང་གི་འདུག་ཤེས་རབ་དགའ་ཚལ་སློབ་གླིང་སྐོར་དེ་སྔོན་ལ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་ཚོད་བྱུང་བ་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་བ། ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་བོད་ནས་ཕེབས་མཁན་ཉུང་ཉུང་ཆགས་པ་རེད་དེ། ད་ད་ལོ་གཅིག་པུ་ལ་42སླེབས་ཚར་སོང་ཨ། ད་དུང་ཟླ་བ་བཞི་ལྔ་ལྷག་བསྡད་ཡོད་རེད་བ། ད་བོད་ནས་སླེབས་མཁན་ལ་ཡང་སྣེ་ལེན་ཁང་དང་ཤེས་རབ་དགའ་ཚལ་སློབ་གླིང་དེ་མེད་པ་ཡིན་ན། ཡང་ང་ཚོ་མཐུན་རྐྱེན་ག་པར་སྦྱར་ག་འགྲོ་རེད་བ། དེ་ཡིན་དུས་ཙམ་པ་ད་འདིའི་གཡས་གཡོན་ལ་ང་ཚོ་ས་ཆ་ཡོད་མ་རེད། འདི་ག་ལ་དཔེར་ན་མན་ཌི་ཁོང་ཚོས་ལབ་ཀྱི་འདུག་ཨོ་ས་ཆ་ཕ་གི་བཙོང་མཁན་འདུག་ས་ཆ་ཉོ་ཆོག་གི་རེད་བ་ཟེར་ལབ་ཀྱི་འདུག་ས་ཆ་ཉོ་དགོས་རེད། ཁྱེད་རང་ཚོ་མིང་སྒང་ལ་ཉོ་གི་ཡིན་པས་ཟེར་ནས་ང་ཚོ་མིང་སྒང་ལ་ཉོ་ཆོག་གི་ཡོད་མ་རེད་ཟེར་གི། ད་ཁྱེད་རང་ཚོ་ཡིན་ནའི་ཁྱོད་ཚོ་མིང་སྒང་ལ་ཉོ་ཡ་ཡོད་མ་རེད་བ། ད་ང་ཚོས་ཡིག་ཆ་བཏང་ཡོང་དུས་ཙམ་པ་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་ནང་སྲིད་ལས་ཁུངས་ལ་ས་ཆ་ཉོ་ཡས་ཀྱི་ཐོབ་ཐང་མི་འདུག་བ། ད་ལྟ་བར་དུ། འདི་བྱེད་པ་ལ་ཧི་མ་ཅལ་གཞུང་གི་མངའ་སྡེ་གི་ས་ཁང་དང་ས་ཆ་དང་ཨ་ནི་ཁང་པ་ཁང་གླ་སྟེར་མཁན་ཟེར་ད་Land and Tenancy Act ཟེར་ཡ་ཅིག་1972ལོ་གཅིག་གི་ཁྲིམས་ཅིག་ཡོད་རེད། འདི་གཞི་བཟུང་ག་རེ་ཟ། ད་Land and Tenancy Act འདིའི་འོག་ལ་ཡ་ཨ་ནི་འདི་གི་ཁྲིམས་ཀྱི་ནང་གསེས་དོན་ཚན་118ཟེར་ཡ་ཞིག་འདུག 118ཞིག་དང་པོ་འདིའི་ནང་དེབ་སྐྱེལ་བྱེད་འོ། ནང་སྲིད་ལས་ཁུངས་ད་ལྟ་འདི་བར་དུ་དེབ་སྐྱེལ་བྱས་མི་འདུག་ག་ཟེར་ན་ནང་སྲིད་ལས་ཁུངས་ས་ཆ་ཁོ་རང་ཉོས་མི་འདུག་བ། ད་གཞན་པ་རྩད་གཅོད་བྱེད་འདོད་ཡོད། ད་ལྟ་TCVཡིན་ན་གོ་པལ་པུར་ག་འདྲས་ཉོས་པ་རེད། དེ་ནང་བཞིན་བྱས་ནས་དེ་ག་ཟེར་རེད། ཤེས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་བུན་དར་འདི་ཚོ་ག་འདྲས་བྱས་འདུག་དེ་གའི་ཚང་མ་ལོ་རྩད་གཅོད་བྱས་རྗེས་ང་ཚོ་ལས་ཁུངས་གཅིག་གིས་ས་ཆ་ཉོ་ཐུབ་ཡ་གི་གནས་བབ་དེ་ཉོ་ཆོག་ཡ་གི་གནས་བབ་དེ་ད་ལྟ་མི་འདུག 118དེ་རག་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་གལ་སྲིད་ས་ཆ་ཅིག་རག་གི་ཡོད་པའི་དབང་དུ་བཏང་པ་ཡིན་ནའི་ཡང་བཀའ་འཁྲོལ་ཡང་བསྐྱར་ཞུ་བསྡད་དགོས་འདུག་མངའ་སྡེ་གཞུང་ལ། དེ་བྱེད་དུས་ཙམ་པ་ལ་ང་ཚོ་བཀའ་ཤག་གི་ཐག་གཅོད་དེ་ག་རེ་ཡིན་ཟེར་ན། བཀའ་ཤག་སྐབས་16པའི་ཐག་གཅོད་ག་རེ་ཡིན་ཟེར་ན། ལས་ཀ་ག་རེ་བྱས་པ་ཡིན་ན་ཁྲིམས་མཐུན་གྱི་ལས་ཀ་རང་བྱེད་ཀྱི་ཡིན། ཁྲིམས་དང་མ་མཐུན་པའི་ལས་ཀ་ཅིག་བྱས་ཚར་དུས་ཙམ་པ་ལ་ང་ཚོ་དུས་ཚོད་ལ་ད་མྱང་ཡ་ཡིན་པ་བྱས། མ་འོངས་པ་བཀའ་ཤག་སུ་སླེབས་ནས་མུ་མཐུད་ནས་ད་ག་རང་མྱང་བསྡད་པ་ད། ད་ད་ལྟ་ང་ཚོའི་ལག་པ་མ་འཆང་བ་ཡིན་ན་སྔས་མ་གི་གནང་མི་འདུག་སྔས་མའི་སྔས་མའི་གི་གནང་མི་འདུག་ཟེར་ན་འདུག་བཞག་བཞག་པའི་ཕན་ཐོགས་ཡ་མི་འདུག་བ། ཨ་ནི་གཞུག་མ་སླེབས་མཁན་ཚོས་ཀྱིས་ཨོ་སྤེན་པ་ཚེ་རིང་ཁོ་རང་འགན་འཁྱེར་བའི་སྐབས་ལ་བྱས་མི་འདུག་ཟེར་ལབ་ཀྱི་རེད་བ། ད་ག་ཚོད་ཐུབ་ཐུབ་ཅིག་བྱས་དུས་ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་དགོས་དུས་ལས་སླ་པོ་ཅི་ཡང་ཡོད་མ་རེད། ལམ་སང་ཚར་ཆོག་ཆོག་ནི་ཡོད་མ་རེད། ད་གལ་སྲིད་ཁྱེད་རང་ཚོ་ནང་ལོགས་ནས་ད་རྡ་རམ་ས་ལ་གཡས་གཡོན་ལ་ཐབས་ཤེས་ཅིག་ཐོན་ནས་མ་གཏོགས་ཅིག་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཉོ་ཡ་རག་པ་དང་ཁྲིམས་མཐུན་གྱི་ཐོག་ནས་ཁང་པ་རྒྱབ་ཡ་གི་ཆོག་མཆན་ཅིག་མ་རག་བར་དུ། ང་ཚོ་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད། དེ་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡིན། འདི་འདྲའི་ཅིག་གི་དུས་ཚོད་འགོར་བ་ཡིན་ན། འདིའི་བར་དེ་ལ་ང་དཀའ་ངལ་གཅིག་འདུག་ཁང་པ་མེད་གཉིས་མེད་ཟེར་འདི་ཞུ་ག་མ་ཡོང་རོགས་བྱེད་ཟེར་ལབ་ཀྱི་ཡོད། ད་ལྟ་ང་ཚོས་ཕུལ་གྱི་ཡོད། གཞིས་ཆགས་ལ་མར་འགྲོ་ན་ང་ཚོ་ས་ཆ་དཀའ་ངལ་ཡོད་མ་རེད། གཞིས་ཆགས་ཚང་མ་ལོ་གཞིས་ཆགས་ཀྱི་ས་ཆ་རེད། དེ་ཡིན་དུས་ཙམ་པ་ལ་བདག་དབང་དཀའ་ངལ་ཡོད་མ་རེད། བོད་མི་གཞན་པ་ཚང་མ་ལོ་ལ་ག་འདྲས་བྱེད་ཀྱི་ཡོད་ན་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད་མ་གཏོགས་ཅིག་གིས་འདིར་ཁྱད་པར་གང་ཡང་ཡོད་མ་རེད། ད་ཕལ་ཆེར་ངས་གསལ་པོ་བྱས་ནས་ཞུས་ཡོད་བསམ་སོང་། གལ་སྲིད་ཁྱེད་རང་ཚོ་རྡ་རམ་ས་ལ་གཡས་གཡོན་རང་ལ་མ་གཏོགས་ཅིག་གིས་འགྲོ་གི་མེད། གཞན་པ་ལ་འགྲོ་གི་མེད་ཟེར་ནས་གསུང་གི་ཡོད་ན། འདི་ང་ཚོ་ཁྲིམས་མཐུན་གྱི་ས་ཆ་དང་ཁང་པ་རྒྱག་ཡ་གི་ད་འདི་ལོ་5འགོར་སྲིད་ཀྱི་རེད། 10འགོར་སྲིད་ཀྱི་རེད། 15འགོར་སྲིད་ཀྱི་རེད། ངས་བཤད་ཐུབ་ཀྱི་མེད། ག་ཚང་ཁོ་ལས་ཁུངས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། རིམ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་བར་དུ་རྙོག་དྲ་མ་བཤད་རོགས་བྱེད། ཁ་སང་ངས་ད་ལྟ་འདི་སྲིད་བྱུས་འདི་ཟིན་དགོས་ཡ་རྒྱུ་མཚན་གཅིག་འདི། ད་བཀའ་ཤག་སྐབས་སྔོན་མའི་གི་དེ་ནས་གནང་ཡོད་དུས་ཙམ་པ་ལ། ཨ་ནི་བྱ་བ་ད་ང་ལ་ཁང་པ་ཐོབ་ཐང་མེད། ང་ཚོགས་འདུ་ག་པར་འགྲོ་ནས་དེ་འདྲ་རྐྱང་རྐྱང་ཅིག་ལབ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཚང་མ་ལོ་དཀའ་ངལ་སེལ་ཡ་ལ་ང་ཚོས་ཐབས་ཤེས་བཏོན་པ་རེད། ཐབས་ཤེས་བཏོན་བཞག་པ་འདི་གི་འདོད་པ་ཁེངས་ཀྱི་མི་འདུག་ན། ཨ་ནི་ང་ཚོ་བྱེད་ཐབས་གང་ཡང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཕེབས་ཀྱི་མེད་སོང་ན་ང་ཚོ་སྟབས་བདེ་ཡ་རེད། ད་ལ་ང་དངུལ་ཐབས་ཤེས་བྱས་ཏེ་ཉུང་རུ་བཏང་དགོས་རོགས། ཨ་ནི་འཆར་གཞི་བཟོས་མ་ཆུང་རུ་བཏང་དགོས་རོགས། གལ་སྲིད་ཨོ་རི་ས་ལ་མི་50མ་གཏོགས་འགྲོ་གི་མེད་ན་ང་ཚོ་ས་ཆ་གསར་པ་བཟོ་དགོས་ཡ་མི་འདུག་གྲོང་སྡེ་རང་རང་ནང་ལོགས་མར་ཁང་པ་རྒྱབ་ཅིག་སྤྲད་ཡ་རེད། འོ་བཞིན་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཁྱོན་ཡོངས་ལ་ཡང་ལྟ་སྟངས་གཅིག་པ་གཅིག་གི་ཐོག་ནས་དེ་འདྲའི་སྲིད་བྱུས་ཟིན་མྱོང་མ་རེད་ད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། ཁྱེད་རང་ཚོ་ཁ་ཆེན་གསུང་དུས་ཙམ་པ་ལས་མི་བཀའ་ཤག་གནང་གི་ཡིན་གསུང་གི་འདུག་འདི་ཐུགས་རྗེ་ཆེ་ཟེར་ལབ་གི་འདུག་ཡིན་ན་ཡང་ཡོད་ཡོད་པ་རེད་ད། ཡིན་ན་ཡང་དེ་ཁྱེད་རང་ཚོ་ལས་ཡིན་ན་ཡང་ཡོད་རེད། ང་ཚོ་ལས་ཡིན་ན་ཡང་ཡོད་རེད། དེ་ཕྱོགས་གཉིས་ཀ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་སོ་སོ་གཅིག་པོ་ཁེ་ཕན་བསམ་བློ་བཏང་གི་འདུག་ན་ཨ་ནི་ག་བ་སོ་སོ་ག་བ་འགྲོ་གི་འདུག་འདི་རྐྱང་རྐྱང་ཅིག་ལབ་བསྡད་དགོས་རེད་བ། སྤྱི་པ་ལ་བསམ་བློ་བཏང་གི་ཡིན་ན་ཨ་ནི་སྤྱི་པ་ལ་ཕན་ཡ། ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་འདུག་འདི་ཧ་གོ་བ་བྱེད་དགོས་རེད། རུབ་སྟོད་གཞིས་ཆགས་དེ་གའི་དེ་མི་མང་རུ་བཏང་ཡ་རེད། དེ་མ་གཏོགས་ཅིག་གི་ང་ཚོ་གཞིས་ཆགས་གསར་པ་བཙུགས་ཡ་མ་རེད། མི་ཁ་འཐོར་བཅུག་ཡ་མ་རེད། སྦེང་ལོར་ལ་ནི་ལ་མང་ག་ལ་ས་ཆ་ཅིག་ཡོད་རེད། ཨེ་ཀར་བཞི་ལྔ་ཞིག་དེའི་ནང་ལོགས་ལ་ཁ་ཤས་ཀྱིས་ཅིག་བཟོ་ན་ཟེར། ད་དེ་རྩ་བ་ཉིད་ནས་བཟོ་གི་མེད་ཟེར་ནས་ང་ཚོ་ག་ཚོད་འཐོར་བཅུག་གི་ཡིན་པས་ལས་བོད་པ་ཏོག་ཙམ་ཡོད་པ་དེ། དེ་གང་ཡོད་པ་དེ་རུག་རུག་བྱས་ནས་བསྡད་ཐུབ་ཡ་ལ་ཡང་ང་ཚོ་འབད་བརྩོན་བྱེད་དགོས་པ་རེད། ངས་ཕལ་ཆེར་གསལ་པོ་བྱས་ནས་ཞུས་ཡོད་བསམ་བསམ་འདྲ་བོ་ཞིག་ཡང་ཁ་སང་ཁ་ཅིག་གིས་འདི་གསུང་གི་འདུག་མི་ཚང་མང་ཉུང་གི་ཁྱད་པར་དང་དེ་འདྲས། ད་ལྟ་ང་ཚོ་དངུལ་འབོར་ཞུ་ཡ་དེ་མི་ཚང་རེ་རེ་ལ་རེད། གལ་སྲིད་མི་ཚང་གཅིག་ལ་མི་མང་པོ་ཡོད་ན་ཡང་དེ་ལ་ང་ཚོ་བསམ་བློ་བཏང་ཆོག་གི་རེད། དེ་ང་ཚོ་ལམ་ཁ་རྦད་བཀག་བཞག་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ང་ཚོ་བསམ་བློ་བཏང་ཆོག་གི་རེད། ཨ་ལས་དང་པོ་ཁྱེད་རང་ཚོ་འགྲོ་གི་ཡིན་མིན་དེ་ཐག་གཅོད་དགོས་རེད་བ། འགྲོ་གི་ཡིན་ན་ག་པར་འགྲོ་གི་ཡིན་ལབ་ཐག་གཅོད་དགོས། ཨ་ནི་དེ་ལ་དཔག་པའི་ང་ཚོ་གཞི་ནས་གོམ་པ་རྒྱག་ཡ་རག་གི་རེད། ད་ངས་གྲོས་ཚོགས་ལ་ཞུས། མང་ཚོགས་ལ་ཞུས། རོགས་ཚོགས་དེ་པ་ལ་འབྲེལ་བ་འདྲ་ཞིག་བྱས། ཨ་ནི་གཞུང་མང་གོམ་པ་རྒྱག་མ་ཐུབ་པ་ཡིན་ན་དེའི་ནོར་འཁྲུལ་དེ་ང་ཚོ་འཛིན་སྐྱོང་གི་ནོར་འཁྲུལ་མ་རེད་ད། མི་མང་གིས་ཐག་གཅོད་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས་འགག་འགྲོ་གི་ཡོད་རེད། ལས་ཀ་འགག་འགྲོ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་བཀའ་ཤག་གི་ངོས་ནས་ལས་ཀ་བྱེད་སྟངས་ཀྱི་ནོར་འཁྲུལ་གྱི་ཐོག་ནས་ཡོང་གི་ཡོད་མ་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་བརྟན་པོ་བྱེད་དགོས་བསམ་རེད། དེ་ཕྱིན་ནས་ཁྱེད་རང་ཚོ་འགེངས་ཤོག་བཀང་བཅུག་པ་རེད། ཨ་ནི་རྡ་རམ་ས་ལ་ནས་སུ་གཅིག་འགེངས་ཤོག་བཀང་ཡོད་མ་རེད། གནས་སྟངས་དེ་འདྲ་ཅིག་ཡིན་དུས་ཙམ་པ་ང་ཚོ་ལ་ཤོག་གུ་སྟོང་པ་རེད། ད་ལྟའི་དུས་ཚོད་འདི་ལ། ད་ད་རིང་ནས་བཟུང་པ་ང་ཚོ་དུས་ཚོད་ངེས་ཅན་ཅིག་བཞག་ནས་ཉི་མ་15 20 30་ག་ཚོད་བཞག་དགོས་ཀྱི་དེ་ནས་ད་རྦད་དེ་དུས་ཚོད་འགྱངས་བསྡད་ན་ཡོང་ཡ་ཡོད་མ་རེད། ཨ་ནི་ཉི་མ་15 20 30་ནང་ལོགས་ནས་ཁྱེད་རང་ཚོ་གིས་ཚོགས་དགོས་ཀྱི་ཡོད་ན་ཚོགས། ཡང་བསྐྱར་ནང་སྲིད་ཀྱི་འབྲེལ་ཡོད་ལས་བྱེད་མར་བཏང་དགོས་ཀྱི་ཡོད་ན་བཏང་དགོས། རེད་བ། ཨ་ནི་ཁྱེད་རང་ཚོ་གོ་བསྡུར་བྱས་རྗེས་ཁྱེད་རང་ཚོ་ཐག་གཅོད་བྱས་ན་ནང་སྲིད་ལས་ཁུངས་ལན་ཞིག་སྤྲད་དགོས་རེད་མ་གཏོགས་ཅིག་གིས་ང་ཚོ་གིས་འདུག་ཕྱིན་ལྷག་འགྲོ་གི་རེད། ཁྱེད་རང་ཚོ་གང་ལྟར་ཕ་རི་གླེ་བ་མེད་ཚུ་རི་ལྕི་བ་མེད་ཟེར་མཁན་ཚོ་ཆགས་འགྲོ་གི་རེད། ང་ཚོ་ལས་གཞུང་མང་འགྲིག་མ་སོང་ཞེས་ནས་གསུང་མ་ཡོང་མ་གཏོགས་ཅིག་འདི་འགན་དེ་ངས་འཁྱེར་གྱི་མ་རེད་ད། ང་ནོར་ཡོད་ན་ངས་དགོངས་དག་ཞུ་གི་རེད། ནོར་མེད་ན་ངས་དགོངས་དག་སོར་གང་ཞུ་གི་མ་རེད་ད། ད་འདི་ཧ་གོ་བ་བྱས་མ་གཏོགས་ཅིག་འོ་ཡིན། ཐུགས་རྗེ་ཆེ།